རྣམ་པ་ཚོ་ལས་རོགས་ཚང་མ་ལ་ཨ་ནི་ད་ལྟ་ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་ཀྱིས་ཨ་ནི་ད་ལོ་རྒྱུས་མདོར་བསྡུས་ཅིག་འདུག་སྙན་སྒྲོན་ཞུ་ཆོག་པ་ཞུ། ད་ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་ཁོ་རང་གིས་ད་ལྟ་ རི་ཀོཌ་གནང་ཡོད་རེད་པ། BA Political Science འདུག་བྱས་བཞག་ད་ལྟ་2000ལོ་ལ་ Berea College USA ནས། དེ་ནས་2002ལོ་ལ་ཨ་ནི་ཁོ་རང་University of California ནས་MA in Pacific International Affairs། དེ་ནས་2012ལོ་ལ་ཨ་ནི་London School of Economics ནས་ཨ་ནི་ཁོ་རང་གི་International Relations གི་PhD འདུག་བྱས་བཞག་ད་དེ་ནས་2012 13ལ་ཨ་ནི་ཁོ་རང་ད་ལྟ་Royal Holloway University of London འདི་ནང་ལ་ཨ་ནི་འདུག་Teaching Fellow དེ་འདུག་ཨ་ནི་International Relations ལ་འདུག་Teaching Fellow འདུག་གནང་བཞག་དེ་ནས་ཁོ་རང་གིས་འོ་དེ་དུས་ཨ་ནི་Chinese Foreign Policy and International Relations འདུག་སློབ་ཁྲིད་གནང་བཞག་ད་ལྟའི་ཆ་ལ་ཨ་ནི་ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་ད་ལྟ་University of Birmingham Department of Political Science and International Studies ནང་ལ་ཨ་ནི་International Relations ཐོག་ལ་Lecturer འདུག་རེད་འདུག་ཕྱག་ལས་གནང་བསྡད་ཤག་ད་སྤྱི་བཏང་ཉམས་ཞིབ་ཀྱི་བརྗོད་གཞི་ནང་ལ་ཨ་ནི་ཁོ་རང་གི་སྤྱི་བཏང་interest དེ་Chinese Foreign and Security Policy with special attention to its ethnic conflicts དེ་ནས་Asia Pacific Security and Politics དེ་ནས་Sino-Indian Relations དེ་ནས་Security Studies, Securitization and the Insecurity Dilemma དེ་ནས་Sino-Tibetan Conflict ད་ལྟའི་ཆར་ད་ཁོ་རང་གི་ད་ལྟའི་ཆར་གྱི་ད་ལྟ་projects དེ་ག་རེ་ག་རེ་རེད་ཤག་ཟེར་ན། Securitization and Self-Immolations, Comparative Securitization, Tibet and Sino-Indian Relations, Sino-South Asian Relations, India and Nepal, Discursive Denial as a Foreign Policy Strategy. འདི་གི་ཐོག་ལ་ད་ལྟའི་ད་ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་ཀྱིས་ལས་དོན་གཞན་པ་ག་རེ་ག་རེ་གནང་གི་འདུག་ཟེར་ན། 2006གི་ཕྱི་ཟླ་5པའི་ནས་11བར་དུ་ཨ་ནི་Millennium Journal of International Studies ནང་ཁོ་རང་གིས་འདུག་Conference Organizer འདུག་གནང་ཤག་དེ་ནས་2006ཕྱི་ཟླ་5པ་ནས་2008ཕྱི་ཟླ་3པ་བར་དུ་European Journal of International Relations ལ་Editorial Production Manager འདུག་གནང་ཤག་དེ་ནས་2007གི་ཕྱི་ཟླ་9པ་ནས་ད་ལྟ་བར་དུ་Tibet Watch གི་འདུག་Trustee གནང་ཤག་དེ་ནས་2009གི་ཕྱི་ཟླ་9པ་ནས་ད་ལྟ་བར་དུ་ཨ་ནི་Radio Free Asia ལ་Independent Consultant འདུག་ད་ལྟ་གནང་མུས་རེད་འདུག་ད་དེ་ནས་ཁོ་རང་གི་མཚན་དུ་ད་ལྟ་publication ཕྱག་དེབ་ག་རེ་ག་རེ་འདུག་ཟེར་ན། Books ནང་ཕྱག་དེབ་ནང་ལོགས་ད་ལྟ་Deadly Cycles, The Insecurity Dilemma and the Sino-Tibetan Conflict འདི་2014ལོ་ལ་forthcoming རེད་ཤག་དེ་ནས་ཁོ་རང་གི་journal articles ད་ལྟ་2011ནང་ལ་Insecurity Dilemma and Tibetan Uprising in 2008 Journal of Contemporary China ནང་འདུག་ཁོ་རང་གི་འདི་དཔྱད་རྩོམ་འདུག་གནང་ཤག་དེ་ནས་ཕྱི་ཟླ་4པ་ནས་ཕྱི་ཟླ་6པ་2011བར་དུ་ཁོ་རང་Charting the Tibet Issue in the China-India Border Dispute China Report བྱས། དེ་ནས་Autumn་2012ནང་ལ་The Securitization of Tibetan Buddhism in Communist China, Politics and Religion Journal ནང་འདུག་དཔྱད་རྩོམ་གནང་ཤག་དེ་ནས་September་2013ནང་ལ་Identity, Insecurity and the Tibetan Resistance, Pacific Affairs Volume 86 Number 3 འདུག Journal Articles འདུག་ད་ལྟ་དཔྱད་རྩོམ་དེ་འདྲ་གནང་ཤག་དེ་ནས་ཁོ་རང་གིས་commission གནང་བ་དེ་2008ནང་ལོགས་ལ་ད་ལྟ་To Avoid Incurring the Hostility of the Chinese Government ནས་དེ་འདྲའི་topic ཅིག་ལ་ཁོ་རང་commission གནང་ཤག་དེ་ནས་2008ནང་ལ་Executive Summary, Constancy, Change and Potential in British Tibet Policy and Appendix in the Current Situation in Tibet, a report by the All Party Parliamentary Group for Tibet, May 2008 ནང་འདུག commission གནང་ཤག་དེ་ནས་ད་ད་འདོད་ཀྱི་ཨ་ནི་ད་ལྟ་ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་ཀྱིས་ཨ་ནི་འདུག་ལས་དོན་གནང་པ་བྱས་ཡང་དེ་ནས་མར་སྙན་སྒྲོན་བྱེད་ཡ་འདུག་ལས་པ་ཡིན་ན་ཨ་ནི་སྲིང་མོ་ལགས་ནས་ཅིག་ཨ་ནི་དེ་ནས་ཐམས་ཅད་དངོས་འདུག་ལས་དོན་གནང་། ལགས་ལགས། དེ་ནས་ངས་ངོ་སྤྲོད་གྲགས་རྒྱས་པོ་ཞིག་གནང་སོང་རོ། འདི་ནས་ཅིག་ང་ལ་མཁས་དབང་གི་མིང་གནང་བ་དེ་ང་ཏེས་དེ་སེར་པོ་འགྲོ་བྱུང་། མཁས་པའི་དབང་པོ་ཟེར་དུས་ལྗིད་ཁོག་ལས་འགན་ཆེན་པོ་ཞིག་ཞུ་རོ། དེ་འདྲས་ཀྱི་གནས་ཚད་ང་རང་སླེབས་མེད་བསམ་གྱི་འདུག་འདིའི་གཏམ་བཤད་འདི་བོད་སྐད་ལ་རྒྱག་དགོས་རེད། ཨིན་ཇི་ཐོག་ནས་རྒྱག་དགོས་རེད། བོད་སྐད་རྒྱག་ན་རེད། ནམ་རྒྱུན་ངས་གཏམ་བཤད་བྱས་ཏེ་ཨིན་ཇིའི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། ཕ་ནུ་པ་ད་རྒྱུ་མཚན་མང་པོ་ཞིག་སྟེ་ཨ་ནི་སློབ་ཁྲིད་བྱེད་དུས་ཨིན་ཇིའི་ཐོག་ནས་བྱེད་དགོས་དུས། བོད་སྐད་ནང་ཅིག་academic presentation བྱེད་པ་ཐེངས་མ་གཉིས་པ་ཡིན། ཐེངས་མ་དང་པོ་དེ་ཁ་སང་རང་བྱས་ཡིན། ས་རཱ་མཐོ་སློབ་ལ། བྱས་ཙང་དེའི་གསལ་བཤད་ཅིག་བྱས། ཨ་ནི་ཅིག་ངས་བོད་སྐད་ཐོག་ནས་བརྒྱབ་པ་ཡིན་ན། ཨ་ནི་ཡང་ཅིག་ཚིག་མ་འདང་པ་དང་། ཅིག་གོ་བརྡ་མ་འཕྲོད་པ་དེ་འདྲ་བྱུང་བ་ཡིན་ན་ངས་དགོངས་སེལ་ཞུ་ཡས་ཅིག་བྱས། ཨ་ནི་དང་པོ་ཨིང་ལན་ནས་ཚུར་ཡོང་དུས་ཅིག་རྡ་རམ་ས་ལ་ལ་ཅིག་ང་རང་ཞིབ་འཇུག་གི་བཅར་འདྲི་ཞུ་ཡས་ཀྱི་དམིགས་ཡུལ་ཡིན་མ་གཏོགས་ཅིག་ གཏམ་བཤད་བྱས་དང་དེ་འདྲས་ཀྱི་དམིགས་ཡུལ་ཟིན་ནས་ཡོང་ཡོད་མ་རེད། ཡིན་པ་ཡིན་ནའི་ངས་ཐུབ་བསྟན་ལགས་ལ་བཅར་འདྲི་ཞུ་ཡས་ཀྱི་གོ་སྐབས་སློང་པའི་སྐབས་སུ་ཨ་ནི་གཏམ་བཤད་ཅིག་བྱེད་དགོས་རེད་གསུངས་པ་རེད། ཨ་ནི་ངས་ལྡི་ལི་ལ་མ་གི་ལ་ངས་རྒྱ་གར་གྱི་ཞིབ་འཇུག་ལྟེ་གནས་དང་སློབ་གྲྭ་ཁག་ཅིག་གཏམ་བཤད་བྱེད་ཡས་ཀྱི་ཊོ་པིག་ཁ་ཤས་ཡོད། འདི་ནང་ནས་ངས་ད་འདི་ཐིང་ཊེང་། TPI འདི་ཐིང་ཊེང་དུ་ཆགས་དུས་ཨ་ནི་འདི་ནང་དོན་འདི་མཐུན་ཤོས་ཆགས་ཀྱི་མེད་འགྲོ་བསམ། བྱས་ཙང་འདིའི་ཐོག་ནས་ South Asian Responses to China's Rise, Indian and Nepalese Handling of the Tibet Issues ཟེར་ཅིག་འདིའི་ཐོག་ནས་གཏམ་བཤད་བྱེད་ཀྱི་ཡིན། ད་དང་པོ་ད་རྒྱ་ནག་སྟོབས་རྒྱས་བཞིན་པའི་སྐབས་སུ་ཨ་ནི་རྒྱལ་ཁབ་གཞན་པས་དེ་ལ་ཡང་ཅིག་ལན་སློག་གི་སྲིད་ཇུས་དང་ཐབས་ཇུས་ག་རེ་བེད་སྤྱོད་བྱེད་ཀྱི་ཡོད་མེད་སྐོར་ལ་ད་ཞིབ་འཇུག་བྱེད་མཁན་ཁེངས་བསྡད་ཡོད། ད་དེབ་དང་ཅིག་རྩོམ་དང་དེ་འདྲ་ཨ་ནི་གཏམ་བཤད་དེ་འདྲ་ཞེ་པོ་མང་པོ་ཡོད་རེད་བ། ད་འདི་གི་ད་རྩོམ་གཞུང་ཟེར་ནས་མི་འདུག་ལི་ཊེ་རེ་ཅར་འདི་འདུག་ཞིབ་འཇུག་བྱེད་པའི་སྐབས་སུ་ཕྱོགས་གཅིག་ནས་ US centric ཨ་རི་གི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་འདི་གིས་ཨ་ནི་སྟོབས་རྒྱས་བཞིན་པའི་རྒྱལ་ཁབ་གསར་པ་དེ་ལ་ད་གདོང་ལེན་གྱི་སྲིད་ཇུས་དང་ཐབས་ཇུས་ག་རེ་ག་འདྲས་བེད་སྤྱོད་བྱེད་ཀྱི་འདུག་འབྲེལ་བ་ག་འདྲས་ཉར་གྱི་འདུག་མ་འོངས་པ་ལ་འབྲེལ་བ་འདི་འགྱུར་བ་ག་འདྲས་ཐེབས་ཀྱི་རེད། ད་འདི་འདྲས་ཀྱི་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ད་ཡང་རྩོམ་གཞུང་འདི་གི་ཕྱོགས་གཉིས་ནས་ཡང་ཅིག་ཨེ་ཤི་ཡ་གི་རྒྱལ་ཁབ་ཚོས་རྒྱ་ནག་སྟོབས་རྒྱས་བཞིན་པའི་སྐབས་སུ་ལན་སློག་དང་ཨ་ནི་གདོང་ལེན་གྱི་སྲིད་ཇུས་དང་ཐབས་ཇུས་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཟེར་དུས། འདི་ཡང་འདི་གི་ལི་ཊེ་རེ་ཅར་འདི་གི་ East Asia centric ཤར་ཨེ་ཤི་ཡ་ཡོད་རེད་བ། ཇ་པན་དང་ཐའེ་ཝན་དང་ཨ་ནི་ཀོ་རི་ཡ། South East Asia དེ་གས་ཀྱི་ཨ་ནི་སྲིད་ཇུས་དང་རྒྱ་ནག་གི་འབྲེལ་བ་དེ་ཚོ་ལ་ཞེ་པོ་དོ་སྣང་བྱེད་མཁན་ཡང་མང་པོ་ཞེ་པོ་ཅིག་ཡོད། ད་ལྷོ་ཨེ་ཤི་ཡ། South Asia གི་ཐོག་ལ་ཡང་ཅིག་དོ་སྣང་བྱེད་མཁན་ཡོད་རེད། རྩོམ་གྱི་མང་པོ་བྲིས་མཁན་ཡོད། དེ་གི་ཡང་རྩོམ་གཞུང་འདི་གི་ཆ་ཤས་འདི་ too India focused རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཡོད་རེད། འབྲེལ་བ་དང་ཨ་ནི་འགྲན་རྩོད་ཀྱི་འབྲེལ་བ། དེ་ལ་ཡང་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས། ཨ་ནི་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་གཞན་པ་དེ་གས་དེ་ད་འདི་ལ་རི་མོ་ཅིག་བཏོན་འདུག་ས་བཀྲ་ཅིག་དང་ China's String of Pearls ཟེར་ཅིག་ད་འདི་ analytical framework frame འདྲ་བོ་ཅིག་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་རྒྱ་ནག་དང་ལྷོ་ཨེ་ཤི་ཡ་གི་འབྲེལ་བའི་སྐོར་ལ་བལྟས་པའི་སྐབས་སུ། ད་ String of Pearls ཟེར་ན་ད་ཚིག་འདི་དང་པོ་རྩོམ་མཁན་དེ་པེན་ཊ་གོན་ཨ་རི་གི་བདེ་སྲུང་གི་ཉམས་ཞིབ་པ་དེ་འདྲས་ཀྱིས་བཟོས་པ་རེད་ཚིག་འདི། ད་རྒྱ་ནག་དང་ལྷོ་ཨེ་ཤི་ཡ་དང་རྒྱ་གར་གྱི་འབྲེལ་བ་གི་ཐོག་ལ་བལྟས་དུས་ཨ་ནི་རྒྱ་གར་གྱི་མཐའ་འཁོར་ཚང་མའི་གི་རྒྱལ་ཁབ་ཚང་མ་ལ་རྒྱ་ནག་གིས་འབྲེལ་བ་ཤུགས་ཆེན་པོ་བཟོས་ནས་ཚོང་འབྲེལ་དང་དམག་དང་དེ་འདྲའི་འབྲེལ་བ་བཟོས་ནས་གང་ཅི་རྒྱ་གར་གྱི་མཐའ་ལ་མུ་ཏིག་གི་ཕྲེང་བ་ཅིག་བཟོ་གི་ཡོད་རེད། དེ་འདྲས་ཀྱི་ད་གཏམ་བཤད་དེ་འདྲ་བྱས་ཡོད་རེད། ད་དེའི་ཚིག་དེ་ཨ་ནི་རྗེས་ལ་ཨ་ནི་སྐད་གྲགས་སུ་ཆེན་པོ་ཆགས་ནས་ད་དེང་སང་གི་བེད་སྤྱོད་བྱེད་མཁན་མང་པོ་ཡོད། ད་རྒྱ་གར་གྱི་མི་སྣ་ཁག་གིས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེའི་ཚིག་དེ་ཁོ་རང་བེད་སྤྱོད་མ་བྱས་པ་ཡིན་ནའི་དེའི་རྒྱབ་ལ་ཡོད་པའི་གི་བསམ་བློ་དེ་ཡོད་རེད་ད། དེ་ནས་ད་དེའི་གི་དེ་རྩོམ་གཞུང་འདི་གི་ད་ཞན་ཆ་བཟོ་འདྲ་བྱ་དགོས། ཅིག་ཨ་རི་ལ་དོ་སྣང་ཆེན་པོ་ཞིག་བྱས། East Asia ལ་དོ་སྣང་ཆེན་པོ་ཞིག་བྱས། ཨ་ནི་ South Asia ལ་དོ་སྣང་འདི་གམ་མེད་པའི་སྒང་ལ་ཡོད་པ་འདི་ཨ་ནི་རྒྱ་གར་དང་རྒྱ་ནག་གི་འབྲེལ་བ་འདི་གི་ད་རྒྱང་ཤེལ་མ་སོང་ནས་འདི་ལ་མ་གཏོགས་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་གི་ལ་སོ་སོའི་རང་དབང་གི་ཅིག་ཐབས་ཇུས་དང་སྲིད་ཇུས་ཡོད་པ་དང་དེ་འདྲས་འདི་ཅིག་ད་ཕྲེང་བ་འདི་གི་ནང་ལ་མུ་ཏིག་ཅིག་ཡིན་པ་མ་གཏོགས་ཁོ་རང་ལོགས་སུ་ཐོན་ནས་ཅིག་སྲིད་ཇུས་དང་ཅིག་དེ་འདྲས་ཡོད་པ་གི་དེ་དོ་སྣང་དེ་ཞེ་དྲག་ཡོད་མ་རེད། ཞན་ཆ་ཆགས་ཡོད་རེད། བྱས་ཙང་ངས་ད་འདི་བྲིས་རྩོམ་འདི་དང་འདི་གཏམ་བཤད་འདི་ད་འདི་གི་ཞན་ཆ་འདི་དཀའ་ངལ་གྱི་ད་དམིགས་ཡུལ་འདྲ་བོ་ཅིག་ཆགས་ཡོད་རེད། ད་འདི་སྔོན་ལ་ད་ང་ཚོ་ཆབ་སྲིད་ཚན་རིག་པ་དང་རྒྱལ་སྤྱིའི་འབྲེལ་ལམ་པའི་གི་ཐོག་ལ་སློབ་ཁྲིད་བྱེད་མཁན་དང་ཅིག་བྲིས་རྩོམ་བྱེད་མཁན་ཡོད་དུས་ཅིག་ཐིའོ་རི་ཟེར་ཡོད་རེད། ལྟ་གྲུབ་འདི་ནས་ཞེ་དྲག་མཐར་ཐུག་མ་རེད་ད། བྱས་ཙང་ཁྱེད་རང་ཚོ་དེ་ཐིང་ཊེང་ཡོད་མ་ཡིན་ན་ཕལ་ཆེར་འབྲེལ་བ་ཤུགས་གཞུང་ལུགས་དང་ཅིག་གྲུབ་མཐའ་དེ་ཚོ་ལ་འདི་གམ་ཟིག་གི་ག་སོ་རེད་ད། དོ་སྣང་མེད་པ་ཡིན་ན་ངས་དགོངས་སེལ་ཞུ་གི་ཡོད་རེད་བ། དང་པོ་འདི་ཕྲན་བུ་ངས་མདོར་བསྡུས་མདོར་བསྡུས་བྱས་འགྲོ་གི་ཡིན། ད་རྒྱལ་སྤྱིའི་འབྲེལ་ལམ། International Relations ནང་ལ་ད་ཐིའོ་རི་ཁག་མང་པོ་ཡོད་རེད་བ། ད་ཐིའོ་རི་དེ་ཚོའི་ནང་ནས་ཐིའོ་རི་དེ་ཚོས་ཀྱི་ད་སྟོབས་རྒྱས་བཞིན་པའི་རྒྱལ་ཁབ་ཅིག་ལ་ཨ་ནི་ད་སྟོབས་ཆེ་ཤོས་རྒྱལ་ཁབ་ཅིག་ཡོད་རེད་བ། དེ་ཕུད་པའི་གི་ད་རྒྱལ་ཁབ་གཞན་པ་དེ་འདྲ་མང་པོ་ཡོད་རེད་བ། སྟོབས་ཆུང་ཆུང་དེ་འདྲ་དང་སྟོབས་འབྲིང་བ་དེ་འདྲ་དང་། དེ་གས་ཀྱི་ཨ་ནི་སྟོབས་རྒྱས་བཞིན་པའི་རྒྱལ་ཁབ་དེ་ལ་ཨ་ནི་ཁ་གཏད་ག་འདྲས་བཅག་གི་རེད། ལན་ག་འདྲས་སློག་གི་རེད། སྲིད་ཇུས་འགྱུར་བ་ག་འདྲས་བཏང་གི་རེད། དེ་འདྲས་ཟེར་དུས་ད་གཞུང་ལུགས་དེ་ཚོས་ཀྱི་ད་ཐབས་ཇུས་མ་འདྲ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 ་སྟོན་གྱི་ཡོད་ད། ད་དང་པོ་གཞུང་ལུགས་ཅིག་གྲུབ་མཐའ་རི་ཡ་ལི་ཛམ་ཟེར་གྱི་ཡོད་ད། ཉེ་བའི་ཆར་ལ་དེ་མིང་གསར་བ་ནེའོ་རི་ཡ་ལི་ཛམ་ཟེར་གྱི་རེད། ད་འདི་གི་ཐབས་ཇུས་བཞི་འདྲ་བོ་ཞིག་སྟོན་གྱི་རེད་ད། འདི་གི་ཐབས་ཇུས་དེ་ཚོ་ད་སྟོབས་ཤུགས་ཆེ་ཆུང་གི་གཞི་རྩ་ལ་བཞག་ནས་ད་ཐབས་ཇུས་འདྲ་མི་འདྲ་བཏོན་ཡོད་རེད། ད་དང་པོ་དེ་བེ་ལེན་སིང་ཟེར་གྱི་རེད། བེ་ལེན་སིང་ཟེར་དུས་ག་རེ་ཟེར་དགོས་ཟེར་ན། ང་ཚོ་བོད་སྐད་ལ་ཞུས་པ་ཡིན་ན་སྟོབས་ཤུགས་སྙོམས་ཡས་ཟེར་བ་རེད་ད། སྟོབས་ཤུགས་སྙོམས་ཡས། སྟོབས་ཤུགས་སྙོམས་ཡས་ཟེར་ན་དེ་རྒྱལ་ཁབ་གསར་བ་ཅིག་སྟོབས་རྒྱས་པའི་སྐབས་སུ་སྟོབས་ཆེན་པོ་ཆེན་པོ་ཆགས་དུས་ཨ་ནི་སོ་སོའི་གི་སྟོབས་ཡོད་རེད། འདི་བྱུང་ན་སོ་སོའི་སྟོབས་འདི་རྒྱལ་ཁབ་འདི་གི་སྟོབས་དང་ཆ་སྙོམས་བཟོས། སོ་སོ་སྟོབས་ཆེ་རུ་བཟོས། ཆ་སྙོམས་བཟོས། མ་བྱུང་བ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་དང་དཔུང་བསྒྲིགས་ནས་གྲོགས་བསྒྲིགས་དཔུང་བསྒྲིགས་ནས་ཨ་ནི་མཉམ་མཐུན་གྱི་ཐོག་ནས་ནུས་པ་གཅིག་ཏུ་སྤུངས་ནས་ཁ་གཏད་བཅག་ཡ་ཡོད་རེད། རྒྱལ་ཁབ་སྟོབས་རྒྱས་བཞིན་པ་དེ་ལ། ད་འདི་ལ་བེ་ལེན་སིང་ཟེར་བ་རེད་ད། ད་འདི་སོ་སོ་ཕ་ཡུལ་ཆོས་དེ་གི་སྟོབས་དེ་དང་སོ་སོའི་སྟོབས་དེ་སྙོམས་ཡས་ཆེད་དུ་ད་ནང་ལོགས་ནས་ལས་ཀ་བྱས་ཡོད་རེད། ཕྱི་ལོགས་ནས་ལས་ཀ་བྱས་ཡོད་རེད། ནང་ལོགས་ནས་སོ་སོའི་གི་དམག་གི་སྟོབས་ཤུགས་ཆེ་རུ་བཟོ་ཡ་དང་དཔལ་འབྱོར་གྱི་སྟོབས་ཤུགས་ཆེ་རུ་བཟོ་ཡ་དང་མིའི་ནུས་ཤུགས་སྟོབས་ཆེ་རུ་བཟོ་ཡ་དང་དེ་འདྲས་ཀྱི་ད་ཨིན་ཊར་ནལ་བེ་ལེན་སིང་ཟེར་གྱི་རེད། ད་ཕྱི་ལོགས་ནས་ད་རྒྱལ་ཁབ་ཚང་མ་ལ་འདི་གི་མཐུན་རྐྱེན་དེ་ནང་གི་མཐུན་རྐྱེན་དེ་ཚང་མ་རེད་བ། མ་ཚང་དུས་རྒྱལ་ཁབ་གཞན་པ་སོ་སོ་འདྲ་བོ་དང་དེ་འདྲ་ལ་ཡང་གྲོགས་བསྒྲིགས་ནས་དཔུང་བསྒྲིགས་ནས་ཨ་ནི་ཁ་གཏད་བཅག་ཡ་ད་བེ་ལེན་སིང་ཟེར་གྱི་ཡོད། ད་གཉིས་པ་དེ་ལ་བེན་ཌ་ཝེ་ག་ནིང་ཟེར་གྱི་ཡོད། ད་ཐབས་ཤེས་གཞན་པ་ཞིག་བེན་ཌ་ཝེ་ག་ནིང་ག་རེ་ཟེར་དགོས་ཟེར་ན། རྒྱལ་ཁབ་སྟོབས་རྒྱས་བཞིན་པ་དེ་དང་གྲོགས་བསྒྲིགས་ནས་ཨ་ནི་སོ་སོའི་ཁེ་ཕན་སྒྲུབ་ཡ་ཡོད་རེད། སོ་སོའི་གི་ད་བདེ་འཇགས་ཀྱི་ཁེ་ཕན། སི་ཀིའུ་རི་ཊི་ཨིན་ཊ་རེ་སི་སྒྲུབ་ཡ། དཔལ་འབྱོར་གྱི་ཁེ་ཕན་ལེན་ཡ། དེ་འདྲས་ཀྱི་ད་སྟོབས་རྒྱས་བཞིན་པ་དེ་དང་དགྲ་མ་ཆགས་པ་བྱས་གྲོགས་བསྒྲིགས་ནས་ཨ་ནི་སོ་སོའི་ཁེ་ཕན་སྒྲུབ་ཐབས་བྱས། ད་བེན་ཌ་ཝེ་ག་ནིང་ཟེར་གི་ད། ད་རིམ་པ་གསུམ་པ་དེ་ཐབས་ཇུས་གཞན་པ་ཅིག་ཧེ་ཇིང་ཟེར་གི་ད། ཧེ་ཇིང་ཟེར་བ་ཡིན་ན་རྒྱལ་ཁབ་སྟོབས་རྒྱས་བཞིན་པ་དེ་ལ་འབྲེལ་བ་ཡག་པོ་ཉར། དཔལ་འབྱོར་གྱི་འབྲེལ་བ་བྱས་ཁེ་ཕན་ལེན། བདེ་འཇགས་ཀྱི་འབྲེལ་བ་བཟོ་ཐུབ་ན་བཟོས། དེ་ནས་དེ་ལ་གཅིག་པུ་གཅིག་མ་བྱས་པ་བྱས། སྟོབས་ཆེན་རྒྱལ་ཁབ་གཞན་པ་མང་པོ་ལ་འབྲེལ་བ་བྱས་བྱས། ཨ་ནི་གང་བྱས། སྟོབས་རྒྱས་བཞིན་པའི་རྒྱལ་ཁབ་དེ་གི་སོ་སོ་ལ་རྗེས་མ་ཉེན་ཁ་བཟོ་གི་ཡོད་པ་ན་སོ་སོ་ལ་ཐབས་ཤེས་གཞན་པ་མང་པོ་ཡོད་རེད། གྲོགས་པོ་གཞན་པ་དང་མང་པོ་ཡོད་དུས་ད་ཧེ་ཇིང་ཟེར་ཡ་ཡོད་རེད། དེ་འདྲས་ཀྱི་ད་ཧེ་ཇིང་ཟེར་དུས་ད་འདི་ཐབས་ལམ་འདི་ཅིག་སྣ་རེ་མང་པོ་ཞིག་ཡོད་རེད། རྒྱ་ཆེན་པོ་ཞིག་ཡོད་རེད། མཐའ་གཅིག་ལ་བེ་ལེན་སིང་ཟེར་ཅིག་ཁ་གཏད་བཅག་ཡ་དཔུང་སྒྲིག་གཞན་པ་དང་། མཐའ་གཅིག་ལ་བེན་ཌ་ཝེ་ག་ནིང་གྲོགས་སྒྲིག་ནས་སོ་སོའི་ཐབས་ཤེས་བྱས་ཡོད་རེད། ད་འདི་གི་དཀྱིལ་དེ་ལ་ད་བསྲེ་ལྷད་བཏང་ནས་ཐབས་ཇུས་འདྲ་མི་འདྲ་སྤྲད་ནས་ད་ལས་ཀ་བྱས་མང་པོ་ཡོད་རེད། ད་འདི་རྗེས་ལ་ད་གསལ་པོ་ཆགས་ཀྱི་རེད། ད་ཐབས་ཤེས་ད་ག་ཚོད་ཐབས་ཇུས་བཞི་པ་དེ་ག་རེ་ཆགས་པ་ཟེར་ན་མགོ་བཏགས་ཞུ་ཡས་ཡོད་རེད། ད་སོ་སོ་ལ་སོ་སོའི་སྟོབས་ཤུགས་ཀྱི་ཆེན་པོ་ཆགས་ཡས་ཀྱི་མཐུན་རྐྱེན་མེད། གྲོགས་པོ་དང་དེ་འདྲས་ཀྱི་གྲོགས་སྒྲིག་ཡས་ཀྱི་རྒྱལ་ཁབ་གཞན་པ་དེ་འདྲས་མེད། དེ་དུས་ཨ་ནི་སྟོབས་རྒྱས་བཞིན་པའི་རྒྱལ་ཁབ་དེ་ལ་ཨ་ནི་མགོ་བཏགས་ཞུས་ནས་ཨ་ནི་ད་སོ་སོའི་གི་ཅིག་ཉེན་གཡོལ་གྱི་ཐབས་ཇུས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་རྒྱལ་སྤྱིའི་འབྲེལ་ལམ་ནང་གཞུང་ལུགས་གཉིས་པ་ཅིག་ཡོད་རེད་ད། ལི་བྷ་ར་ལི་ཛམ་དང་ནེའོ་ལི་བྷ་ར་ལི་ཛམ་ལབ་ཅིག་ད་འདི་གས་ཀྱི་ཡང་འདི་གི་ཡང་ཐབས་ཇུས་གཞན་པ་དེ་འདྲ་སྟོན་དགོས། ཐབས་ཇུས་གཅིག་ག་རེ་ཟེར་ན། རྒྱལ་ཁབ་སྟོབས་རྒྱས་བཞིན་པའི་རྒྱལ་ཁབ་དེ་དང་དཔལ་འབྱོར་གྱི་མཛའ་འབྲེལ་འབྲེལ་བ་ཤུགས་ཆེན་པོ་ཞིག་བཟོས་བྱས། ཨ་ནི་སོ་སོ་ལ་ཚུར་ད་བདེ་འཇགས་དང་དེ་འདྲའི་ཉེན་ཁ་བཟོས་པ་ཡིན་ན། དམག་འཁྲུག་དང་དེ་འདྲ་འགྲོ་ཤོར་ཡིན་ན་རྒྱལ་ཁབ་ཕར་ཕྱོགས་དེ་གི་དཔལ་འབྱོར་ལ་གྱོང་གུད་ཆེན་པོ་ཐོབ་ཡས་ཀྱི་དེ་འདྲས་ཀྱི་གནས་སྟངས་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་ད་གང་བྱས་ཕན་ཚུན་གཉིས་ཀ་གི་ལག་པ་བསྡམས་ནས་དཔལ་འབྱོར་གྱི་འབྲེལ་བའི་གི་ཐོག་ནས་ལག་པ་བསྡམས་ནས་ཨ་ནི་སོ་སོ་ལ་བདེ་འཇགས་ཀྱི་ཉེན་ཁ་མ་བཟོ་ཡས་ཅིག་ར། དེ་འདྲས་ཀྱི་ད་ཐབས་ཇུས་ཅིག་ཡོད་རེད། ད་དེ་ནས་ཐབས་ཇུས་གཉིས་པ་དེ། Institutional Enmeshment། རྒྱལ་ཁབ་སྟོབས་རྒྱས་བཞིན་པའི་རྒྱལ་ཁབ་དེ་རྒྱལ་སྤྱིའི་ནང་ད་ institutions སྒྲིག་འཛུགས་མང་པོ་ཡོད་རེད། སྒྲིག་འཛུགས་མང་པོ་དེ་ཚོའི་ནང་ལ་ཚུར་སྐད་བཏང་བྱས་སྒྲིག་འཛུགས་དེ་གི་ཚོགས་མི་བཟོས། ཨ་ནི་ཅིག་སྒྲིག་འཛུགས་དེ་ཚོ་གི་འོག་ལ་ད་རྒྱལ་ཁབ་དེ་མནན་ནས་ཨ་ནི་སོ་སོ་ལ་ཉེན་ཁ་མ་བཟོ་ཡས་ཀྱི་ཐབས་ཤེས་ཡོད་རེད། ད་འདི་ institutional ད་སྒྲིག་འཛུགས་དེ་ཚོ་བེད་སྤྱོད་བྱས་ནས་ཡང་ཅིག་ཐབས་ཤེས་ཡོད་རེད། ད་གསུམ་པ་དེ་ལ་ད་མང་གཙོ་སྤེལ་ཡས་ཡོད་རེད། སོ་ སོ་སོའི་གི་ཆབ་སྲིད་ལམ་ལུགས་དེ་མང་གཙོ་ཡིན་པ་ཡིན་ན། སོ་སོ་ལ་ཉེན་ཁ་བཟོ་མཁན་དེ་མང་གཙོའི་ལམ་ལུགས་མེད་པ་ཡིན་ན། མང་གཙོ་སྤེལ་བྱས། གང་ཟེར་ན་ཆབ་སྲིད་ཀྱི་ཚན་རིག་ནང་ལ་ཅིག་ད་དབྱིན་སྐད་ལ་ཞུས་ན་ལོ་ཟེར་ཅིག་ཡོད་རེད། ཅིག་ག་རེ་ཡོད་ཟེར་ན། མང་གཙོའི་རྒྱལ་ཁབ་ཅིག་གིས་མང་གཙོའི་རྒྱལ་ཁབ་གཞན་པ་ཅིག་ལ་དམག་བརྒྱབ་པ་དེ་འདྲ་བར་དུ་བྱུང་ཡོད་མ་རེད། བྱས་ཙང་འདི་གིས་འདི་ནས་ག་རེ་སློབ་གསོ་ལེན་དགོས་ཟེར་ན། གལ་སྲིད་རྒྱལ་ཁབ་འདི་མང་གཙོ་ཆགས་པ་ཡིན་ན། ཨ་ནི་མང་གཙོའི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཉེན་ཁ་ཆུང་བ་ཆགས་ཀྱི་ཡོད་པ། ད་འདི་གི་བསམ་བློ་འདི་འཁྱེར་ནས་ཨ་ནི་མང་གཙོ་སྤེལ་ཡས་ཀྱི་ཐབས་ཤེས་བྱེད་ཡ་ཅིག་ཡོད་རེད། ད་འདི་འདྲས་ཀྱི་ཐབས་ཇུས་ཅིག་ཡོད་རེད། ད་འདི་ནས་གཞུང་ལུགས་རིམ་པ་གསུམ་པ་ཅིག་ཡོད་རེད། ད་constructivism དང་criticism ལ་མིང་། critical theories ལ་ནི་མིང་འདྲ་བོ་ཅིག་ཡོད། ད་འདི་གིས་ག་རེ་བྱེད་དགོས་ཟེར་ན། ཅིག་དངོས་པོའི་སྟོབས་ཤུགས་དང་དཔལ་འབྱོར་དང་དེ་ཚོ་གལ་ཆེན་པོ་མ་རེད། ད་བསམ་བློ་དང་ངོ་བོ་དང་ཨ་ནི་ཅིག་བཟང་སྤྱོད་ཀྱི་ད་ལྟ་བ་དེ་འདྲ་ཡོད་རེད། norms ཟེར་དང་ཨ་ནི་རིག་གཞུང་དང་དེ་གས་དེ་ཨ་ནི་factors, international politics ནང་factors གལ་ཆེན་པོ་རེད། བྱས་ཙང་དེ་འདྲའི་དེ་ཚོ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་སྟོབས་རྒྱས་བཞིན་པའི་རྒྱལ་ཁབ་དེ་གི་ངོ་བོ་བསྒྱུར་ཡས་ཀྱི་ཐབས་ཤེས་བྱེད་ཆོག་རོ། ཁོ་རང་གི་ངོ་བོ་བསྒྱུར་བ་ཡིན་ན། ངོ་བོ་བསྒྱུར་བ་ཡིན་ན་རྒྱལ་ཁབ་འདི་གི་ཁེ་ཕན་རྩིས་རྒྱག་སྟངས་སྦྱོར་བ། འདི་ཡས་བསྒྱུར་ཐུབ་ཀྱི་རེད། བྱས་ཙང་ནི་སོ་སོ་གི་ཕྱོགས་ལ་ཁ་ཕྱོགས་བསྒྱུར་ཡས་ཀྱི་ཐབས་ཤེས་བྱེད་སྦྱོར་བ། འདི་འདྲས་ཀྱི་ད་ཐབས་ཇུས་འདི་འདྲ་ཡོད་རེད། ད་ཡང་ཅིག་གཞུང་ལུགས་པ་དང་ཅིག་མཁས་པ་མང་པོ་ཅིག་གིས་ཡང་ཅིག་གཞུང་ལུགས་གཅིག་ལ་མཐའ་གཅིག་ཏུ་རྦད་ཁོ་རང་མགོ་མཁྲེགས་པོ་ཅིག་མ་བསྡད་པ་ཅིག་གཞུང་ལུགས་འདྲ་མ་འདྲ་ནས་ཨ་ནི་ཆ་ཤས་འདྲ་མ་འདྲ་ལེན་ནས་སྤྲད་ནས་ཡང་ཐབས་ཇུས་འདྲ་མ་འདྲ་སྟོན་དགོས། ད་soft balancing ཟེར་དེ་འདྲ་དང་ཅིག་institutional balancing ཟེར་དེ་འདྲ། ད་དེ་གས་དེ་ད་གཉིས་ཀ་གི་ཁ་སོ་གཙོ་བོ་དེ་ག་རེ་ཟེར་དགོས་ཟེར་ན། དཔལ་འབྱོར་གྱི་འབྲེལ་ལམ་བེད་སྤྱོད་བྱས་ནས་ཕར་ཕྱོགས་དེ་ལ་ཟེར་ག་བཏུལ་ཐུབ་པའི་སྦྱོར་བ། འདི་འདྲ་ཅིག་དང་ཨ་ནི་ཡང་ཅིག་སྒྲིག་འཛུགས་ཀྱི་དེ་ཚོ་བེད་སྤྱོད་བྱས་ནས་ཕར་ཕྱོགས་དེ་བཏུལ་ཐུབ་པའི་སོ་སོའི་གི་ཁེ་ཕན་སྒྲུབ་ཐུབ་པའི་འདི་འདྲའི་གི་ད་ཐབས་ཇུས་དེ་ནས་བསྟན་དགོས་ད། ད་འདི་གས་ཀྱི་གཞུང་ལུགས་དང་ཐབས་ཇུས་དེ་ཚོ་བེད་སྤྱོད་བྱས་བྱས་ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ཚོས་ཀྱི་རྒྱ་ནག་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་རེད་ལབ་དུས། ཕྱོགས་གཅིག་ནས་ག་རེ་གསལ་པོ་བཟོ་དགོས་རེད་ཟེར་ན། དང་པོ་ཨ་ནི་ང་ལ་ཨེ་ཤི་ཡའི་རྒྱལ་ཁབ་ལབ་དུས་མང་ཆེ་གིས་ད་རྩོམ་འབྲི་མཁན་དང་དོ་སྣང་མང་ཆེ་གིས་East Asia ཤར་ཨེ་ཤི་ཡ་ལ་དོ་སྣང་བྱེད་ཀྱི་ཡོད་རེད། ད་འདི་ནི་ཤར་ཨེ་ཤི་ཡ་གི་རྒྱལ་ཁབ་ཚོ་གི་ནང་ནས་ཡང་ཅིག་ཐབས་ཇུས་ད་གིན་ངས་hedging ཟེར་དེ་རིང་པོ་ཞུ་ཞོར་འདིའི་ནང་ལོགས་ལ་ད་རྒྱལ་ཁབ་East Asia གི་རྒྱལ་ཁབ་མང་ཆེ་གིས་རྒྱ་ནག་ལ་hedging ཟེར་དེ་བེད་སྤྱོད་བྱེད་ཀྱི་ཡོད། hedging ཟེར་དེ་གི་ནང་ལོགས་ལ་ཡང་ཅིག་མང་པོ་ཅིག་རིམ་པ་མང་པོ་ཅིག་ཡོད། ད་དེའི་ནང་ལ་ཅིག་East Asia རྒྱལ་ཁབ་དེ་ཚོ་དབྱེ་བ་འདྲ་བོ་བྱས་པ་ཡིན་ན། Japan དང་Philippines དེ་གཉིས་ཀྱི་ད་balancing hedging ཟེར་དེ་བྱེད་ཀྱི་ཡོད་པའི་སྒང་ལ་ཅིག་རྒྱ་ནག་ལ་ཡང་ཁ་གཏད་བཅག་ཡ་དང་ཅིག་ཨ་ནི་ཨ་རི་དང་གྲོགས་སྒྲིག་ཡ་དང་། ཨེ་ཤི་ཡའི་རྒྱལ་ཁབ་གཞན་པ་དང་གྲོགས་སྒྲིག་ཡ་དང་། ཇ་པན་དང་Philippines ཁོ་རང་གཉིས་བར་ལ་ཕན་ཚུན་རོགས་པ་བྱེད་ཡ་དང་། དེ་འདྲས་ཀྱི་ཐབས་ཇུས་balancing hedges ཟེར་ཅིག་དེ་འདྲས་ངས་ཀྱི་ད་ཚིག་བཟོས་པ་དེ་འདྲས་རེད། balancing hedges དེ་འདྲས་ཆགས་དགོས། ད་དེའི་རྒྱུ་མཚན་དེ་ད་མང་པོ་ཞིག་མཁྱེན་གྱི་རེད། Philippines དང་Japan གཉིས་ཀ་རྒྱ་ནག་ལ་ཅིག་རྒྱ་མཚོའི་གི་ས་མཚམས་དང་། ཅིག་གླིང་ཕྲན་དེ་ཚོའི་ཐོག་ལ་རྩོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འདི་སྒང་ལ་ད་ལོ་རྒྱུས་ཀྱི་ཐོག་ནས་འདི་འབྲེལ་བ་ཡག་པོ་ཡོད་མ་རེད་བ། བྱས་ཙང་འདི་འདྲས་ཀྱི་ད་རྒྱུ་མཚན་ཡོད་རེད། ད་འདི་ནས་ཡང་East Asia གི་ནང་ལ་རྒྱལ་ཁབ་Australia ཟེར་དང་། ཨ་ནི་འདི་དམིགས་བསལ་གྱི་Japan དང་Philippines ཡིན་ན་ཅིག་ཆིངས་ཡིག་བཞག་ནས་ཨ་རི་དང་མཛའ་མཐུན་གྱི་འབྲེལ་བ་ཡོད་རེད་བ། The formal alliance ཡོད་རེད་ཨ་རི་མཉམ་པོ། ཨ་ནི་འདི་སྒང་ལ་Australia དང་Australia གིས་ཨ་རི་མཉམ་པོ་ཆིངས་ཡིག་བཞག་ནས་འདི་ཡོད་ཁ་ས་འབྲེལ་བ་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ཅིག་Australia དང་Singapore དང་Vietnam ཟེར་དེ་ཚོ་ཅིག་hedging ཟེར་དེ་བེད་སྤྱོད་བྱས་པའི་སྒང་ལ་ཨ་ནི་ཡང་ཅིག་རྒྱ་ནག་ལ་ཁ་གཏད་བཅག་ཡས་ཀྱི་ལས་ཀ་དེ་ཕྲན་བུ་ཤུགས་ཆུང་བ་ཡོད། གང་ཟེར་ན། ཕྱོགས་གཅིག་ནས་Vietnam འདི་རྒྱ་ནག་དང་ཆབ་སྲིད་ཀྱི་ལམ་ལུགས་མཐུན་པོ་ཡོད་རེད་བ། གཉིས་ཀ་འདི་དམར་ཤོག་གི་ལམ་ལུགས་ཡིན་དུས། འབྲེལ་ལམ་ཆབ་སྲིད་ཐོག་ནས་རྩོད་རྙོག་ཡོད་རེད་དེ། གླིང་ཕྲན་དང་དེ་ཚོའི་རྩོད་རྙོག་ཡོད་རེད་དེ། ཡང་དཔལ་འབྱོར་དང་ཅིག་ཆབ་སྲིད་ཀྱི་ལྟ་བ་དང་དེ་འདྲའི་ཐོག་ནས་ཡང་འབྲེལ་བ་ཕྲན་བུ་བཟང་ང་ཡོད་རེད། ཡིན་པ་ཡིན་ནའི་ཅིག་འབྲེལ་བ་ད་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་བ། ཨ་ནི་Australia དང་Singapore དེ་ཚོ་ཡིན་པ་ཡིན་ནའི་ཅིག་རྒྱ་ནག་ལ་དཔལ་འབྱོར་དང་དེ་འདྲས་ཀྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་སོང་ཙང་ཅིག་རྒྱ་ནག་བཟོད་བསྲན་ཞེ་པོ་བྱེད་ཀྱི་ཡོད་རེད་ད། བདེ་འཇགས་དང་ཆབ་སྲིད་ཐོག་ནས་ཡིན་པ་ཡིན་ན་དཔལ་འབྱོར་གྱི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཁོང་ཚོས་ཅིག་རྒྱ་ནག་ལ་ཁ་གཏད་བཅག་ཡ་དེ་ཕྲན་བུ་ཏིས་མངོན་སུམ་མ་ཐོན་པ་ཡོད་རེད། ད་Japan དང་Philippines བསྡུར་ན། དེ་ནས་ཡང་South Korea ཡིན་པ་ཡིན་ན་ཨ་རི་མཉམ་པོ་ཆིངས་ཡིག་སྐོར་བཞག་ནས་འདི་ཡོད་རེད། མཛའ་མཐུན་གྱི་འབྲེལ་བ་ཡོད་རེད། ཨ་རིའི་དམག་མི་ཁོ་རང་South Korea ལ་ཡོད་རེད། ཡིན་པ་ཡིན་ནའི་South Korea དང་རྒྱ་ནག་ལ་ཡང་མཐུན་པའི་ཐོག་ནས་ཡང་ཆ་རྐྱེན་དེ་ནི་ཡོད་རེད། ཕྱོགས་གཅིག་ནས་South Korea དང་རྒྱ་ནག་དེ་ལོ་རྒྱུས་ནང་ནས་Confucian རིག་གཞུང་གི་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། ཕྱོགས་གཉིས་ནས་South Korea དང་North Korea གང་ཟག་དང་རྒྱ་ནག་དེ་Japan གི་བཙན་རྒྱལ་གྱི་འོག་ལ། བཙན་རྒྱལ་རིང་ལུགས་ཀྱི་འོག་ལ་མང་པོ་དེ་ནི་མྱངས་བསྡད་པའི་གི་ལོ་རྒྱུས་དེ་གཅིག་མཚུངས་ཡིན་ཙང་འདི་གི་ཡང་ཕྲན་བུ་འདི་ཡོད་ག་རེ་ཟེར། South Korea རྒྱ་ནག་ལ་འབྲེལ་བ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་འདྲ་ཅིག་རེད། དེ་ནས་Indonesia དང་Thailand དང་Malaysia དང་Burma ཟེར་དེ་ཚོ་the pure hedges། རྒྱ་ནག་ལ་ཡང་འབྲེལ་བ་བྱེད། ཨ་རི་ལ་འབྲེལ་བ་བྱེད། རྒྱ་གར་ལ་འབྲེལ་བ་བྱེད། ཇ་པན་ཚང་མ་ལ་འབྲེལ་བ་བྱས་ནས་གང་ཅི་སོ་སོའི་གི་ཁེ་ཕན། དཔལ་འབྱོར་ཁེ་ཕན་དང་བདེ་འཇགས་ཁེ་ཕན། ཆབ་སྲིད་ཁེ་ཕན་དེ་ཚོ་ཚང་མ་གང་ལེན་ཐུབ་ཐུབ་བྱེད་དགོས་རེད་ད། དེ་འདྲས་ཀྱི་ད་དེ་ནས་ཡང་ཏིག་ད་ངས་institutional balancing དེ་ཚོ་ད་Southeast Asia གི་རྒྱལ་ཁབ་10ཅིག་ཡོད་རེད་བ། དེ་གའི་མང་ཆེ་གི་ད་Southeast Asia ལ་དེ་sub region དེ་ཡང་ཡང་ཅིག་སྒྲིག་འཛུགས་དེ་ཚགས་ཚུད་པོ་ཞེ་པོ་ཅིག་ཡོད། སྒྲིག་འཛུགས་གཏིང་ཟབ་པོ་དང་ཚགས་ཚུད་པོ་ག་ལ་གང་འཚམ་ཡོད། ཨེ་ཤི་ཡ་གི་ས་ཆ་གཞན་པ་ནས་Association of Southeast Asian Nations ལབ་ནས་ཚོགས་པ་ཅིག་ཡོད་རེད་བ། སྒྲིག་འཛུགས་ཅིག་འདི་གི་འོག་ལ་ད་ཡང་ཅིག་སྒྲིག་འཛུགས་གཞན་པ་མང་པོ་ཡོད་རེད་ད། དེ་གས་ཀྱི་བེད་སྤྱོད་བྱས་ནས་ཨ་ནི་ཡང་ཅིག་རྒྱ་ནག་ལ་ཡང་རྒྱ་ནག་འདིའི་ནང་ལ་ཚུར་བཀུག་ཨ་ནི་སྒྲིག་འཛུགས་དེ་ཚོ་བེད་སྤྱོད་བྱས་ནས་རྒྱ་ནག་གི་ངོ་བོ་བསྒྱུར་ཐབས་དང་སྲིད་ཇུས་བསྒྱུར་ཐབས་དང་ཅིག་ཁེ་དོན་རྩིས་རྒྱག་སྟངས་དེ་ཚོ་བསྒྱུར་ཡས་ཀྱི་ཐབས་ཤེས་མང་པོ་བྱེད་དགོས། བྱས་ཙང་institutional balancing ལབ་དེ་བྱེད་དགོས། དེ་ནས་དེ་རྗེས་མ་ཡིན་པ་ཡིན་ན་East Asia གི་རྒྱལ་ཁབ་མང་ཆེ་གིས་ད་soft balancing ཟེར་ཏེ་དཔལ་འབྱོར་དང་སྒྲིག་འཛུགས་ཀྱི་ལམ་ལུགས་དེ་ཚོ་བེད་སྤྱོད་བྱས། ལག་ཆ་དེ་ཚོ་བེད་སྤྱོད་བྱས་ནས་རྒྱ་ནག་ལ་ཅིག་སྲིད་ཇུས་འགྱུར་བ་བཏང་ཡ་དང་ཁ་གཏད་བཅག་ཡ་དང་དེ་འདྲའི་ཕལ་ཆེར་མང་ཆེ་གི་རྒྱལ་ཁབ་མང་ཆེ་གིས་བེད་སྤྱོད་བྱེད་ཀྱི་རེད་བསམ་པའི་གི་ཅིག་བསམ་བློ་ཡོད། ཡིན་པ་ཡིན་ད་North Korea ཡིན་པ་ཡིན་ན་རྒྱ་ནག་གི་ད་གྲོགས་པོ་གཅིག་ཡོད་པ་དེ་འདི་རེད་བ། North Korea རེད། ཨ་ནི་ཡང་Southeast Asia གི་ནང་ལ་Cambodia དང་Laos ཟེར་དེ་གཉིས་དེ་དེ་གས་དེ་bandwagoning རྒྱ་ནག་ལ་གྲོགས་སྒྲིག་བྱས། ཨ་ནི་སོ་སོའི་དཔལ་འབྱོར་གྱི་ཁེ་ཕན་རྒྱ་ནག་གིས་རོགས་རམ་མང་པོ་བྱེད་ཀྱི་ཡོད་རེད་བ། རྒྱ་ནག་གི་འཛུགས་སྐྲུན་མ་རྩ་ཞོག་གི་ཡོད་རེད། དེ་ནས་ཨ་ནི་བདེ་འཇགས་ཀྱི་ཁེ་ཕན་དེ་ཚོ་ཚང་མ་སྒྲུབ་པའི་ཆེད་དུ་རྒྱལ་ཁབ་གཞན་པ་དང་ཕྲན་བུ་ཐག་རིང་པོ་བསྡད། རྒྱ་ནག་ལ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། བྱས་ཙང་bandwagoning ཟེར་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་South Asia ལྷོ་ཨེ་ཤི་ཡ་ལ་བལྟས་ན། ཕྱོགས་གཅིག་ནས་ངས་ད་གིན་ཞུས་བྱུང་ནང་བཞིན་ལྷོ་ཨེ་ཤི་ཡ་དང་རྒྱ་ནག་གི་འབྲེལ་བ་ལྟ་དུས་ལམ་སང་མི་མང་ཆེ་གིས་string of pearls ལབ་དེ་དྲན་གྱི་ཡོད་རེད། དྲན་གྱི་ཡོད་རེད། ད་འདི་གི་དབྱེ་ཞིབ་ཀྱི་སྒྲོམ་གཞི་འདི་འཁྱེར་ནས་ཨ་ནི་འགྲེལ་བརྗོད་མང་པོ་བྱེད་ཀྱི་ཡོད། ད་ཡིན་པ་ན་ཅིག་ལྷོ་ཨེ་ཤི་ཡ་གི་རྒྱ་ནག་ལ་འབྲེལ་བ་བྱེད་དེ་ལ་ཡང་ཅིག་ཁོ་རང་གི་དམིགས་བསལ་གྱི་འདི་གནད་ཁ་སོ་གནད་དོན་ཁ་ཤས་ཡོད། གཅིག་ག་རེ་ཟེར་ན། ལྷོ་ཨེ་ཤི་ཡ་གི་ནང་ལ་རྒྱ་གར་སྟོབས་རྒྱས་ཤིག་འགྲོ་གི་ཡོད་རེད། རྒྱ་གར་སྟོབས་རྒྱས་འགྲོ་དུས་རྒྱ་གར་གྱི་གཡས་གཡོན་ལ་ཡོད་པའི་གི་རྒྱལ་ཁབ་ཆུང་བ་ཆུང་བ་དེ་ཚོ་ཡང་རྒྱ་གར་ལ་ཁ་གཏད་བཅག་ཡ་ཅིག་ཡོད་རེད། རྒྱ་གར་སྟོབས་རྒྱས་བཞིན་པ་དེ་ལ་གདོང་ལེན་བྱེད་ཡ་ཅིག་ཡོད་རེད། བྱས་ཙང་རྒྱ་ནག་ལ་འབྲེལ་བ་བྱེད་དེ་དང་རྒྱ་ནག་ལ་འབྲེལ་བ་བྱེད། རྒྱ་ནག་ལ་འབྲེལ་བ་བྱེད་དེ་དང་རྒྱ་གར་ལ་ཅིག་གདོང་ལེན་བྱེད་དང་ཅིག་འབྲེལ་བ་བཟོ་ཡ་དེ་གཉིས་ཅིག་ཁོ་ཕར་ཚུར་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་གཅིག་གཅིག་ལ་བསྟུན་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཨ་ནི་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་ཆུང་བ་དེ་ཚོས་ཀྱིས་རྒྱ་གར་ལ་ཞེ་དྲག་དགའ་གི་ཡོད་མ་རེད། རྒྱ་གར་སྟོབས་ཆེ་དྲགས། ཨ་ནི་སོ་སོའི་ཅིག་ཁ་ཐོག་རེད། ཁོ་ཚོས་སྤྱི་བཏང་ནས་རྒྱ་གར་ལ་དགའ་བོ་ཞེ་དྲག་མི་འདུག་བ། ཕྱོགས་གཅིག་ནས་ཨ་ནི་རྒྱ་གར་གྱི་ཕྱི་འབྲེལ་པ་diplomat དེ་ཚོ་ཅིག་ཁ་ཐོག་རེད་དེ། ཡག་པོ་མེད་དུས་ཨ་ནི་ཁོ་ཚོའི་སེམས་ལ་ཅིག་རྒྱ་གར་ལ་མཐོང་ཚུལ་དང་དེ་ཚོ་ཡག་པོ་ཡོད་མ་རེད། དེ་ནས་གནས་ཚུལ་གཅིག་ག་རེ་ཟེར་ན། རྒྱ་གར་ཕུད་པའི་གི་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་མང་ཆེ་ལ་ཅིག་དཔལ་འབྱོར་དང་དམག་དང་དེ་འདྲས་ཀྱི་སྟོབས་ཤུགས་ཞེ་དྲག་མེད་དུས། ཁོ་ཚོ་ལ་ཅིག་རྒྱ་ནག་ལ་ཡང་ཁ་གཏད་བཅག་ཡ་དང་དེ་འདྲས་ཀྱི་དེ་ལམ་ཁ་དེ་ཚོ་ཞེ་དྲག་ཡོད་མ་རེད་བ། ཕྱོགས་གཉིས་ནས་གསུམ་པ་དེ་ག་རེ་ཟེར་ན། Southeast Asia དང་མ་འདྲ་བ་ལྷོ་ཨེ་ཤི་ཡ་ལ་སྒྲིག་འཛུགས་regional institution ཟེར་ཅིག་ཡོད་རེད། ཅིག་ས་ཁུལ་གྱི་སྒྲིག་འཛུགས་དེ་འདྲ་ཡག་པོ་ཡོད་མ་རེད། Institutional capital ཟེར་ཅིག་ཡོད་རེད། དེ་ཞེ་དྲག་ཡོད་མ་རེད། ད་ལྷོ་ཨེ་ཤི་ཡ་ལ་ཅིག་སྒྲིག་འཛུགས་གཅིག་ཡོད་རེད། SAARC ཟེར་ཅིག South Asian Association of Regional Cooperation ཟེར་ཅིག་དེའི་སྒྲིག་འཛུགས་དེ་མིང་ཙམ་གྱི་སྒྲིག་འཛུགས་རེད་མ་གཏོགས། དེའི་སྒྲིག་འཛུགས་ཅིག་ཚགས་ཚུད་པོ་ཅིག་དང་གཏིང་ཟབ་པོ་ཅིག་དང་དེ་ཡོད་མ་རེད། འདི་བྱས་ཙང་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཚོ་གིས་རྒྱ་ནག་ལ་འབྲེལ་བ་བྱེད་དུས་ཅིག་སྒྲིག་འཛུགས་བེད་སྤྱོད་བྱེད་ཡས་ཀྱི་དེ་ ལམ་ཁ་དེ་ཞེ་དྲག་ཡོད་མ་རེད། ད་འདི་ཚོ་གཞི་བཞག་པའི་ཐོག་ནས་ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་པ་ཀི་སི་ཐན་ཡིན་མ་ཡིན་ན་རྒྱ་གར་གྱི་ད་རྒྱ་ནག་གི་འདི་ཡིན་ལབ་དགོས་རེད། གནམ་གཤིས་འགྱུར་བ་ཐེབས་མིན་ལ་མ་ལྟོས་པའི་གྲོགས་པོ་ཡིན། དེ་འདྲའི་འགྲེལ་བཤད་རྒྱག་དགོས། དེ་ནས་རྒྱ་གར་དེ་ཡིན་པ་ཡིན་ན། རྒྱ་གར་རྒྱ་ནག་ལ་འབྲེལ་བ་བྱེད་པའི་སྐབས་སུ་ཧེ་ཇིང་ཟེར་དེ་བྱེད་ཀྱི་ཡོད་རེད། ཡིན་པ་ནི་ཧེ་ཇིང་ཡིན་པའི་སྒང་ལ་རྒྱ་ནག་ལ་ཁ་གཏད་བཅག་ཡའི་ཆེད་དུ་ཡང་ཅིག་དམག་གི་ཐོག་ནས་འཛུགས་སྐྲུན་དང་དེ་གའི་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་རི་ལ་འབྲེལ་བ་བཟང་རུ་བཏང་ནས་རྒྱ་ནག་ལ་ཁ་གཏད་བཅག་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། ཇ་པན་དང་ཕ་ནས་སའུ་ཐི་ཨིསི་ཨེ་ཤི་ཡ་གི་རྒྱལ་ཁབ་གཞན་པ་དེ་ཚོར་འབྲེལ་བ་བྱས་ནས་རྒྱ་ནག་ལ་ཁ་གཏད་བཅག་ཡའི་བྱས་ཙང་བེ་ལེན་སིང་གི་རྒྱ་ནག་ལ་འབྲེལ་བ་ཡག་པོ་ཉར་བའི་སྒང་ལ་གང་ཡག་ཡག་ཉར་ཡག་གི་ཐབས་ཤེས་བྱས་པའི་སྒང་ལ་ཨ་ནི་ཡང་རྒྱལ་ཁབ་གཞན་པ་དེ་ཚོར་འབྲེལ་བ་ཟབ་རུ་ཟབ་རུ་བཏང་། རྒྱ་གར་གྱི་དཔལ་འབྱོར་ཡར་རྒྱས་བཏང་ནས་དམག་གི་སྒྲིག་འཛུགས་དེ་ཚོ་ཡར་རྒྱས་བཏང་ནས་གང་ཅི་རྒྱ་ནག་ལ་ཁ་གཏད་བཅག་ཡག་གི་བེ་ལེན་སིང་གི་དེ་ཕྲན་བུ་ཡོད་ན། ད་དེ་ནས་ཤྲི་ལང་ཀ་དང་བང་ལ་དེཤ་མཱལ་དིབ་ཟེར་དེ་ཚོ་ད་པི་ཡོར་ཧེ་ཇེས། རྒྱ་ནག་དང་རྒྱ་གར་གྱི་དཀྱིལ་དེ་ལ་བསྡད་བྱས། འབྲེལ་བ་ཡག་ལོས་དེ་གཅིག་པ་ཉར། ཨ་ནི་སོ་སོའི་གི་དཔལ་འབྱོར་དང་བདེ་འཇགས་དང་ཁེ་ཕན་ཚང་མ་སྒྲུབ་ཐུབ་ཐབས་བྱེད་རོགས། དེ་འདྲས་ཀྱི་ཐབས་ལམ་ཅིག་ཐབས་ཇུས་བེད་སྤྱོད་བྱེད་དགོས། ནེ་པཱལ་དེ་ག་རེ་བྱ་དགོས་ཟེར་ན་ངས་བེན་ཌ་ཝེ་ག་ནིང་ཧེ་ཇི་རྒྱ་ནག་ལ་གནད་དོན་ཁ་ཤས་ཀྱི་ཐོག་ནས་རྒྱ་ནག་ལ་ཉེ་བོ་ཞེ་པོ་བྱས། གྲོགས་བསྒྲིགས་ནས་རྒྱ་ནག་གིས་ག་རེ་བྱེད་ལབ་པ་ནས་བྱས། རེད་བ། དེ་འདི་བོད་ཀྱི་གནད་དོན་དེ་བོད་མིའི་གནད་དོན་དེ་དེ་གི་འདིའི་ཁོངས་སུ་སླེབས་དགོས། ཡིན་པ་ཡིན་ན་གྲོགས་བསྒྲིགས་དྲགས་པ་ཡིན་ན་ཉེན་ཁ་ཡོད། དཔེ་མཚོན་གཅིག་ག་རེ་ཞུ་ན། དམག་ཆེན་གཉིས་པའི་སྔོན་ལ་ནཱ་ཛི་འཇར་མ་ནི་སྟོབས་ཆེན་པོ་ཞེ་པོ་ཆགས་པའི་སྐབས་སུ་ཨུ་རུ་སུ་གིས་ག་རེ་བྱས་ན་སི་ཏཱ་ལིན་གྱི་འོག་ལ་ཨུ་རུ་སུ་གིས་ནཱ་ཛི་འཇར་མ་ནི་མཉམ་པོ་གྲོགས་བསྒྲིགས་རོ། གྲོགས་བསྒྲིགས་ནས་ཨ་ནི་ཅེ་ཀོ་སི་ལོ་ཝ་ཀི་ཡའི་བགོ་བཤའ་རྒྱག་ཡ་དང་དེ་ཚོ་བྱས་རོ། ཡིན་པ་ཡིན་ན་ནཱ་ཛི་འཇར་མ་ནི་སྟོབས་ཆེན་པོ་ཞེ་པོ་ཆགས་ནས་རྗེས་ལ་སོ་བི་ཡེ་ཊི་ཡུ་ནི་ཡན་ཁོ་རང་ལ་ཚུར་བཙན་འཛུལ་བྱས་རོ། བྱས་ཙང་གྲོགས་བསྒྲིགས་དྲགས་ན་ཉེན་ཁ་ཡོད། དེ་འདྲ་སོང་ཙང་ཨ་ནི་ནེ་པཱལ་གྱི་ཡིན་པ་ཡིན་ན་རྒྱ་ནག་ལ་ཉེ་དྲགས་པ་ཡིན་ན་ཨ་ནི་ཅིག་ནེ་པཱལ་གྱི་བདག་དབང་དང་དེ་འདྲ་ལ་ཉེན་ཁ་ཡོད་པ་སོང་ཙང་རྒྱ་གར་ལ་ཡང་འབྲེལ་བ་ཡག་པོ་ཉར་གི་རེད། བྱས་ཙང་ད་བོད་ཀྱི་གནད་དོན་འདི་ལ་རྒྱ་ནག་ལ་གྲོགས་ཞེ་པོ་ཞིག་བསྒྲིགས། ཡང་གནད་དོན་གཞན་པ་ཐོག་ལ་རྒྱ་གར་ལ་ཡང་འབྲེལ་བ་ཡག་པོ་ཉར་གི་རེད། ད་འབྲུག་ཡིན་པ་ཡིན་ན་རྒྱ་གར་གྱི་ད་པོ་རོ་ཊེག་ཊོ་རེ་ཊི་འདྲ་བོ་ཆགས་ཀྱི་ཡོད་རེད། རྒྱ་གར་ལ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་ལ་ཅིག་འབྲེལ་བ་ཡོད་མ་རེད་ད་ལྟ་བར་དུ། ད་འདི་འདྲས་ཀྱི་ད་དབྱེ་བ་འདྲ་བོ་བྱས་ན་འདི་འདྲས་ཞིག་རེད། ད་ངས་ལྷོ་ཨེ་ཤི་ཡ་གི་འབྲེལ་བ་རྒྱ་ནག་ལ་འབྲེལ་བ་བྱེད་སྟངས་འདི་སྐོར་ལྟ་དུས་ཨ་ནི་ཅིག་བེད་སྤྱོད་ད་ཨི་ལ་སི་ཊྲེ་ཤན་དཔེ་བརྗོད་འདྲ་བོ་འདི་ད་རྒྱ་གར་དང་བལ་ཡུལ་གྱི་བོད་པའི་བོད་ཀྱི་གནད་དོན་དང་བོད་མིའི་སྒང་ལ་ཡོད་པའི་སྲིད་བྱུས་ཀྱི་ཐོག་ལ་ད་དཔེ་བཞག་ནས་སྐད་ཆ་བཤད་དགོས་རེད། ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་ག་རེ་བྱས་ནས་རེད་བ། འདི་ག་རེ་ཟེར་ན་རྒྱ་ནག་གིས་བོད་ཀྱི་གནད་དོན་འདི་ཀོར་ཨི་ཤུས་ལབ་དེ་བརྩི་གི་ཡོད། ད་ཀོར་ཨི་ཤུ་ཟེར་དེ་མིང་ཚིག་དེ་2003་དེ་བ་བྱས་ནས་བེད་སྤྱོད་བྱེད་འགོ་བཙུགས་རེད། རྒྱ་ནག་གི་ཕྱི་སྲིད་པ་ཚོས་ཕྱི་སྲིད་ཕྱི་འབྲེལ་པ་ཚོས་དེ་དང་པོ་ཐའེ་ཝན་གྱི་རྙོག་དྲ་བྱུང་ར་དེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་ཀོར་ཨི་ཤུ་ཟེར་དེ་ག་རེ་ཟེར་དགོས་ན་འདི་གི་གནད་དོན་དེ་རྒྱ་ནག་གི་རྒྱ་ནག་ལ་བའི་དེ་གམ་གྱི་གལ་ཆེན་པོ་ཡིན་ཟེར་བ། རྒྱལ་ཁབ་གཞན་པའི་གི་དེ་ནང་ཐེ་ཇུས་བྱེད་ཆོག་མེད། སྐད་ཆ་བཤད་ཆོག་མེད། ཐེ་ཇུས་བྱས་པ་དང་སྐད་ཆ་བཤད་པ་ཡིན་ན་ཨ་ནི་གྱོང་གུན་ཆེན་པོ་སྤྲད་ཀྱི་ཡིན། ད་དེ་འདྲས་ཀྱི་ས་མཚམས་བཟོས་ཡོད་རེད། རྒྱ་ནག་འདི་ཀོར་ཨི་ཤུ་ཟེར་དེར། ད་2006་ནས་བྱས་ནས་བོད་ཀྱི་གནད་དོན་འདི་ཀོར་རྒྱ་ནག་གི་ཕྱི་འབྲེལ་པ་ཚོས་ཡིན་ན་རེད། བོད་ཀྱི་ཐོག་ལ་ལས་འཛིན་པ་དེ་ཚོས་བོད་ཀྱི་གནད་དོན་འདི་ཀོར་ཨི་ཤུ་ནང་བཙུགས་ཡས་འགོ་བཙུགས་པ་དང་། རྗེས་ལ་ཨ་ནི་ཤིན་ཅང་གི་སླེབས་ཡོད་རེད། སླེབས་རེད། བྱས་ཙང་རྒྱ་ནག་གིས་ད་ག་རེ་འདི་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་གི་རྩིས་རྒྱག་དགོས་རེད། ཨ་ནི་དམིགས་བསལ་གྱིས་རྒྱ་གར་དང་བལ་ཡུལ་ལ་འགོ་ཁྲིད་ཚོར་སྐད་ཆ་བཤད་དུས་རྒྱ་ནག་གིས་བོད་འདི་ཀོར་ཨི་ཤུ་ཡིན། དེ་འདྲས་ཀྱི་ད་འགྲེལ་བརྗོད་བྱེད་དགོས་རེད། བྱས་ཙང་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན་བལ་ཡུལ་དང་རྒྱ་གར་ཡིན་པ་ཡིན་ན་ཨ་ནི་ཅིག་བོད་མི་བཙན་བྱོལ་བ་མང་ཤོས་ཡོད་པའི་གི་རྒྱལ་ཁབ་གཉིས་ཡོད་དུས་ད་རང་བཞིན་གྱི་འབྲེལ་བ་ཆགས་དགོས་རེད། གསུམ་པ་དེ་ཕྱི་ལོ་1989འི་སྔོན་ལ་རྒྱ་གར་དང་བལ་ཡུལ་གྱི་བོད་པའི་ཐོག་ལ་སྲིད་ཇུས་བྱུང་རེད། སྲིད་ཇུས་དང་ལས་ཀ་བྱེད་ཕྱོགས་དེ་འདྲ་བོ་ཡོད། 89ནས་བྱས་ནས་ཨ་ནི་དེ་ཉིད་ཏིས་མ་འདྲ་བ་ཆགས་ཡ་འགོ་བཙུགས། ད་ལྟའི་གནས་སྟངས་ཡིན་པ་ཡིན་ན་མ་འདྲ་བ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་རྗེས་ལ་ངས་ད་འགྲེལ་བཤད་རྒྱག་གི་རེད། ཕྱོགས་གཅིག་ནས་བོད་ཀྱི་གནད་དོན་འདི་གིས་ག་རེ་སྟོན་གྱི་རེད་ཟེར་ན། རྒྱ་ནག་གིས་རྒྱལ་ཁབ་སྟོབས་ཆེན་པོ་དང་སྟོབས་ཆུང་བ་དེ་ཚོ་ལ་ཅིག་གནད་དོན་གཅིག་སྒང་ལ་གནོན་ཤུགས་སྤྲད་ཡོད་རེད། གནོན་ཤུགས་སྤྲད་སྟངས་དང་ཚད་མཐོ་ལོས་སྤྲད་སྟངས་དེ་དེ་ཐད་ཕྲན་བུ་མ་འདྲ་བ་ཡོད་རེད། འདི་གཅིག་སྟོན་གྱི་རེད། གཉིས་པ་དེ་ལ་ཨ་ནི་རྒྱལ་ཁབ་དེ་ཚོས་ཀྱིས་རྒྱ་ནག་གིས་གནོན་ཤུགས་སྤྲད་པ་དེ་ལ་ལན་སློག་སྟངས་ཅིག་ཡོད་རེད། འདི་ཡང་མ་འདྲ་བ་གཉིས་མཐོང་གི་རེད། དེ་ནས་ད་གལ་ཆེ་བ་གཅིག་ད། ད་ལྟ་རྒྱ་ནག་འདི་སྟོབས་ཁ་སོ་རྒྱས་བཞིན་པ་རེད་བ། སྟོབས་ཆེན་པོ་ཞེ་པོ་ཅིག་ད་ཆགས་ཡོད་མ་རེད། སུ་པར་པ་ཝར་ཟེར་དེ་འདྲ་ཆགས་ཡོད་མ་རེད། སྟོབས་རྒྱས་བཞིན་པའི་སྐབས་སུ་ད་བལ་ཡུལ་ལ་སོགས་པའི་གི་སྟོབས་ཆུང་ཆུང་གི་རྒྱལ་ཁབ་དེ་ཚོ་ལ་ཡ་ད་དཀའ་ངལ་འཕྲད་སྟངས་ཤིག་ཡོད་རེད། གནོན་ཤུགས་སྤྲད་ཡ་དང་ཨ་ནི་ཅིག་རྒྱ་མི་གིས་བྱེད་ལབ་པ་དེ་མ་བྱེད་ཀ་མེད་ཐུག་ཡ་དང་དེ་འདྲས་ཀྱི་ད་ལྟའི་གི་བལ་ཡུལ་གྱི་གནས་སྟངས་དེ་མ་འོངས་པ་ལ་ད་བལ་ཡུལ་ལས་སྟོབས་ཆེ་བའི་རྒྱལ་ཁབ་དེ་འདྲ་ཡོད་རེད། Middle powers། དཔེར་ན་South Korea ཟེར་བ། Japan ཟེར་བ། Burma དང་Bangladesh ཟེར་བ། དེ་གས་དེ་ལ་ཡ་རྒྱ་ནག་རྒྱལ་ཁབ་དེ་ད་སུ་པར་པ་ཝར་ཟེར་དེ་ཆབ་སྲིད་ཐོག་ནས་རེད། དམག་གི་ཐོག་ནས་རེད། དཔལ་འབྱོར་ཐོག་ནས་དེ་འདྲས་ཀྱི་སྟོབས་ཆེན་པོ་ཞེ་པོ་ཆགས་ན་ཨ་ནི་རྒྱལ་ཁབ་དེ་ཚོ་ལ་ཡ་དཀའ་ངལ། ད་བོད་སྒང་ད་དཀའ་ངལ་མ་འཕྲད་པ་ཡིན་ནའི་གནད་དོན་གཞན་པའི་ཐོག་ལ་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་མ་འོངས་སྔོན་དཔག་གི་ད་ག་ཚོད་དབྱེ་ཞིབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་རྒྱ་གར་གྱི་བོད་ཐོག་སྲིད་བྱུས་འཛིན་སྟངས་སྐོར་ད་ཕལ་ཆེར་ངས་བཤད་མ་དགོས་པ་རྣམ་པ་ཚོ་ཡག་ག་མཁྱེན་གྱི་རེད་བསམ་གྱི་འདུག་ད་ངས་བརྗོད་དགོས་དེ་ག་རེ་རེད་ཟེར་ན། 50 ང་གྲངས་ནས་བྱས་ནས་ད་ལྟ་བར་དུ་རྒྱ་གར་གྱིས་བོད་ཐོག་ལ་སྲིད་བྱུས་འཛིན་སྟངས་བརྗོད་རུང་། དང་བོད་མི་ལ་ལྟ་རྟོག་བྱེད་སྟངས་བརྗོད་རུང་། དེའི་ཐོག་ལ་ད་འགྱུར་བ་ཅིག་ཆུང་ཆུང་དེ་འདྲ་ཐེབས་ཡོད་པ་ཡིན་ན་རྒྱ་ཆེ་ས་བལྟས་ན་འགྱུར་བ་ཞེ་དྲག་ཐེབས་ཡོད་མ་རེད། རོ། ད་བོད་ཀྱི་གནས་བབ་ཀྱི་ཐོག་ལ་ཡིན་པ་ཡིན་ན་རེད། བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ལ་ཡ་ཐོབ་ཐང་དང་ཁེ་ཕན་བསྐྲུན་ཡས་དང་ད་དེ་ཚོ་ཚང་མ་ད་ད་ལྟ་བར་དུ་འགྱུར་བ་ཤུགས་ཆེན་པོ་ཞེ་དྲག་ཐེབས་ཡོད་མ་རེད། ད་ཡིན་པ་ཡིན་ན་ད་དཔེ་བཞག་ན། ཉེ་ཆར་སྲིད་བློན་མོ་དི་དམ་འབུལ་གྱི་སྐབས་སུ་ང་ཚོ་སྲིད་སྐྱོང་གདན་འདྲེན་ཞུས་རོ། སྲིད་སྐྱོང་དང་བཀའ་བློན་རྒྱ་རི་སྒྲོལ་མ་གདན་འདྲེན་ཞུས་པའི་སྐབས་སུ་ཨ་ནི་པར་དེ་ཚོ་མཐོང་དུས་བོད་མི་མང་པོའི་སེམས་ལ་དགའ་སེམས་སྐྱེ་ཡོད་ཀྱི། དགའ་སྣང་སྐྱེ་ཡོད་ཀྱི་རོ། ཡིན་པ་ཡིན་ན་བདུན་ཕྲག་གཅིག་གཉིས་ཅིག་རྗེས་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལྡི་ལི་ལ་ཕེབས་པའི་སྐབས་སུ་བོད་མི་ཚོ་ཅིག་སོ་སོའི་སྡོད་གནས་ནས་ཕྱི་ལོགས་ཐོན་མ་བཅུག་ངོ་རྒོལ་མ་བྱས་པ་དང་དེ་འདྲའི་བཀག་སྡོམ་ཆེན་པོ་ཞིག་བྱས་རོ། དེ་འདིས་ག་རེ་མཚོན་དགོས་ཟེར་ན། 50 ང་གྲངས་ནས་དེ་འདྲ་ད་ལྟ་བར་དུ་རྒྱ་གར་གྱིས་བོད་ཀྱི་ཐོག་ལ་སྲིད་བྱུས་དང་ལག་བསྟར་དེ་ད་གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དེ་མཚོན་དགོས། ཕྱོགས་གཅིག་ནས་ད་54ནས་བྱས་ནས་རྒྱ་གར་གྱིས་བོད་ཀྱི་གནས་བབ་དེ་ད་རྒྱ་ནག་གི་བདག་དབང་གི་འོག་ལ་བཙུད་ཚར་བ། 54གི་གྲོས་མཐུན་ཅིག་བཞག་ཡོད་རྒྱ་ནག་དང་། དེ་ནས་བྱས་ནས་འདི་འགྱུར་བ་ཅིག་ཐེབས་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་ནག་གི་བདག་དབང་ངོས་འཛིན་བྱས་པའི་སྒང་ལ་བོད་མི་ལ་རོགས་པ་ད་གང་ཅིའི་ཐོག་མང་པོ་བྱས་ཡོད་རེད། བོད་མི་ལ་རྒྱ་གར་གྱིས། བྱས་ཙང་འདི་དེ་ད་ལྟ་མུ་མཐུད་ནས་གནས་བཞིན་པ་རེད། བྱས་ཙང་རྒྱ་གར་གྱིས་ད་བོད་ཀྱི་ཐོག་ལ་ཁ་སོགས་རེད། སྲིད་བྱུས་སོགས་འགྲོ་འདི་བོད་ཀྱི་ཐོག་ལ་ཨ་ནི་རྒྱ་ནག་ལ་འབྲེལ་བ་བྱེད་སྟངས་འདི་ཨ་ནི་ཅིག་ཧེ་ཇིང་ཟེར་ཡོད་རེད། Cautious hedging། གཟབ་གཟབ་ཞེ་པོ་བྱས་ནས་ཧེ་ཇིང་བྱས་ཡོད་རེད། ཕྱོགས་གཅིག་ནས་བོད་ཀྱི་ད་Tibet card ཟེར་ཡོད་རེད། འདི་མུ་མཐུད་ནས་ཉར། ཡིན་པ་ནི་འདི་མངོན་སུམ་དོད་པོ་དང་ཤུགས་ཆེན་པོ་བྱས་ནས་རྒྱ་གར་གྱི་ཁེ་ཕན་སྒྲུབ་པའི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་ལྟ་འདུག་བོད་ཀྱི་ཀར། Tibet card ཟེར་དེ་འདུག་ཉེས་ཆད་པོ་བསྙད་བཞག་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་རྒྱ་ནག་གིས་རྒྱ་གར་ལ་ཡང་བོད་ཀྱི་ཐོག་གནོན་ཤུགས་སྤྲད་ཀྱི་ཡོད་རེད། རིམ་པ་སྤྲད་ཀྱི་ཡོད་རེད་དེ། གནོན་ཤུགས་དེ་ཚད་མཐོ་པོ་དང་ཅིག་ཞེ་པོ་ཅིག་འདྲ་སྤྲད་ཐུབ་ཀྱི་ཡོད་མ་རེད། གང་ཟེར་ན་རྒྱ་གར་ཁོ་རང་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཡོད་རེད། དེ་གི་སྟོབས་རྒྱས་བཞིན་པ་དང་ཨ་ནི་དཔལ་འབྱོར་དང་དེ་འདྲས་ཀྱི་འབྲེལ་བ་ཆགས་ཀྱི་ཡོད་ཙང་གནོན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྒྱ་ནག་གི་གནོན་ཤུགས་དེ་ཞེ་པོ་ཅིག་བཟོད་བསྲན་བྱས་ནས་སྤྲད་དགོས་ཀྱི་ཡོད་རེད། རྒྱ་གར་གྱིས་དེ་ལ་གདོང་ལེན་ག་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་རྒྱ་གར་གྱིས་བོད་དང་ཨ་ནི་བོད་མི་ཚོའི་ཐོག་ལ་སྲིད་བྱུས་དེ་ཚོ་འགྱུར་བ་དེ་འདྲ་བར་དུ་ཞེ་དྲག་ཐེབས་ཡོད་མ་རེད་ཞུ་ཡིན། ད་བལ་ཡུལ་ག་སླེབས་པའི་སྐབས་སུ། ངས་འདི་སྔོན་ལ་ཞུས་པ་ནང་བཞིན་ཕྱི་ལོ་1989འི་སྔོན་ལ་རྒྱ་གར་དང་བལ་ཡུལ་གྱི་བོད་མིའི་ཐོག་ལ་ཅིག་སྲིད་བྱུས་དང་ལྟ་རྟོག་བྱེད་སྟངས་དེ་ཚོ་འདྲ་བོ་ཡོད། ད་བལ་ཡུལ་ལེན་པ་ཡིན་ན་ཕྱི་ལོ་1974བར་དུ་ང་ཚོ་ཆུ་བཞི་སྒང་དྲུག་གི་དམག་སྒར་ཁོ་རང་ཡོད་ར། བལ་ཡུལ་ས་ཆ་གང་། དེ་ཙམ་མ་ཟད་ཅིག་ཕྱི་གསལ་ནང་གསལ་བྱས་ནས་བལ་ཡུལ་གྱི་འགོ་ཁྲིད་ཚོ་གིས་དེ་སྐོར་ལ་སྐད་ཆ་མ་བཤད་པ་ཡིན་ནའི། བལ་ཡུལ་གྱི་རྒྱལ་པོ་ནས་བྱས་ནས་དེ་ཚོས་བོད་མིའི་དམག་སྒར་དེ་ཚོ་ཡོད་པ་དེ་ཚོ་ཧ་གོ་གོ། བལ་ཡུལ་རྒྱལ་པོ་ཁོ་རང་དམག་སྒར་ལ་ཕེབས་ནས་སྐུ་པར་སྒྲོན་པ་དེ་དེ་ནས་ཡོད་རོ། ཡིན་པ་ཡིན་ནའི་ཅིག་དེ་ཧ་གོ་བཞིན་དུ་དམག་སྒར་དེ་ཚོ་གནས་བཅུག་རོ། དེའི་སྒང་ལ་ཨ་ནི་ཅིག་བོད་མི་ཚོ་བོད་ནས་ཐར་པ་ཡིན་ན་བལ་ཡུལ་སླེབས་པ་ཡིན་ན་རང་དབང་རྒྱལ་ཁབ་སླེབས་སོང་བསམ་པ་དང་དེ་འདྲས་ཀྱི་ད་བསམ་བློ་ཤར་ཡ་གི་ད་safe haven ཟེར་རུ་ཅིག་ཆགས་ཀྱི་ཡོད་རེད་བ། སྔོན་མ་89འི་སྔོན་ལ། ཨ་ནི་དེའི་སྒང་ལ་བལ་ཡུལ་གྱི་ནང་ཅིག་བཟོ་གྲྭ་དང་དེ་འདྲས་ཀྱི་དཔལ་འབྱོར་གྱི་ཡར་རྒྱས་ཕྱིན་ནས་རྒྱ་གར་ནས་ཡིན་ནའི་བོད་མི་མང་པོ་བལ་ཡུལ་ལ་འགྲོ་གི་ཡོད་རེད། གུང་སེང་འགྲོ་ཡ་དང་། ཨ་ནི་དཔལ་འབྱོར་སོ་སོའི་སྒེར་གྱི་དཔལ་འབྱོར་ཡར་རྒྱས་བཏང་ཡ་ན་ཕ་ཡུལ་ལ་འགྲོ་ཡ་དང་། ད་དེ་འདྲའི་གི་གནས་སྟངས་ད་བཟང་པོ་ཅིག་ཡོད་རེད་ད། 89སྔོན་ལ། ད་89ནས་བྱས་ནས་ཨ་ནི་འགོ་བཙུགས་ཡས་ད་86དང་85དེ་བ་ནས་འགོ་བཙུགས་ཚར་བ་རེད། ནས་89ལ་ཨ་ནི་ཕ་ཡུལ་གྱི་གཞུང་གིས་བོད་པ་ལ་RC ཟེར་ཡོད་རེད། རེ་ཕིའུ་ཇི་ཀར་ཌི་འདི་སྤྲད་མཚམས་འཇོག་བྱས་རེད་བ། འདི་སྤྲད་མཚམས་འཇོག་བྱས་ནས་94 95དེ་བ་ལ་སྔས་མ་RC ཡོད་བཞིན་པའི་གི་ཡོད་པའི་གི་བོད་མི་ཚོས་ཀྱི་བུ་ཕྲུག་ཚོ་ལ་RC བཟོ་དགོས་འམ་བཟོ་ཡས་འདི་མཚམས་འཇོག་བྱས་རེད་བ། འདི་ནི་ཡིན་པ་ཡིན་ནའི་འདི་བྱས་པའི་སྐབས་སུ། བལ་ཡུལ་དང་UNHCR མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ཡིག་ཚང་བརྗོད་ན་དེ་གཉིས་བར་དུ་ལ་Gentleman's Agreement ཟེར་ཅིག་བཞག་ཡོད་ད། ཁོ་ཡིག་ཐོག་གི་གྲོས་མཐུན་དེ་འདྲ་མ་རེད་དེ། གྲོས་མཐུན་ག་རེ་རེད་ཟེར་ན། བོད་ནས་བོད་མི་ཞིག་བལ་ཡུལ་ལ་ཐར་བ་ཡིན་ན། འདི་དེ་རྒྱ་ནག་གི་ལག་པ་ལ་རྩིས་མ་སྤྲད་པ་བྱས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིག་ཚང་དེ་ལ་རྩིས་སྤྲད། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཡིག་ཚང་དེ་གིས་ཞིབ་བཤེར་བྱས་ནས་ཅིག་ད་རེ་ཕིའུ་ཇི་དངོས་གནས་ཡིན་མིན་ཞིབ་དཔྱད་བྱས་ནས། ཨ་ནི་རེ་ཕིའུ་ཇི་དངོས་གནས་ཡིན་པ་ཡིན་ན། སྐྱབས་བཅོལ་དངོས་གནས་ཡིན་ན། ཨ་ནི་རྒྱ་གར་ལ་ཅིག་དབོར་འདྲེན་བྱས་ཡོད་ར། དེ་འདྲའི་གི་དེ་གྲོས་མཐུན་འགྲོ་ཡོད་ར། ད་འདི་དེ་གྲོས་མཐུན་འདི་བོད་མི་མང་པོ་ཅིག་ལ་ད་ཕན་ཐོགས་ཡོད་རེད་དེ། ཡང་བོད་མི་ཁ་ཤས་ལ་འདི་གི་ཕན་ཐོགས་ཡོད་མ་རེད། དམིགས་བསལ་ཀཏ་མན་ཌུ་གི་ཕྱི་ལོགས་ལ་ད་ས་མཚམས་དང་ཉེ་བོ་དེ་བ་ལ་ཅིག་བོད་མི་ཅིག་འཇུས་པ་ཡིན་ན། ཨ་ནི་ཕར་ལོག་པ་ཡིན་ན་སུ་གང་ཅིག་ཧ་གོ་གི་ཡོད་མ་རེད། ཅིག་དེ་ད་སུ་ལོག་ཡོད་མེད་དང་ག་འདྲས་ལོག་ཡོད་མེད་དེ་ཚོ་ད་ཧ་གོ་གི་མ་རེད། ད་ཀཏ་མན་ཌུ་དེ་བ་ཡིན་ན་བོད་མི་དང་ཨ་ནི་དེ་ཚོགས་པ་དེ་ཚོས་ཀྱིས་ཧ་གོ་བ་ཡིན་ན་ལམ་སང་དོ་སྣང་སླེབས་ནས་ཁོ་བཟོད་བསྲན་བྱས་ནས་ཨ་ནི་དེ་གྲོས་མཐུན་དེ་ལ་བརྩི་སྲུང་ཞུ་དགོས་རེད། ད་སྤྱི་ལོ་1980 གྱ་གྲངས་ནས་བྱས་ནས་ཨ་ནི་བལ་ཡུལ་དང་རྒྱ་ནག་གི་འབྲེལ་བ་དེ་ཟབ་རུ་ཕྱིན་རེད། ཨ་ནི་དམིགས་བསལ་གྱི་87གྱི་ནང་ལ་བོད་ལ་ངོ་རྒོལ། ལྷ་ས་ལ་ངོ་རྒོལ་མང་པོ་ལངས་རོ། ངོ་རྒོལ་མང་པོ་ལངས་ནས་བོད་མིའི་ཆབ་སྲིད་བཙོན་པ་དང་དེ་མང་པོ་ཅིག་བལ་ཡུལ་ལ་མང་པོ་ཞིག་བྲོས་སླེབས། བྲོས་སླེབས་དུས་བལ་ཡུལ་གྱི་ད་འདི་ག་ཚོད་ར་མི་འབོར་མང་མི་མང་བ་དང་། ཨ་ནི་རྒྱ་ནག་ནས་གནོན་ཤུགས་མང་སྤྲད་འགོ་བཙུགས་ར་བལ་ཡུལ་ལ་རོ། འདི་གཅིག་བྱས། ཨ་ནི་བོད་མི་གི་བཟོ་གྲྭའི་གི་འདི་ག་ཚོད་རེད། བཟོ་གྲྭ་གདན་གྱི་བཟོ་གྲྭ་དང་དེ་ཚོ་མར་ཉམས་རྒུད་བྱུང་རོ། 80 གྱ་གྲངས་ནང་ད་རྒྱུ་མཚན་མང་པོ་བརྟེན། དེ་འདྲ་ཡོད་ཙང་ཨ་ནི་བོད་མི་གི་དཔལ་འབྱོར་གྱི་བལ་ཡུལ་ལ་ཡང་དཔལ་འབྱོར་གྱི་འདི་ཁེ་ཕན་འབྱོར་རོ། འདི་ཡང་མར་ཤུགས་ཆུང་ཕྱིན། ད་དེ་འདྲ་སོང་ཙང་ཨ་ནི་ཕྱི་ལོ་2005དེ་བ་ཅིག་ལ་ཨ་ནི་ད་སྲིད་བྱུས་དེ་སྡུག་རུ་དེ་གམ་ཕྱིན་བྱས། ཨ་ནི་སྐུ་མདུན་སྐུ་ཚབ་ཀྱི་ཡིག་ཚང་སྒོ་རྒྱག་ཡས་ཀྱི་དེ་གནས་ཚུལ་དེ་ཆགས་རོ། ད་དམིགས་བསལ་2008ཀྱི་ནང་ལ་ངོ་རྒོལ་དང་དེ་ཚོ་ལངས་དུས། ཨ་ནི་བོད་ནང་ལ་ངོ་རྒོལ་ལངས་མ་ཟད་ཀཏ་མན་ཌུ་ལ་ཉིན་རེ་ཉིན་རེ་བོད་མི་ཚོས་ངོ་རྒོལ་བྱེད་པའི་སྐབས་སུ། ཨ་ནི་བལ་ཡུལ་ལ་བལ་ཡུལ་གཞུང་དང་མི་སྣ་ཚོ་དཀའ་ངལ་འཕྲད། རྒྱ་ནག་གིས་ཨ་ནི་དེ་གནོན་ཤུགས་ཞེ་པོ་ཞིག་སྤྲད་འགོ་བཙུགས་རོ། དེ་སོང་ཙང་ཨ་ནི་བོད་མི་གི་ད་ཆབ་སྲིད་དང་ཨ་ནི་ཉིན་རེ་སོ་སོའི་གི་ག་ཚོད་རང་དབང་དང་། ཨ་ནི་རིག་གཞུང་གི་རང་དབང་། འགྲོ་བ་མིའི་ཐོབ་ཐང་དེ་གས་དེ་བལ་ཡུལ་ལ་གནས་སྡོད་བོད་མི་ཚོའི་གི་ཐོབ་ཐང་དེ་ཚོ་ལ་ད་ད་ལྟ་ཉམས་རྒུད་ག་ཚོད་ཕྱིན་ཡོད་མེད་དེ་ད་ང་ཚོ་ཚང་མས་ཧ་གོ་ར། ངས་འགྲེལ་བརྗོད་མ་བྱེད་ཐོག་ད་རྒྱུ་མཚན་ག་རེ་བྱས་ནས་བལ་ཡུལ་གྱི་སྲིད་བྱུས་དེ་ཚོ་འགྱུར་བ་ཐེབས་དགོས་ཟེར་ན། ད་རྒྱལ་ནང་གི་ཆབ་སྲིད། བལ་ཡུལ་ནང་ལ་ཅིག་domestic politics ཡོད་ར། འདི་གི་ད་རྒྱུ་རྐྱེན་མང་པོ་ཅིག་ཆགས་ཡོད་རེད། ད་ངས་རེ་རེ་བྱས་ནས་ལབ་བསྡད་ན་དུས་ཚོད་ཅིག་ཁྱོད་ཚོ་ཉོབ་དགོས་ཀྱི་ལ། བྱས་ཙང་ཨ་ནི་ཕྱོགས་གཅིག་ནས་ཨ་ནི་South Asian dynamic། South Asia ནང་ལ་བལ་ཡུལ་གྱི་བལ་པོ་ཚོས་རྒྱ་ནག་ལ་རྒྱ་གར་ལ་ཞེ་དྲག་དགའ་གི་མ་རེད་བ། དགའ་གི་མེད་དུས་རྒྱ་ནག་དེ་རྒྱ་གར་དེ་སྟོབས་ཆེན་པོ་ཡོད་དུས། ཨ་ནི་དེ་ལ་ཅིག་ག་ཚོད་རེད། ཁ་གཏད་བཅག་ཡ་ཆེད་དུ་སྟོབས་ཆེན་རྒྱལ་ཁབ་གཞན་པ་ཅིག་དང་འབྲེལ་བ་བྱས་ན། ཨ་ནི་སོ་སོའི་ཁེ་ཕན་ཡག་ག་སྒྲུབ་ཀྱི་ཐུབ་དགོས་སོ། ཨ་ནི་བལ་ཡུལ་གྱིས་རྒྱ་ནག་ལ་ཉེ་རུ་འགྲོ་ཡ་དང་འབྲེལ་བ་ཟབ་རུ་བཏང་ཡ་བྱུང་ར། འདི་གཅིག་རྒྱ་གར་ལ་ཁ་གཏད་བཅག་ཡ་གི་བསམ་བློ་དེ་ཡོད་རེད། གཉིས་ནས་སྔས་མ་ཡིན་པ་ཡིན་ན་བལ་ཡུལ་ལ་རོགས་རམ། དཔལ་འབྱོར་རོགས་རམ་བྱེད་མཁན་དང་foreign direct investment། དངུལ་མ་རྩ་ཞོག་མཁན་ད་རྒྱལ་ཁབ་གཞན་པ་དེ་འདྲ་ཡོད། དེ་གས་དེ་ག་རེ་གཙོ་བོ་དེ་ཚོ་ག་རེ་བྱེད་དགོས་ཟེར་ན། ཨ་རི་དང་ཇ་པན་དང་རྒྱ་གར་དང་ཨ་ནི་ཅིག་ཡུ་རོབ་ཀྱི་ལུང་པ་དེ་ཚོ་ཆགས་དགོས། ད་དེ་ཚོས་ཀྱི་ཨ་ནི་བོད་མི་གི་ཐོབ་ཐང་དང་དེ་ཚོ་ལ་ཡང་ཁོ་ཚོས་དེ་ད་ཆ་རྐྱེན་འདྲ་བོ་བཞག་གི་ཡོད། ང་ཚོས་རོགས་རམ་འདི་བྱས་པ་ཡིན་ན་བོད་མི་ལ་ལྟ་རྟོག་དེ་འདྲས་ཐོབ་ཐང་དེ་འདྲས་དགོས་རེད་དེ་འདྲས་བྱེད་ཀྱི་འདུག་ད་དེ་ཚོ་དེ་རྒྱ་ནག་སྟོབས་རྒྱས་དཔལ་འབྱོར་གྱི་མཐུན་རྐྱེན་ཆེ་རུ་ཆེ་རུ་ཕྱིན་དུས། ཨ་ནི་རྒྱལ་ཁབ་དེ་ཚོ་གལ་ཆུང་རུ་ཆུང་རུ་ཕྱིན་པ་དང་། བལ་ཡུལ་གྱི་རྩིས་རྒྱབ་སྟངས་བྱས་པ་ཡིན་ན། དེ་བྱས་ནས་ཨ་ནི་རྒྱུ་མཚན་གཅིག་ཆགས་དགོས། དེ་ནས་ཨ་ནི་གཉིས་པ་ད་ག་ཚོད་གཙོ་བོ་ཆེ་ཤོས་དེ་ད་རྒྱ་ནག་གི་གནོན་ཤུགས་སྤྲད་ཞོར་དེ་ཤུགས་ཆེ་རུ་ཞེ་པོ་ཕྱིན་པ་རེད། གནོན་ཤུགས་སྤྲད་དེ་དང་ཨ་ནི་ཅིག་རྒྱ་ནག་གི་སྟོབས་དེ་ཉིད་རྒྱས་དེ་ཉིད་ད་ཅིག་ག་ཚོད་མགྱོགས་མྱུར་འགྲོ་བ་ཡིན་པ་ན་གཅིག་པ་འདྲ་བོ་ཅིག་ཡོད་རེད། ཨ་ནི་ག་རེ་ཟེར་ན་ད་འདིའི་དཔེ་མཚོན་དེ་རྒྱ་ནག་གི་བལ་བོད་ཀྱི་འགོ་ཁྲིད་ཚོ་ཐུག་དུས་བོད་འདི་ཀོར་ཨི་ཤུ་རྒྱ་ནག་གི་ཀོར་ཨི་ཤུ་ཡིན་ལབ་ཡ་དེ་ད་ག་ཚོད་དཔེ་མཚོན་འདྲ་བོ་ཆགས་ཀྱི་ཡོད་རེད། ད་རྒྱ་ནག་གིས་བལ་ཡུལ་ལ་གནོན་ཤུགས་སྤྲད་ཀྱི་ཡོད་པ་དང་ཨ་ནི་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་ད་བལ་བོད་ཀྱི་འགོ་ཁྲིད་མི་སྣས་ཀྱིས་དེ་གཏམ་བཤད་བྱས་པ་དེ་ནང་ལ་གསལ་པོ་འཁོད་ཡོད་རེད། དཔེར་ན་པུཤ་པ་ཀ་མལ་དཱ་ཧལ་ཟེར་དེ་སྔོན་མ་མའོ་གི་གཞུང་འཛིན་པའི་སྐབས་སུ་སྲིད་བློན་རེད། ཁོ་རང་2013ལོ་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་གསར་པ་ཞི་ཅིན་ཕིང་ཐུག་ཚར་བའི་རྗེས་ལ་རྒྱ་ནག་བལ་ཡུལ་ལ་ལོག་པའི་སྐབས་སུ་ག་རེ་གསུངས་ཡོད་ཟེར་ན། China's major concern in its relations with Nepal was security in Tibet. དེ་ནས་བལ་པོའི་འགོ་ཁྲིད་ཁ་ཤས་ཅིག་རྒྱ་ནག་ལ་ཕྱིན། ཨ་ནི་ཚུར་ལོག་སྐབས་སུ་དེ་གི་ཁོ་ཚོའི་མི་སྣ་གཅིག་གིས་ག་རེ་བཤད་ཟེར་ན། More than anything else, the Chinese seem to worry about the anti-China activities of Tibetan refugees living in Nepal. ད་རྒྱ་ནག་གི་ཕྱོགས་ནས་བལྟས་ན་གནད་འགག་གཉིས་མཐོང་བ། གཅིག་དེ་བོད་མི་བྲོས་ཡོང་མཁན་དེ་ཚོ་ལ་སྟངས་འཛིན་བྱེད་ཆོག་རོགས། བལ་ཡུལ་གྱི་གཞུང་གི་ནང་ནས་དམ་འཛིན་བྱེད་ཡ་དང་བརྒྱུད་ནས་རྒྱ་ནག་ལོག་དགོས་ཡ་དང་དེ་འདྲས་ཅིག་ད་ས་མཚམས་ཀྱི་བདེ་འཇགས་ཆགས་ཡོད་རེད། གཉིས་པ་དེ་བལ་ཡུལ་ལ་ཡོད་པའི་གནས་སྡོད་ཀྱི་བོད་མི་ཚོའི་གི་ཆབ་སྲིད་ཀྱི་ལས་ཀ་ལས་འགུལ་སྤེལ་ཡོད་རེད། དེ་ལ་དམ་འཛིན་དང་བཀག་འགོག་བྱས་དང་དེ་གས་དེ་ད་ཞེ་པོ་ཅིག་གཙོ་ཆེན་པོ་བརྩི་དགོས། ད་རྒྱ་ནག་གིས་ལག་ཆ་ག་རེ་བེད་སྤྱོད་བྱེད་དགོས་ཟེར་དུས་ད་ལག་ཆ་གཞན་པ་མང་པོ་ཡོད་རེད། གཙོ་ཆེ་ཤོས་དེ་དཔལ་འབྱོར་གྱི་ལག་ཆ་བེད་སྤྱོད་བྱེད་དགོས། རྒྱ་ནག་ག་སོ་བལ་ཡུལ་ལ་ཡང་དངུལ་གྱི་རོགས་རམ་ཤུགས་ཆེན་པོ་ཐོན་ནས་ཨ་ནི་ཅིག་བོད་ཀྱི་ནང་བདེ་འཇགས་དང་ཨ་ནི་བོད་མི་ལ་བཀག་འགོག་བྱས་དང་ད་དེ་གས་ཀྱི་ག་སོ་ཆ་རྐྱེན་འདྲ་བོ་སྟོན་དགོས་རེད་ད། བྱས་ཙང་དེ་དེའི་ནང་ལ་ཅིག་རྒྱ་ནག་གི་དཔོན་པོ་དམག་དྲག་པོའི་དཔོན་པོ་དེ་འདྲས་དང་ཨ་ནི་ཅིག་སྲིད་བློན་དང་ཨ་ནི་ཅིག་བདེ་འཇགས་ཀྱི་སྲིད་བློན་དང་དེ་གས་མང་པོ་ཅིག་བལ་ཡུལ་ལ་ཡོང་པའི་སྐབས་སུ་རྟག་པར་ཞིག་ཨ་སྒོར་ས་ཡ་མང་པོ་སྔོན་མ་འཁྱེར་ཡོང་དགོས་རེད་ད་བལ་ཡུལ་གྱི་གཞུང་ལ་ར། ཨ་ནི་དེ་མིན་པའི་གི་ཨ་ནི་ཅིག་ཨིན་ཝེསི་མེན་ཊི་འདི་ཚོ་གི་ལ་ཞིབ་འཇུག་བྱེད་པའི་སྐབས་སུ་Security and Infrastructure Projects དཔེར་ན་ཆ་བཞག་ན་ས་མཚམས་ཀྱི་བོད་དང་བལ་ཡུལ་གྱི་ས་མཚམས་ཅིག་ཡོད་ར། འདི་གི་ཁུལ་ལ་ཨ་ནི་ཅིག་ལམ་ཁ་རྒྱག་ཡ་དང་ཨ་ནི་dry ports བཟོ་ཡ་དང་ཨ་ནི་ཅིག་ན་དམིགས་ཡུལ་གཙོ་བོ་དེ་བོད་མི་བྲོས་ཡོང་མཁན་དེ་ཚོ་ལ་སྟངས་འཛིན་བྱེད་ཡ་དང་ཨ་ནི་བལ་ཡུལ་ལ་གནས་སྡོད་བོད་མི་ཚོ་གི་ཆབ་སྲིད་ལས་འགུལ་དེ་ཚོ་ལ་བཀག་འགོག་བྱེད་ཡ་དང་དེ་འདྲས་ཀྱི་ཆ་རྐྱེན་སྟོན་དགོས་རེད་ད། རྒྱ་ནག་གཞུང་གིས་དཔལ་འབྱོར་གྱི་རོགས་རམ་ཐོན་པའི་སྒང་། ཨ་ནི་དེ་ལ་བརྟེན་ནས་ཨ་ནི་བལ་ཡུལ་དང་རྒྱ་ནག་འདི་ད་བོད་ཀྱི་ཐོག་ལ་བདེ་འཇགས་ཀྱི་ཁ་སོ་ར་མཐུན་ལམ་ཤུགས་ཆེན་པོ་ཞེ་པོ་ཆགས་རེད་ད། རྒྱ་ནག་གི་ཕྱོགས་ནས་དངུལ་སྤྲད་དུས་ཨ་ནི་དངུལ་འདི་བེད་སྤྱོད་བྱེད་ས་འབྱོར་རོ། བེད་སྤྱོད་བྱེད་ས་དེ་ཨ་ནི་བོད་མི་བྲོས་བྱོལ་བ་ཚོ་ལ་བཀག་སྡོམ་བྱེད་ཐུབ་ཡ་དང་ཨ་ནི་བོད་ལ་ཡོད་ཁ་སོ་བལ་ཡུལ་གནས་སྡོད་ཀྱི་བོད་མི་ཚོའི་ཆབ་སྲིད་ཀྱི་ལས་ཀ་དེ་ཚོ་བཀག་སྡོམ་བྱེད་ཐུབ་ཡ་དང་དེ་འདྲས་ཀྱི་ད་འབྲེལ་བ་ཆེན་པོ་ཞེ་པོ་བྱེད་དགོས་རེད། ཨ་ནི་བལ་ཡུལ་གྱི་ཕྱོགས་ནས་མེད་ནས་དེ་འདྲས་ཀྱི་ད་ལས་ཀ་མང་པོ་ཞེ་པོ་བྱས་ཡོད། ད་དེ་རྣམ་པ་ཚོས་ངས་རེ་རེ་བཞིན་ལབ་བསྡད་པ་ཡིན་ན་དུས་ཚོད་མང་པོ་ཟ་གི་རེད། བྱས་ཙང་དེ་ལ་གཟིགས་གནང་རོགས། ད་འདི་དཔང་རྟགས་བཟོ་འདྲ་བོ་རེད་ད། Security Cooperation ད་གཙོ་ཆེ་ཤོས་དེ་གནད་དོན་གཙོ་ཆེ་ཤོས་དེ་བོད་ཀྱི་གནད་དོན་དེ་རེད་ད། བྱས་ཙང་འདི་འདྲས་ཀྱི་ད་འབྲེལ་བ་ད་བདེ་འཇགས་ཀྱི་འབྲེལ་བ་ཟབ་པོ་ཞེ་པོ་ཆགས་རེད་ད་བལ་ཡུལ་དང་། ཨ་ནི་སྐབས་རེ་སྐབས་རེ་ལ་ཨ་ནི་རྒྱ་ནག་གི་བདེ་འཇགས་ཀྱི་མི་སྣ་ཚོ་བལ་ཡུལ་གྱི་ས་ལ་ཡོང་བྱས་ཨ་ནི་བོད་མི་འཇུ་བཟུང་བྱས་དེ་འདྲའི་གནད་དོན་དེ་བྱུང་ཡོད་རེད། ཨ་ནི་ཀཏ་མན་ཌུ་ལ་བོད་མི་ངོ་རྒོལ་བྱས་པའི་སྐབས་སུ་ཨ་ནི་ཅིག་བལ་པོའི་གི་ཉེན་རྟོག་པ་ཚོ་བོད་མི་ལ་ཅིག་ད་ངོ་རྒོལ་བྱེད་མཁན་ཚོ་ལ་བཀག་སྡོམ་བྱེད་པའི་སྐབས་སུ་ཁ་སོ་བཀའ་བཏང་མཁན་འདྲ་བོ་དེ་རྒྱ་ནག་གི་གཞུང་ཚབ་ཀྱི་མི་སྣ་ཁོ་རང་ས་ར་ཁར་ཐོན་ནས་ཨ་ནི་མཛུ་གུ་སྟོན་ནས་དེ་འདྲའི་བཀའ་སྤྲད་ཡོད་རེད། དེ་འདྲ་དང་ཨ་ནི་སྟེང་མ་CNNགི་སྔ་མ་ཏ་ཏོ་པ་ནི་ཟེར་གྱི་ས་མཚམས་ཀྱི་ས་ཆ་ཞོར་དེ་ལ་ཨ་ནི་CNNབལ་ཡུལ་གྱི་ཕྱོགས་ཀྱི་ས་ནས་ཅིག་གློག་བརྙན་དེ་འདྲ་བརྒྱབ་པའི་སྐབས་སུ་ཕ་ནས་རྒྱ་ནག་གི་ཁ་སོ་རེད་བདེ་འཇགས་མི་སྣ་ཡོང་བྱས་ཨ་ནི་ཁོང་ཚོ་བཀག་འགོག་བྱས་ཡོད། ད་དེ་ཚོ་མང་པོ་ཞིག་ཡོད་རེད་ད། དཔེ་བཞག་པ་ཡིན་ན། ད་དེ་འདྲ་དེ་ད་རྒྱ་ནག་གི་དཔལ་འབྱོར་གྱི་རོགས་རམ་སྤྲད་པ་དང་བལ་ཡུལ་གྱི་ཨ་ནི་རྒྱ་ནག་གི་བཀའ་སྒྲུབ་པའི་གི་ད་བོད་མི་ཚོ་ལ་དཀའ་ངལ་བཟོ་ཡ་ཞོར་དེ་གས་དེ་ད་རབ་དང་རིམ་པ་དེ་ད་འཁོད་འདུག་བྱས་ཙང་ངས་དེར་མཚམས་འཇོག་བྱས། ཨ་ནི་དྲི་བ་དེ་འདྲ་ཡོད་ན། བཏང་རོགས་གནང་། ལགས། དེ་དྲི་བ་དང་པོ་དེ་ག་རེ་ཟེར་ན། ད་ལྟ་ཁྱེད་གསུངས་པ་བཞིན་ང་ཚོ་རྒྱ་ནག་གི་རྒྱ་ནག་ཡར་རྒྱས་འགྲོ་ཡ་དེ་ལ་ད་ཚང་མ་གི་ཁ་གཏད་རྒྱབ་མི་ཤོར་བྱ་དེ་ཨ་རི་གཙོ་བྱས་སའུ་ཐི་ཨེ་ཤི་ཡ་དང་ཨི་སི་ཊརན་ཨེ་ཤི་ཡ་ཁག་ཚང་གི་ལན་ཆེ་བའི་རེད། དེ་ན་དེ་བྱེད་ཡ་ནང་བཞིན་རྒྱ་ནག་ཁ་གཏད་རྒྱག་ཡ་ནང་བཞིན་ཁྱོད་ང་ཚོས་ཕར་ཕྱི་ལོགས་ནས་བལྟས་སོང་ན་ཁོ་ཚོ་དངོས་གནས་དྲང་གནས་ཀྱི་མཇུག་འབྲས་འདྲ་བོ་ཞིག་ཐོན་ནས་རྒྱ་ནག་དེ་ང་ཚོས་མ་ཐུབ་པའི་འདྲ་བོ་དེ་འདྲ་གི་འདྲ་མི་འདུག་ཕར་ད་དུང་ཇེ་གི་ཇེ་གི་ལ་ཐུག་ཐོག་ཤུགས་ཆེར་ཆེར་ཕུལ། དེ་ཡིན་ཙང་མ་འོངས་པ་ཡིན་ན་དེ་ག་དེ་ལ་ད་དུང་ང་ཚོ་དེ་བྱེད་ཡ་ཡིན་ན་སུ་ད་འབྲེལ་བ་ཐོན་ད་ཐོན་དགོས་ཡ་ཅི་རེད་ཟེར་གི་འདུག་དེ་ཚུར་ཐོན་ན་གང་ནང་ནས་ཐོན་དགོས། དཔེར་ན་ད་ཅིག་དཔལ་འབྱོར་སྐོར་ནས་རྒྱ་ནག་ནང་ཞུགས་ཐུབ་ན་དེ་དེ་སྐོར་ཡ་ཐོན་རེད། ཡང་ན་དམངས་གཙོ་དང་ང་ཚོ་ཆབ་སྲིད་ལྟ་བ་སྤེལ་ནས་མ་དེ་བྱས་ན་དེ་ཞུགས་ན་ཡ་ཐོན་རེད། དེ་གཅིག་རེད། དྲི་བ་གཉིས་པ་དེ་ག་རེ་ཟེར་ན། ད་ང་ཚོ་རྒྱ་གར་གཅིག་བྱས། རྒྱ་ནག་གཅིག་བྱས། ང་ཚོ་བོད་གཅིག་བྱས། འདི་ཚོའི་བར་གྱི་འབྲེལ་བ་འདི་ད་ལྟ་གི་གནས་སྟངས་ཐོག་ཕར་ཁ་ཁ་ཚང་མ་ཧ་ཅང་གི་ཅིག་འགྱུར་ལྡོག་ཆེན་པོ་ཅིག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཡང་ན་མོ་དི་སྲིད་སྐྱོང་ལ་བཞུགས་དང་བཞུགས་མ་ཐུབ། ང་ཚོ་དེའི་མཛད་སྒོའི་སྒང་དེ་ང་ཚོ་སྲིད་སྐྱོང་ལ་མར་གདན་འདྲེན་བྱས་ཏེ་འདི་བའི་ལོ་རྒྱུས་ཐོག་ནས་བྱས་ཡོད་མ་རེད་ཟེར་དེ་ག་ལབ་ཀྱི་འདུག་བ། དེ་ཙམ་པ་དེ་ལོ་རྒྱུས་རང་བཞིན་དཔེ་འགྱུར་ལྡོག་ཆེན་པོ་ཅིག་དང་དགེ་མཚན་ཆེན་པོ་ཅིག་རེད། དེ་ནང་བཞིན་མོ་དི་ཁོ་རང་གི་དངོས་གནས་གུ་ཅོ་ཡ་མངའ་སྡེའི་ནང་ལོགས་ནས་འཛིན་སྐྱོང་བྱེད་དུས་ཙམ་པ་ཁོ་དཔལ་འབྱོར་དང་སྤྱི་ཚོགས་དེ་ཡར་རྒྱས་ཞེ་པོ་སོང་། ཁོ་དེ་ནས་ཤུགས་ད་ལྟ་ཁོ་སྲིད་དབང་ནང་ལ་ད་ཁོ་དེ་འདྲ་ཞིག་བྱས། དེ་མིག་དཔེ་ལྟ་ས་དེ་གཞན་དག་རྒྱལ་ཁབ་གཞན་དག་ད་དུང་ཡོད་སྲིད་རེད། ཡིན་ན་ང་ཚོས་གོ་དུས་ཡིན་ན་གཙོ་བོ་ཁོ་རྒྱ་ནག་ཐེངས་མང་པོ་སོང་། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་གཏོང་དུས་དེ་ཐོག་ནས་ཅིག་མིག་དཔེ་འདྲ་མོ་དང་། དེ་ག་ནས་ཅིག་བཤད་ཐབས་འདྲ་མོ་ཚོ་ཡང་གནང་རེད་ཟེར་དེ་འདྲ་ལབ་ཀྱི་འདུག་དེ་ཙམ་པ་ད་མོ་དི་གི་མ་འོངས་པ་ན་རྒྱ་ནག་གི་འབྲེལ་བ་འདི་ད་དུང་ཡར་རྒྱས་མི་གཏོང་བར་གོ་བསྡུར་ལྟར་འགྲོ་གི་མ་རེད་ཟེར། ད་དེ་ཙམ་པ་ད་ངས་དྲི་བ་དེ་ག་རེ་ཟེར་ན། ད་ལྟ་གི་ད་ང་ཚོ་བོད་དང་རྒྱ་ནག་དང་ཆ་ལ་ཟུང་ཆ་བའི་འབྲེལ་བ་འདི་ཅིག་ཡག་པོ་ཅིག་ད་དེ་ལྟེ་བ་འདྲ་མོ་དེ་རྒྱ་གར་ཆགས་འདུག་ཡག་པོ་འདྲ་མོ་ཆགས་འདུག་མ་འོངས་པ་ཡིན་ན་དེ་འབྲེལ་བ་དེ་འགྱུར་ལྡོག་ཐེབས་ཀྱི་རེད། འགྱུར་བ་འགྲོ་གི་རེད། ད་དུང་དེ་ལས་ཡག་འགྲོ་གི་རེད། ཡང་ན་སྡུག་འགྲོ་གི་རེད། དེ་ཤུགས་ལ་ཨ་རི་ནས་བརྩིས་པའི་ད་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཚང་མ་མང་ཆེ་བ་ཅིག་གིས་ཧེ་ཅིང་ཟེར་ཡོད་རེད། ཨིན་ཇིའི་ཐོག་ལ་ཧེ་ཅིང་རེད། ད་བོད་སྐད་ལ་འགྲེལ་བཤད་རྒྱབ་པ་སོགས་ཅིག་ད་རེ་བ་བཟང་ས་ནས་རྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡོད་རེད། འདིའི་ཐབས་ཇུས་དེ་རེད། ད་ཧེ་ཅིང་ཟེར་དེ་ད་འགྲེལ་བཤད་འདྲ་ཅིག་མདོར་བསྡུས་འདྲ་ཅིག་བརྒྱབ་ན། རེ་བ་དེ་བཟང་ས་དེ་ག་རེ་བྱས་ཡོང་ཟེར། དེ་འདྲ་རྒྱ་ནག་དེ་ཨ་རི་ནས་ཡིན་པ་ཡིན་ན་རེད། ཅིག་ཇ་པན་དང་ཅིག་ལུང་པ་གཞན་པ་གི་འདུག་ལྟ་དུས་རོ། རྒྱ་ནག་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་བརྩི་མཐོང་གི་ཡོད་མ་རེད། འདི་ག་རེ་ཟེར་ན། སྔས་མ་ཨུ་རུ་སུ་དང་གྲང་དམག་གི་སྐབས་སུ་ད་ཅིག་ལྟ་བའི་ཕྱོགས་ནས་ཁོ་རང་ཆབ་སྲིད་ཀྱི་ལྟ་བ་ཁོ་རང་མ་མཐུན་ནས། ཨ་ནི་རིན་ཐང་དང་དེ་ཚོ་ཚང་མ་མ་མཐུན་ནས་ཨ་ནི་ཐུག་རོ། ད་རྒྱ་ནག་འདི་ད་ག་སོ་མིང་ཙམ་གྱི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཆགས། ད་གང་ཅི་དོན་གྱི་ཕྱོགས་ནས་ཅིག་མ་རྩ་རིང་ལུགས་ཆགས་ཚར་རོ། བྱས་ཙང་ནུབ་ཕྱོགས་ཀྱི་ད་ག་ཟེར་དཔལ་འབྱོར་གྱི་ལམ་ལུགས་དང་འདྲ་བོ་ཆགས་ཚར་རོ། བྱས་ཙང་ཨ་ནི་དེ་འདྲ་ཅིག་ཉེན་ཁ་ཆེ་བོ་ཞེ་པོ་ཅིག་བརྩི་གི་ཡོད་མ་རེད། ཡིན་པ་ཡིན་ནའི་དེ་ང་ཚོ་རྒྱལ་སྤྱིའི་འབྲེལ་ལམ་ལ་ཅིག་ཐ་སྙད་ཅིག་ཡོད་རེད། ཨན་སར་ཊེན་ཊི་ཟེར་ཅིག་ད་ཐེ་ཚོམ་ཟེར་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། རྒྱལ་ཁབ་ཕར་ཕྱོགས་དེ་གི་སྟོབས་ཤུགས་དངོས་གནས་ག་ཚོད་ཡོད་མེད་ཅིག་ཡོད་རེད། འདི་སོ་སོས་ཀྱི་ཏག་ཏག་ཤེས་ཐུབ་མ་རེད། རྒྱལ་ཁབ་ཕར་ཕྱོགས་དེ་གི་དམིགས་ཡུལ་ཅིག་ཡོད་རེད། དམིགས་ཡུལ་དང་ཀུན་སློང་དངོས་གནས་འདི་ག་རེ་ཡིན་མིན་འདི་ཏག་ཏག་ཤེས་ཐུབ་མ་རེད། དམིགས་བསལ་གྱི་མ་འོངས་པ་ལ། ད་དེ་འདྲ་རྒྱལ་ཁབ་ཕར་ཕྱོགས་འདི་གི་སྟོབས་ཤུགས་དངོས་གནས་སོ་སོས་ཧ་གོ་གི་ཡོད་པ་ཡིན་ནའི་རེད། ཀུན་སློང་ཏག་ཏག་ཅིག་ཧ་གོ་གི་ཡོད་པ་ཡིན་ནའི། ལོ་50 40 50 རྗེས་ལ་ཨ་ནི་རྒྱལ་ཁབ་འདི་གི་སྟོབས་ཤུགས་རང་འཇགས་བསྡད་ཀྱི་རེད་པས། ཀུན་སློང་དང་དམིགས་ཡུལ་ཅིག་ཡོད་རེད། འདི་རང་འཇགས་བསྡད་ཀྱི་རེད་ཟེར་དུས་འདི་ ཚོད་དཔག་བྱེད་ཐུབ་ཀྱི་མ་རེད། བྱས་ཙང་ཚོད་དཔག་བྱེད་མ་ཐུབ་དུས་ཨ་ནི་མི་ཚང་མས་ཀྱི་གྲ་སྒྲིག་སྡུག་ས་ནས་བྱེད་ཀྱི་རེད། བྱས་ཙང་འདི་ཡིན་ཙང་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་རྒྱ་ནག་ལ་ཅིག་འབྲེལ་བ་བྱས་ན་ཁེ་ཕན་ཡོད་དེ་ལེན། ཨ་ནི་ཅིག་བདེ་འཇགས་ཀྱི་ཐོག་ནས་ཅིག་རྒྱ་ནག་ལ་ཡ་འགྲིག་ཐབས་བྱས་ནས། རྒྱ་ནག་དེ་ནི་ངོ་བོ་བསྒྱུར་ཐབས། རྒྱ་ནག་གི་ཅིག་ག་ཚོ་ཆབ་སྲིད་ཀྱི་ངོ་བོ་དང་དེ་ཚོ་བསྒྱུར་ཐབས་རོ། ཨ་ནི་ཅིག་རྒྱ་ནག་གི་national interest ཟེར་ད་རྒྱལ་ཁབ་ཀྱི་ཁེ་དོན་རྩིས་རྒྱག་སྟངས་ཞུ་རོ། དེ་གས་བསྒྱུར་ཐབས་བྱས་རྗེས་སོ་སོའི་ཕྱོགས་ལ་ཁ་བསྒྱུར་རེས་ཞུ་རོ། དེ་ཐབས་ཤེས་དེ་བྱས། ཡིན་པ་ཡིན་ནའི་དེ་མ་གྲུབ་པ་ཡིན་ན་ཨ་ནི་ད་གྲ་སྒྲིག་སྡུག་ས་བྱས་ནས་སོ་སོའི་གི་དྲག་པོའི་སྟོབས་ཤུགས་ཆེ་རུ་བཟོ་ཡ་དང་། ཨ་ནི་སོ་སོ་ལུང་པ་གཞན་པ་དང་གྲོགས་པོ་བཟོ་ཡ་དང་དེ་གས་དེ་རྒྱལ་ཁབ་མང་ཆེ་གི་བྱེད་ཀྱི་ཡོད་རེད་ད། ཨ་རི་གིས་བྱེད་ཀྱི་ཡོད་རེད། ཨ་རི་ད་ལྟ་2011ལོ་ལ་Asia Pacific Pivot ཟེར་གྱི། ད་ཨ་རི་ག་ས་ཨ་རི་གི་སྲིད་ཇུས་ཡོད་ར། དེ་ཨེ་ཤི་ཡ་དང་པེ་སི་ཕིག་གི་ཕྱོགས་ལ་ཁ་ཕྱོགས་བསྒྱུར་ཡས་ཀྱི་སྲིད་ཇུས་ཅིག་ད་ཁྱབ་བསྒྲགས་བྱས་ཡོད་ར། འདི་བྱས་ནས་ད་ཨོ་སི་ཀྲེ་ལི་ཡ་ནང་ལ་ཨ་རི་གི་དམག་མི་བཞག་ཡ་དང་། ཨ་ནི་ཅིག་ཧྥི་ལི་པིན་ལ་ཨ་རི་གི་དམག་མི་ཡང་བསྐྱར་ཡོང་ཡ་དང་། ཇ་པན་གྱི་ཅིག་རྩ་ཁྲིམས་འགྱུར་བ་ཐེབས་ཡ་དང་དེ་ཚོ་ཚང་མ་འདི་གི་དེ་ད་གལ་སྲིད་རྒྱ་ནག་དེ་ཉེན་ཁ་ཆེན་པོ་ཞིག་ཆགས་པ་ཡིན་ན་མ་འོངས་པ་ལ་སྟོབས་ཆེན་པོ་ཆགས། ཨ་ནི་ཉེན་ཁ་ཆེན་པོ་ཆགས་པ་ཡིན་ན་འདི་གི་གྲ་སྒྲིག་འདི་ཨ་ནི་སོ་སོའི་གི་དམག་དང་དེ་ཚོ་ཚང་མ་ཅིག་alliance ཟེར་སྦྱོར་བ་ད་གྲོགས་མཐུན་བྱེད་ཅིག་དེ་ཚོ་ཚང་མ་གྲ་སྒྲིག་བྱེད་ཀྱི་ཡོད། བྱས་ཙང་ཕྱོགས་གཅིག་ནས་འགྲིག་ཐབས་དང་བསྟུན་མཁས་བྱེད་དགོས། ཕྱོགས་གཉིས་ནས་སྡུག་སའི་གྲ་སྒྲིག་དེ་ཚོ་མང་པོ་བྱེད་དགོས། ད་རབ་དང་རིམ་པ་བྱེད་དགོས། ཨེ་ཤི་ཡའི་གི་རྒྱལ་ཁབ་དེ་ཚོ་ཨ་རི་ལ་འབྲེལ་བ་བཟང་རུ་གཏང་གི་ཡོད་རེད། ནང་ཁུལ་ལ་ཡང་འབྲེལ་བ་དང་མཐུན་ལམ་གྱི་དེ་འདྲའི་ལམ་ཁ་མང་པོ་བསྐྲུན་དགོས། བྱས་ཙང་དེ་འདྲས་ཞིག་རེད། ད་དྲི་བ་གཉིས་པ་དེ་ལ་རྒྱ་གར་གྱི་སྲིད་ཇུས་སྐོར་ལ། རྒྱ་གར་དང་བོད་དང་རྒྱ་ནག་འདི་བར་འབྲེལ་བ་དེ་ད་ལྟ་ཡིན་ན་ཡོད་ཅིག་རེད། དེ་མུ་མཐུད་དུ་མ་གནས་བསྡད་ཀྱི་རེད། ཡང་ན་དེ་ལ་འགྲོ་གི་རེད། དེ་སྐོར་ལ་ཅིག་མ་གནས་ཚུལ་འདི་ཅིག་ཡིན་ན། རྒྱ་གར་གྱི་ངས་སམ། སྲིད་བློན་མོ་དི་གིས་འདི་སྲིད་སྐྱོང་གདན་འདྲེན་ཞུ་ཡ་ད་ཅིག་ཡོད་ར། དེ་གས་དེ་རྒྱ་གར་གཞུང་གི་གཞུང་ཕྱོགས་ནས་གདན་འདྲེན་དེ་འདྲ་མ་རེད་བསམ་གི། དེ་ད་ག་ཟེར་རེད། BJP ཆབ་སྲིད་ཚོགས་པ་དང་ཨ་ནི་ཆབ་སྲིད་ཚོགས་པའི་ནང་ལ་ཡོད་པའི་གི་ད་ཤོག་ཁག་མང་པོ་ཡོད་ར། དེ་འདྲས་ཀྱི་ད་གནོན་ཤུགས་དང་དེ་འདྲས་ཀྱི་ད་གདན་འདྲེན་ཞུ་བ་ཅིག་དེ་མཚོན་དགོས་ཀྱི་རེད་བསམ་གི། ད་འདི་ཡིན་པ་ཡིན་ནའི་ད་མཚོན་དོན་གྱི་ཐོག་ནས་འགྱུར་བ་ཆེན་པོ་ཞིག་རེད་བ། འགྱུར་བ་ཆེན་པོ་རེད། ད་དོན་དངོས་སུ་སྲིད་ཇུས་འགྱུར་བ་ཐེབས་པའི་ཞོར་འདི་དེ་འགྱུར་བ་ཐེབས་པའི་གི་ད་ལྟ་ཅིག་ད་གནད་འགག་དང་ཅིག་བྱུང་རྐྱེན་བཟོ་འདྲ་དང་དོན་རྐྱེན་བཟོ་འདྲ་དེ་འདྲ་བྱུང་ཡོད་མ་རེད་བསམ་གི། བྱས་ཙང་རྒྱ་ནག་དང་ད་ལྟ་རྒྱ་གར་གྱིས་ཨ་རི་འདྲ་བོ་སྲིད་ཇུས་ལག་བསྟར་བྱེད་དགོས་རེད། རྒྱ་ནག་སླེབས་པའི་སྐབས་སུ་བཟང་ཕྱོགས་ནས་ག་ཟེར་རེད། འགྲིག་ཐབས་བྱས། དཔལ་འབྱོར་ཁེ་ཕན་ཚོ་ལེན། གལ་སྲིད་བཟང་ཕྱོགས་ཀྱི་འབྲེལ་བ་དེ་ལམ་ལྷོང་མ་བྱུང་བ་ཡིན་ན་གྲ་སྒྲིག་སྡུག་ས་ནས་མང་པོ་བྱེད་དགོས། དམག་གི་འགྲན་ཟླ་བྱེད་དགོས་རེད། དམག་ཡར་རྒྱས་གཏང་གི་ཡོད་རེད། ཅིག་ཨ་རི་དང་འབྲེལ་བ་བཟང་རུ་གཏང་གི་ཡོད་རེད། དེ་ཙམ་མ་ཟད་རྒྱ་ནག་གི་དང་རྒྱ་གར་གྱི་Look East ལབ་པོ་ལི་སི་ཅིག་ཡོད་རེད། ཅིག་South East Asia དང་ཇ་པན་དང་ཨ་ནི་ཐ་ན་ཅིག་ཐའེ་ཝན་ལ་ཡང་སྐབས་རེ་སྐབས་རེ་འབྲེལ་བ་བྱེད་ཀྱི་ཡོད་རེད། བྱས་ཙང་དེ་རྒྱ་ནག་སོ་སོའི་རྒྱ་གར་སོ་སོའི་གི་སྟོབས་ཤུགས་ཡར་རྒྱས་བཏང་། དཔལ་འབྱོར་ཡར་རྒྱས་བཏང་། འཛུགས་སྐྲུན་བྱས། ཨ་ནི་རྒྱལ་ཁབ་གཞན་པ་དང་གྲོགས་པོ་བསྒྲིགས་ནས་ཨ་ནི་མ་འོངས་པ་ལ་ཅིག་རྒྱ་ནག་དེ་རྒྱ་གར་གྱི་ཁེ་ཕན་ལ་ཉེན་ཁ་ཆེན་པོ་ཞིག་བཟོས་པ་ཡིན་ན་ཨ་ནི་དེ་ཚོ་བེད་སྤྱོད་བྱས་ཡོད་རེད། ད་དེའི་ནང་བོད་དེ་སླེབས་ཡོད་རེད། བྱས་ཙང་Tibet Card ཟེར་ཏེ་རྒྱ་གར་གྱི་ད་ལྟ་མ་བློས་མ་བཏང་བ་བྱས་མེད་པ་མ་བཟོས་ནས་ཉར་བསྡད་ཡོད་རེད། དེ་མ་འོངས་པ་ལ་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་ག་འདྲས་ཞིག་ལ་སླེབས་མ་ཡོང་བསམ་པའི་གི་དེ་སུ་གང་ཅིག་གིས་ཚོད་དཔག་བྱེད་ཐུབ་མ་རེད། བྱས་ཙང་སྡུག་རུ་ཕྱིན་པ་ཡིན་ན་ཨ་ནི་62ཀྱི་དམག་འདྲ་བོ་ཅིག་དེ་འདྲའི་སྐབས་སུ་སླེབས་པ་ཡིན་ན་ཨ་ནི་དེ་ཉལ་ས་ནས་ཡར་ལངས་བྱས་བོད་ཀྱི་ཀར་ཅིག་ཡོད་ར། Tibet Card ཉལ་ས་ནས་ཡར་ལངས་བྱས་ནི་བེད་སྤྱོད་བྱེད་ཡས་ཀྱི་ད་ཁ་སོ་རེད། དེ་འདྲའི་གི་ད་བསམ་བློ་ཞིག་ཡོད་རེད་བསམ་འདུག་བལ་ཡུལ་གྱིས་རྒྱ་ནག་ལ་བཏང་བ་ཅིག་all out ཅིག་ལ་ཤ་གར་དགོས་ན་བྱེད་བཅུག་ཡ་ཞིག་དེ་དེ་ད་ལྟ་ལས་ལྷག་འགྲོ་ཅིག་དང་ཅིག་དེ་ལ་ཞིག་དང་ང་ཚོ་བོད་པ་གིས་ལབ་ཡ། མ་འོངས་པ་བོད་པ་གིས་རྒྱ་ནག་ལ་ཁ་གཏད་བཅག་ཡ་དེ་ནི་བལ་ཡུལ་དུ་བ་ཞིག་ནས་ཡོང་གི་རེད་ཟེར་ཡ་དང་ང་ཚོ་གི་ལྷ་སྒྲུང་འདྲ་བོ་བཤད་ཡ་ཡོད་ར། ཡིན་ན་རྒྱ་ནག་གཞུང་གིས་ད་ངས་རྒྱ་ནག་གཞུང་གིས་དེ་ཧ་གོ་ཅིག་ དེ་ཧ་གོ་རྗེས་ད་དེ་ཧ་གོ་ཙམ་གྱིས་བྱེད་ཀྱི་མ་རེད་བ། ཡིན་ན་ཡང་ད་ཁོ་ཚོ་ཆབ་སྲིད་སྒོ་ནས་བསམ་བློ་བཏང་ཡོང་དུས་བལ་ཡུལ་དེ་རྒྱལ་ཁབ་སྐྱོ་བོ་རེད་བ། རྒྱ་ནག་གི་རྒྱལ་ཁབ་མང་པོ་ཡོད་རེད། མང་ཆེ་རྒྱལ་ཁབ་སྟོབས་ཡག་པོ་དང་ཁྲིམས་ལུགས་ཡག་པོ་ཡོད་རྒྱུ་བྱེད། བལ་ཡུལ་གཅིག་པོ་རྒྱལ་ཁབ་ཆུང་ཆུང་བྱེད། དེ་ནས་བོད་མི་མང་ཐག་ཆོད་བསྡད་ཡོད་པ་བྱེད། བལ་ཡུལ་དེ་ཏོག་ཙམ་རོགས་སྐུལ་ར་དེ་གཅིག་ག་ཁྲིམས་མེད་ལུགས་མེད་རུ་ཆགས་པ་ཡིན་ན། དེའི་ནང་ལ་བོད་པ་ཚོ་བསྡད་ཀྱི་བོད་པ་ཚོ་དེ་ནས་ཕར་རྒྱ་ནག་ལ་ཁ་གཏད་བཅག་ཡ་དང་། ཁ་གཏད་བཅག་འདྲ་མི་འདྲ་བྱེད་ཡ་དང་ད་འཇིགས་སྐུལ་རིང་ལུགས་ལས་ཀ་བྱེད་ཡ་བྱེད། རྒྱ་ནག་གི་ཚུར་ཡང་ཅིག་བྱེད་དགོས་ན་བྱེད་ཐབས་མེད་དུས་ཁོ་བལ་ཡུལ་དེ་རྒྱལ་ཁབ་ཡིན་དུས་ཁོ་སོ་ཝ་རེན་འདྲ་བོ་དེ་ཡོད་ཡིན་དུས། དེ་འདྲའི་འདྲ་བོ་ཞིག་ད་རྒྱ་མི་རྒྱ་ནག་གཞུང་གི་དོགས་པ་ཤུགས་ཆེན་པོ་ཞིག་སླེབས་ཀྱི། ཉེན་ཁ་ཞིག་བྱུང་ན་བོད་པའི་གནད་དོན་ཉེན་ཁ་བྱུང་ན་བྱུང་ས་དེ་བལ་ཡུལ་རང་རེད་འདུག་བསམ་ནས། དེ་འདྲའི་བསམ་བློ་འཁྱེར་བྱས་དེའི་ཆེད་དུ་རྒྱ་མི་གཞུང་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་བྱུང་ན་བྱུང་བྱས་ཏེ་ད་བལ་ཡུལ་ནང་ལ་དབང་ཚད་སླེབས་ཡ་དེ་བྱེད་ཀྱི་ཡོད་ན། ཡང་དེ་མ་ཡིན་པ་ཅིག་སྤྱི་བཏང་གི་ཁ་ལོ་ད་སྤྱི་བཏང་གི་པོ་ལི་ཊིག་སི་ཐོག་ནས་བྱེད་ཀྱི་ཡོད་ན། ད་རྒྱ་ནག་གི་གཙུག་ལག་དེ་ལ་ད་གཞི་རྩ་ཏིག་ཙམ་ཡོད་རེད། ག་ཟེར་ན་སྔ་མ་ཆུ་བཞི་སྒང་དྲུག་གི་དམག་སྒར་རྒྱག་ཡོད་རེད་བ། བལ་ཡུལ་གྱི་ས་ཆ་ལ། ཨ་ནི་བལ་ཡུལ་གྱི་ས་ཆ་བེད་སྤྱོད་བྱས་ནས་ཨ་ནི་བོད་ལ་གངས་རི་བརྒྱབ་ནས་ཕྱིན། ཨ་ནི་ག་རེ་བཅིངས་འགྲོལ་དམག་ལ་གཏོར་སྐྱོན་ག་ལ་གང་འཚམ་བྱེད་ཐུབ་ཡོད་རེད་བ། བྱས་ཙང་ད་འདི་གས་ཀྱི་རྒྱ་ནག་གི་འགོ་ཁྲིད་ཚོའི་སེམས་ལ་འདི་འདྲས་ཀྱི་ཞེད་སྣང་ཡོད་མ་རེད་བསམ་གི། སྔས་མ་ཡོད་པ་ན་ད་ལྟ་ཡོད་མ་རེད་བསམ་གི། ཡིན་ནའི་འདི་གི་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། རྒྱ་ནག་ལ་གནོན་ཤུགས་སྤྲད་པའི་སྐབས་སུ། གལ་སྲིད་ཁྱེད་རང་ཚོ་གི་ད་ཕྱི་གསལ་ནང་གསལ་བྱས་ནས་ད་ལབ་ཀྱི་མ་རེད། ཡིན་ནའི་རྒྱ་ནག་གི་དཔོན་པོ་ཚོས་བལ་ཡུལ་གྱི་འགོ་ཁྲིད་ཚོ་ལ་གལ་སྲིད་ཁྱེད་རང་ཚོ་གིས་བོད་ནས་བྲོས་ཡོང་མཁན་དེ་ཚོ་ལ་སྟངས་འཛིན་བྱེད་མ་ཐུབ་པ་དང་། ཨ་ནི་བོད་མི་ཚོས་ཀྱིས་བལ་ཡུལ་ལ་གནས་སྡོད་ཀྱི་བོད་མི་ཚོས་ཀྱིས་ཆབ་སྲིད་ཀྱི་ལས་མང་པོ་བྱས། རྒྱ་ནག་ལ་གནོད་ཡས་ཀྱི་ལས་མང་པོ་བྱས་པ་ཡིན་ན། ཨ་ནི་ཅིག་རྒྱ་ནག་གི་དམག་མི་བལ་ཡུལ་ལ་ཡོང་བྱས། ཨ་ནི་དཀའ་ངལ་འདི་སེལ་ཡས་ཀྱི་ཅིག་ཡོད་རེད་ད། སྔས་མ་བལ་ཡུལ་གྱི་འགོ་ཁྲིད་ཚོ་ལ་ཞེད་སྣང་ཏོག་ཙམ་ཡོད་རེད་དེ། སྔས་མ་བཅིངས་འགྲོལ་དམག་ཡོང་བྱས་ཨ་ནི་ཅིག་གློ་དམག་སྒར་དང་དེ་ཚོ་ལ་ཅིག་དེ་འདྲས་ཀྱི་ཞེད་སྣང་ཅིག་ཡོད་རེད། དེ་ཏོག་ཙམ་བླུག་གི་ཡོད་རེད་བསམ། ཡིན་ནའི་ད་ལག་ཆ་གཙོ་བོ་དེ་ད་དཔལ་འབྱོར་གྱི་ལག་ཆ་བེད་སྤྱོད་བྱེད་དགོས་རེད། ད་ཡིན་ནའི་ངའི་བསམ་པ་ལ་བལ་ཡུལ་ལ་གནོན་ཤུགས་སྤྲད་དགོས་དེ་ག་རེ་ཟེར་ན། རྒྱ་ནག་དེ་དེང་སང་སོཕ་ཊི་པ་ཝར་ཟེར་གྱི་ཡོད་རེད། ད་ཧར་ཌི་པ་ཝར་ད་དམག་དང་དེ་འདྲས་ཀྱི་དེ་ད་སྟོབས་ཆེན་པོ་ཆགས་འགྲོ་གི་རེད། ཡིན་ནའི་དེ་འཛམ་གླིང་ནང་ལ་མཐོང་ཚུལ་ཅིག་ཡོད་རེད། སོཕ་ཊི་པ་ཝར་ཟེར་གྱི། ད་དེ་ཡང་འགྲེལ་བཤད་མང་པོ་བརྒྱབ་ན་ཡང་ཅིག་དུས་ཚོད་མང་པོ། སོཕ་ཊི་པ་ཝར་ཟེར་དེ་ཐབས་ཤེས་ཞེ་པོ་བྱེད་དགོས་རེད་ད། རྒྱ་ནག་གི་སྲིད་འཛིན་དེ་ཚོས་ཀྱིས་གཏམ་བཤད་མང་པོ་བྱེད་ཀྱི་ཡོད་རེད་མ། རྒྱ་ནག་གི་འགོ་ཁྲིད་རིམ་པ་ལ་མར་གཏམ་བཤད་བྱེད་པའི་སྐབས་སུ་ང་ཚོའི་རྒྱལ་ཁབ་ཀྱི་མི་རིགས་ཀྱི་སོཕ་ཊི་པ་ཝར་ཟེར་དེ་ཁྱབ་སྤེལ་བྱེད་དགོས་འདུག་འགྲོ་སོང་ཞེ་པོ་བཏང་གི་ཡོད་རེད་ད། རྒྱ་ནག་གི་དེ་ག་ས་གསར་འགྱུར་བརྒྱུད་ལམ་དེ་ཚོ་རྒྱལ་སྤྱིའི་གི་ས་ཆ་རྒྱལ་ཁབ་མང་པོ་ལ་ཡ་ཡན་ལག་དེ་འདྲ་བཟོས། དེ་འདྲ་བྱས་ནས་འགྲོ་སོང་ཞེ་པོ་བཏང་གི་ཡོད་རེད། སོཕ་ཊི་པ་ཝར་ཟེར་དེ་སོཕ་ཊི་པ་ཝར་ཟེར་དེ་མཐོང་ཚུལ་རེད། གཅིག་ཕྱོགས་གཅིག་བལྟས་ན་མཐོང་ཚུལ་ཡིན་དུས་བོད་མི་བཙན་བྱོལ་བ་མང་པོ་ཡོད་ན་ར། བོད་མི་ཚོས་ཀྱི་ཨ་ནི་ཆབ་སྲིད་ལས་ཀ་དེ་ཚོ་རང་དབང་དང་དེ་སྨྲ་བརྗོད་རང་དབང་དང་དེ་འདྲས་ཡོད་པའི་སྐབས་སུ་ཨ་ནི་རྒྱ་ནག་ལ་སྐྱོན་བརྗོད་དང་དེ་འདྲས་མང་པོ་བྱེད་དུས་རྒྱ་ནག་གི་སོཕ་ཊི་པ་ཝར་ལ་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ར། དེ་ལ་ཉམས་རྒུད་གང་ཐུབ་ཐུབ་བཏང་ཐུབ་ཐུབ་བྱེད་དགོས་རེད་ད། གཅིག་འདིར། གང་ཟེར་ན་བོད་ནས་མི་ག་སོགས་ར་བཀག་སྡོམ་མེད་པ་དེ་བྲོས་བྱོལ་ཡོང་ཐུབ་པ་ན་དཔལ་འབྱོར་བཙན་བྱོལ་གྱི་སྤྱི་ཚོགས་དེ་ག་སོགས་གྲངས་ཀ་འབྱོར་ར། འདི་དེ་ད་དམིགས་བསལ་གྱི་སའུ་ཐི་ཨེ་ཤི་ཡ་ལ་ཡོད་པའི་བཙན་བྱོལ་སྤྱི་ཚོགས་དེ་གྲངས་ཀ་དེ་ད་ག་སོགས་ར་བརྟན་པོ་འགྲོ་ཞིག་གནས་ཐུབ་རུང་། གནས་ཐུབ་པའི་སྒང་ལ་ཨ་ནི་ག་ལེ་ག་ལེ་ནུབ་ཕྱོགས་རྒྱལ་ཁབ་ལ་ཕྱིན་ནས་ཨ་ནི་ཕ་ཡུལ་པ་ཆབ་སྲིད་ལས་ཀ་དང་དེ་ཚོ་བྱེད་ཁྱབ་བསྒྲགས་དང་དེ་ཚོ་བྱེད་དུས་རྒྱ་ནག་ལ་གནོད་ག་ལ་གང་འཚམ་སྐྱེལ་གྱི་ཡོད་རེད་བ། བྱས་ཙང་འདི་གི་བཙན་བྱོལ་གྱི་སྤྱི་ཚོགས་དེ་ལ་ག་སོགས་ར་ད་གནོད་སྐྱེལ་བྱེད་པ་འདི་རེད། ད་བལ་ཡུལ་གྱི་ས་མཚམས་འདི་བཀག་པ་ཡིན་ན། ས་མཚམས་འདི་བཀག་པ་ཡིན་ན་ཨ་ནི་བོད་མི་ལ་བྲོས་ས་གཞན་པ་ཞེ་དྲག་ཡོད་མ་རེད། མེད་དུས་ཨ་ནི་འདི་རེད་བ་ག་རེ་ཟེར་རྒྱ་གར་ལ་ཡོད་པའི་གི་བཙན་བྱོལ་སྤྱི་ཚོགས་དེ་གྲངས་ཀ་ཉུང་ཉུང་ཕྱིན་ཨ་ནི་ཉམས་རྒུད་འགྲོ་ཡས་ཀྱི་འདི་བསམ་བློ་གཅིག་འདི་རེད་བ། ཨ་ནི་བལ་ཡུལ་ནས་སྔོན་མ་ཨ་རི་ཡིན་ན་ཅིག་ཨ་རི་གི་བོད་མི་1000་ཅིག་ཨ་རི་ལ་གནས་སྤོས་བྱེད་ཡས་ཀྱི་ཁས་ལེན་བྱས་རོ། བལ་ཡུལ་ལ་ཡོད་པའི་བོད་མི། དེ་གས་ཨ་རི་ལ་འགྲོ་ཡས་ལ་དང་པོ་ཨེག་ཛིཊ་པར་མིཊ་ཟེར་ཞིག་དགོས་རོ། འདི་དེ་བལ་ཡུལ་གཞུང་གིས་སྤྲད་ཀྱི་ཡོད་མ་རེད། ཨ་རི་ལ་ག་རེ་བྱས་ནས་བཏང་གི་ཡོད་མ་རེད། ཨ་རི་ལ་བོད་མི་གི་གྲངས་ཀ་མང་རུ་ཕྱིན་པ་ཡིན་ན། ཨ་རི་ལ་བོད་མི་ཚོའི་སློབ་སྦྱོང་དང་མཐུན་རྐྱེན་དང་དེ་ཚོ་ཚང་མ་བེད་སྤྱོད་བྱས་རྗེས་མ་རྒྱ་ནག་ལ་སྐྱོན་བརྗོད་དང་དེ་ཚོ་ཚད་མཐོ་བ་བྱེད་ཐུབ་རོ། དེ་ཚོ་བཀག་འགོག་བྱེད་ཆེད་དུ་ཨ་ནི་བལ་ཡུལ་ལ་ད་ག་སོགས་གནོན་ཤུགས་བྱུང་རོ། དེ་བོད་མི་བྲོས་བྱོལ་བ་ཚོ་བཀག་སྡོམ་བྱས་དང་། བལ་ཡུལ་ལ་བསྡད་མཁན་གྱི་བོད་མི་ཚོ་གི་ཆབ་སྲིད་ལས་ཀ་བྱེད་རོགས། རྒྱ་ནག་ལ་ཅིག་སྐྱོན་བརྗོད་དང་དེ་འདྲས་ཀྱི་ཆབ་སྲིད་ལས་ཀ་དེ་ཚོ་བཀག་སྡོམ་བྱས། ད་རྒྱུ་མཚན་གཙོ་བོ་དེ་ཚོ་རེད། ད་དེ་འདྲ་འཕྲལ་སེལ་གྱི་ཐོག་ལ་ཙམ་ལ་རྒྱ་ནག་གི་སོཕ་ཊི་པ་ཝར། རྒྱ་ནག་ལ་ལྟ་ཚུལ་ངན་པ་ཞིག་མ་ཡོང་ཡ་གི་ཆེད་དུ། ད་བོད་མི་ཚོས་ཀྱི་དེ་ལ་གྱོང་གུན་ག་ལ་གང་འཚམ་སྤྲད་ཐུབ་ཀྱི་ཡོད་པ་སོང་ཙང་དེའི་བཀག་འགོག་རེད་བསམ་གྱི་ཡོད། རྒྱུ་མཚན་གཙོ་བོ། ཁྲམ་ཆུང་ཆུང་། ཐོག་མ་དེ་ད་ལྟའི་ཆར་ད་རྒྱ་གར་དང་རྒྱ་ནག་གི་རྙོག་དྲ་དེ་ཚོ་གླེང་ཡོང་དུས་པ་ཕྱོགས་གཅིག་ད་སྤྱི་ཡོངས་ཀྱི་ད་དཔལ་འབྱོར་དང་ཆབ་སྲིད་དང་དེ་འདྲས་ཀྱི་འགྲན་རྩོད་ཅིག་ཞུ་ཡོད་ར། ད་རྒྱལ་སྤྱིའི་སྡིངས་ཆ་ནང་ད་ཡིན་ན་མང་མང་བར་དུ་རྒྱ་གར་ནང་ད་ཡིན་བཤད་ཡོང་དུས་པ་ད་ཤུགས་ཆེ་ཤོས་དེ་ས་མཚམས་ཀྱི་རྙོག་དྲ་དང་བཤད་ཡོང་དུས་ད་མ་འོངས་པ་དེ་ད་ཅིག་ད་བོད་ཀྱི་གནད་དོན་འདི་ཅིག་ཐག་མ་ཆོད་པ་ཡིན་ན། ཐག་མ་ཆོད་པ་འདི་མ་ཆོད་པ་བྱས་བྱས་རྒྱ་གར་དང་ད་ལྟ་རྒྱ་ནག་ད་ལྟ་ས་མཚམས་ཀྱི་རྙོག་དྲ་དེ་སེལ་ཐུབ་ཀྱི་རེད་ཟེར། བོད་ཀྱི་གནད་དོན་ཐག་མ་ཆོད་པ་བྱས་མ་ཆོད་པ་ཡིན་ན། ད་དྲི་བ་གཉིས་པ་འདི། ད་ད་འདི་ས་མཚམས་ཀྱི་ད་ཡང་མོ་ཁོང་ཚོ་ནེ་གོ་ཤི་ཨེ་ཤན་ཞི་མོལ་དང་དེ་འདྲ་གང་ཅིའི་ཐོག་ལ་འདི་གི་ནང་ལོགས་ཀྱི་གལ་སྲིད་རྒྱ་ནག་གིས་རྒྱ་གར་ལ་ཁེ་བཟང་ཆེན་པོ་ཞིག་སྤྲད་པ་ཡིན་ན། ཨ་ནི་རྒྱ་གར་གྱིས་ད་བོད་ཀྱི་གནད་དོན་ལ་བློས་བཏང་ཡ་དང་ད་ལྟའི་ད་གང་ལྟར་གང་ཅི་རྦད་མེད་པ་བཟོ་ཡ་མ་རེད། བེད་སྤྱོད་བཏང་དགོས་རེད་ཞུ་རྒྱུ་ཡིན་ནའི་གང་ལྟར་གང་ཅི་བཙན་བྱོལ་སྤྱི་ཚོགས་ནང་ཁ་ཐོར་ཐོར་ཡོད་རེད། རྒྱབ་སྐྱོར་གྱི་གང་ཅི་གཏོང་སྤྱི་ཡོངས་ཀྱི་ཆ་ནས་བོད་རིགས་གསུངས་པ་ནང་བཞིན་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་ཐོག་འགྱུར་བ་ཞིག་ཕྱིན་ཡོང་བ་ཆེ་ས་ནས་ཞུས་ཡོད་མོད། ཆབ་སྲིད་ཀྱི་བོད་ཐོག་རང་བཙན་དང་རང་སྐྱོང་དང་གང་ཅི་ལྟ་དེའི་ཐོག་རྒྱབ་སྐྱོར་ཞུ་བ་ཞིག་དེ་འདྲའི་གནས་སྟངས་ཐོག་དགོངས་པ་བཞེས། ངའི་བསམ་ཚུལ་ལ། ད་རྒྱ་གར་དང་རྒྱ་ནག་གི་ཆབ་སྲིད་དང་བདེ་འཇགས་ཀྱི་འབྲེལ་བའི་ནང་ལ་གནད་དོན་མང་པོ་ཅིག་ལ་བོད་དེ་ཚུད་ཡོང་གི་རེད། ད་ངས་བཞི་འདྲ་བོ་ཅིག་ད་བཞི་ལྔ་ཅིག་ལ་བགོ་བཤའ་བརྒྱབ་པ་ཡིན་ན། ཕྱོགས་གཅིག་དེ་བོད་ཀྱི་བདག་དབང་དེ་རེད་བ། བོད་ཀྱི་བདག་དབང་ཟེར་ན་བོད་ཀྱི་བདག་དབང་ཡིན་ན་རེད། བོད་ཀྱི་གནས་བབ། དེ་གའི་དེ་ཐོག་ལ་ད་54ལོ་ལ་རྒྱ་གར་གྱིས་ད་རྒྱ་ནག་གི་དེ་བདག་དབང་དེ་ཁས་ལེན་བྱས་རོ། ད་ཁས་ལེན་བྱས་པའི་སྒང་ལ་ཨ་ནི་ཅིག་བོད་ཀྱི་ས་ཁུལ་དེ་ལ་རང་སྐྱོང་གི་གནས་བབ་ཅིག་དགོས་ཀྱི་ཡོད་རེད། དེ་ཆ་རྐྱེན་ཡང་བཏོན་ཡོད་རོ། ད་འདི་དེ་ད་ལྟ་ནས་མུ་མཐུད་ནས་ད་མུ་མཐུད་ནས་འདི་གི་ཐོག་ལ་ད་རྩོད་པ་ཞེ་དྲག་ཡོད་མ་རེད་ད། ཡིན་པ་ཡིན་ནའི་དེང་གི་རྒྱ་གར་གྱི་སྲིད་དོན་པ་དང་ཉམས་ཞིབ་པ་ཚོའི་སེམས་ལ་རོ། བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཡིན་ན། ཁོང་ཚོའི་འདོད་པ་ཆེ་དེ་འདི་རེད། རོ། ད་འདི་རྒྱུ་མཚན་ད་མང་པོ་ཡོད་རེད། ད་ལོ་རྒྱུས་ད་འདི་འདྲ་ང་ཚོ་དུས་ཚོད་ཡོད་མ་རེད། ཕྱོགས་གཉིས་ནས་ད་བོད་ལ་ཡོད་ག་ས་རྒྱ་གར་ལ་ཡོད་པ་དང་ད་སའུ་ཐ་ཨེ་ཤི་ཡ་ལ་ཡོད་པའི་བོད་མི་ཚོ་གི་ཆབ་སྲིད་ལས་ཀ་བྱེད་རོ། འདི་གི་ཨ་ནི་འདི་ལ་རྒྱ་ནག་གིས་ད་སེམས་འཚབ་ཞེ་པོ་བྱེད་དགོས་རོ། ད་ཆབ་སྲིད་ད་རྒྱ་གར་གཞུང་གིས་ད་ག་སོགས་རེད། ཕོར་མ་ལི་རྒྱ་གར་ལ་ཡོད་པའི་བོད་མི་ཚོས་ཀྱི་ཆབ་སྲིད་ལས་ཀ་བྱེད་ཆོག་མེད་ཟེར་དེ་འདྲ་བཤད་དགོས་རོ། ཡིན་དོན་དངོས་སུ་བཤད་བཅུག་དགོས་རོ། བཤད་བཅུག་པ་མ་ཟད་ཨ་ནི་འཛམ་གླིང་རྒྱལ་སྤྱིའི་སྒང་སྡིངས་ཆ་ལ་ཡང་བཏང་ནས་སྐད་ཆ་བཤད་བཅུག་དགོས་རོ། བྱས་ཙང་འདི་དེ་རྒྱ་ནག་གི་སེམས་ལ་གཟུགས་པོ་གཟན་པོ་ཞེ་པོ་ཅིག་ཡོད་རོ། གཉིས་པ་དེ་ལ་ཨ་ནི་བོད་ཀྱི་མཐོ་སྒང་སྒང་ལ་རྒྱ་མི་གི་ད་དམག་གི་འཛུགས་སྐྲུན། ཞི་བ་དང་དམག་གཉིས་ཀ་གི་འཛུགས་སྐྲུན་མང་པོ་བྱེད་ཀྱི་ཡོད་པ་འདི་གིས་རྒྱ་ནག་ལ་ཡང་རྒྱ་གར་གྱི་འགོ་ཁྲིད་ཚོ་མི་མང་གི་སེམས་ལ་སེམས་འཚབ་དང་ཉེན་ཁ་ཞེད་སྣང་མང་པོ་བསླང་གི་ཡོད་རོ། བྱས་ཙང་འདི་གཅིག་བྱས། གསུམ་པ་དེ་ད་ས་མཚམས་ཀྱི་རྙོག་དྲ་དེ་རོ། བཞི་པ་དེ་ལ་ཨ་ནི་ལྔ་པ་དེ་ལ་བོད་ཀྱི་རྒྱུག་ཆུ་དང་དེ་ཚོ་རྒྱ་ནག་གིས་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད་དང་། དེ་ཚོས་ཀྱི་ཨ་ནི་རྒྱ་གར་གྱི་ཁ་སོགས་རེད། ཡུལ་མི་ཚོ་ལ་གནོད་པ་དང་ག་འདྲས་ཞིག་ཡོང་གི་ཡོད་མེད་དང་། ཨ་ནི་ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ད་བོད་འབྲེལ་བ་ཆགས་ཀྱི་ཡོད་རོ། ཆགས་དུས་ཆགས་ཀྱི་ཡོད་པ་ཡིན་ན་ཡང་རྒྱ་གར་དང་རྒྱ་ནག་གི་བོད་ཀྱི་གནད་དོན་དེ་དང་དབྱེ་བ་བཅད་བྱས་ས་མཚམས་ཀྱི་རྩོད་རྙོག་ཡོད་རེད། དེ་སེལ་ཐབས་བྱེད་སྲིད་པ་རེད། རོ། བྱས་པ་ཡིན་ནའི་རྒྱུ་མཚན་ངས་སྔོན་ལ་བཤད་པའི་གི་རྒྱུ་མཚན་དེ་ཚོ་ལ་བལྟས་ནས་རོ། ཅིག་ཁོ་རང་ཚོ་གི་ཞི་མཐུན་ཅིག་བྱུང་པ་ཡིན་ནའི་གྲོས་མཐུན་བཞག་པ་ཡིན་ནའི་དེ་ལ་ཡ་ག་སོགས་རེད། སུ་སི་ཊེ་ནེ་བི་ལི་ཊི་ཟེར་ཆོག་རོ། ད་ཁོ་ཚོ་རྒྱུན་འཁྱོངས་ཐུབ་མ་ཐུབ་དེ་ཅིག་དྲི་བ་ཆེན་པོ་ཅིག་རེད། བོད་ཀྱི་གནད་དོན་དེ་མ་སེལ་བའི་སྒང་ལ་ས་མཚམས་ཀྱི་དེ་རྩོད་རྙོག་དེ་སེལ་བ་ཡིན་ནའི་རོ། བོད་ཀྱི་གནད་དོན་དེ་མ་སེལ་བའི་གི་རྨ་ཅིག་རོ། དེ་གི་ད་ག་སོགས་རེད། ཚུར་ཆོས་དེ་ལ་དོ་ཕོག་ཆེན་པོ་འགྲོ་སྲིད་པ་རེད། གང་ཟེར་ན་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་གནད་དོན་འདི་གཉིས་བར་རོ། ཡིན་པ་ནས་རྒྱ་ནག་གི་རྒྱ་གར་གྱི་མི་ཁ་ཤས་ཀྱིས་ད་འདི་ཚོ་དབྱེ་བ་བཅད་ཀྱི་བོད་ཀྱི་གནད་དོན་དང་ཨ་ནི་ས་མཚམས་དང་ཅིག་རྒྱུག་ཆུ་དང་དེ་ཚོ་གི་གནད་དོན་དབྱེ་བ་བཅད་ཀྱི་ཐབས་ཤེས་བྱེད་ཀྱི་འདུག་དབྱེ་བ་བཅད་ནས་འབྲེལ་བ་ཡོད་མ་རེད། འབྲེལ་བ་ཡོད་པ་ཡིན་ན་འབྲེལ་བ་ཆུང་ཆུང་མ་ཞིག་ཡོད་མ་རེད། དེ་འདྲའི་བཤད་མཁན་དེ་འདྲ་ག་ལ་གང་འཚམ་ཡོད་རེད། བྱས་ཙང་རྒྱ་གར་གྱི་ཡིན་པ་ཡིན་ན་བོད་ཀྱི་གནད་དོན་དེ་ཕར་བཞག་ནས་ས་མཚམས་ཀྱི་དེ་འགྲིག་ཐབས་བྱེད་ཀྱི་བྱེད་སྲིད་པ་རེད། བྱས་པ་ཡིན་ནའི་ད་ རྒྱུན་འཁྱོངས་ཡོང་ཐུབ་མ་ཐུབ་ད་དེ་ཚོ་ཡང་དྲི་བ་ཆེན་པོ་ཞིག་རེད། ནུབ་ཕྱོགས་རྒྱལ་ཁབ་ཀྱི་ནུབ་ཕྱོགས་རྒྱལ་ཁབ་མཁས་པ་ཚོ་ལ་ཁོ་རྣམ་ཚོས་དེ་ག་དེ་རྒྱ་ནག་གི་ཞི་ཅིན་ཕིང་གི་དེ་ཁོ་རང་གི་ལག་པ་ལ་དབང་ཆ་ཞེ་པོ་ཅིག་དེ་ཟིན་སོང་ཨ། ད་དེ་ཁོ་ཚོས་དེ་ཉམས་ཞིབ་བྱས་པའི་སྐབས་དེ་དེ་ཡག་ག་ར་ཞིག་མཐོང་གི་ཡོད་རེད། སྡུག་ག་ར་ཞིག་མཐོང་གི་ཡོད་རེད། དེ་ག་འདྲས་ཚོད་དཔག་ར་ཅིག་ རེད། དེ་ཚོ་ལ་ཡག་སྡུག་གི་དེ་ད་ག་སོག་རེད། དབྱེ་ཞིབ་འདྲ་བོ་དེ་བྱེད་ཀྱི་ཡོད་མ་རེད་བསམ་འདུག་ཡིན་པ་ཡིན་ནའི་ད་ནུབ་ཕྱོགས་རྒྱལ་ཁབ་ཡང་མ་འདྲ་མ་འདྲ་ཡོད་དུས་སོ་སོ་ཡི་རྒྱ་ནག་ལ་ཡང་འབྲེལ་བ་དེ་མ་འདྲ་མ་འདྲ་ཡོད་རེད། ད་ངོ་བོ་གྲུབ་དེ་ཡོད་དུས་ཡང་ཕྲན་བུ་ཕྲན་བུ་མ་འདྲ་ཡོད་རེད། ད་མི་ཁ་ཤས་ཀྱིས་བཤད་པ་ཡིན་ན་ཅིག་ན་རྒྱ་ནག་དེ་ཧྲིལ་པོ་གནས་ལ་ཨ་ནི་ཅིག་གི་དབུས་གཞུང་འདི་དང་འགོ་ཁྲིད་འདི་ཨ་ནི་ག་སོག་རེད། ཤུགས་ཆེན་པོ་ནུས་ཤུགས་ཆེན་པོ་དབང་ཆ་ཆེན་པོ་ཅིག་དགོས་ཀྱི་ཡོད་རེད། དེ་མེད་པ་ཡིན་ན་ཨ་ནི་རྒྱ་ནག་འདི་ཁ་འཐོར་བ་ཡིན་ན་ད་ག་སོག་རེད། ནང་འཁྲུག་དང་ཅིག་ཆབ་སྲིད་ཀྱི་རྩོད་རྙོག་དེ་འདྲ་མང་པོ་བྱུང་བ་ཡིན་ན་ཨ་ནི་ཅིག་དེང་སང་འདི་ཞེས་པ་non traditional security issue ཟེར་དེ་འདྲ་ཡོད་རེད། ད་མི་མང་པོ་མའི་གྷི་རེ་ཤན་བྱེད་དགོས་ཡ་ཐོན་ཡ་དང་ཨ་ནི་སྐྱབས་བཅོལ་བ་འགྲོ་དགོས་ཡ་ཟེར་ཡ་དང་ཨ་ནི་ཅིག་དཔལ་འབྱོར་ཉམས་རྒུད་དང་འདི་གའི་ཚང་མ་ཞེད་སྣང་སྐྱེས་བྱས་ཨ་ནི་རྒྱ་ནག་འདི་ཧྲིལ་པོ་གནས་ཐུབ་ཡ་དང་ཨ་ནི་དབུས་གཞུང་འདི་ག་སོག་རེད། ཧྲིལ་པོ་དང་ཨ་ནི་དབང་ཆ་ཆེན་པོ་ཡོད་པ་དང་ཨ་ནི་འགོ་ཁྲིད་གཙོ་འཛིན་འདི་དབང་ཆ་ཆེན་པོ་དགོས་ཀྱི་ཡོད་པ་ད་འདི་འདྲས་ཡང་ག་སོག་བཤད་མཁན་ཁ་ཤས་ཡོད། ཡིན་པ་ཡིན་ན་དེ་མང་པོ་ཅིག་གིས་ག་རེ་བཤད་ཀྱི་ཡོད་ཟེར་ན་ད་འདི་རོ། མི་གཅིག་དང་གང་ཟག་གཅིག་དང་སྒྲིག་འཛུགས་གཅིག་ལ་དབང་ཆ་ཆེན་པོ་ཞེ་པོ་སླེབས་པ་ཡིན་ན། ཨ་ནི་འདི་གི་རྐྱེན་ལ་བརྟེན་ནས་ཨ་ནི་ནོར་འཁྲུལ་མང་པོ་ཅིག་བཟོས་སྲིད་པ་རེད། ཨ་ནི་ནོར་འཁྲུལ་ཆགས་པ་ཡིན་ན་ནོར་འཁྲུལ་ཡོ་བསྲང་བྱེད་ཡ་ཡོད་རུང་དེ་གོ་སྐབས་ཡོད་དུས་གོ་སྐབས་ཡོ་བསྲང་བྱེད་མ་ཐུབ། ཨ་ནི་རྗེས་ལ་ནོར་འཁྲུལ་དེ་ཚོ་གཅིག་གི་རྗེས་ལ་གཅིག་སྒང་གཅིག་བསགས་གཅིག་སྒང་གཅིག་བསགས་ནས་ཨ་ནི་རྗེས་ལ་ཨ་ནི་ཡང་ཉེན་ཁ། ཆབ་སྲིད་དང་བརྟན་ལྷིང་དང་དེ་གས་ཀྱི་ད་དཔལ་འབྱོར་དང་གང་ཅིའི་ཐོག་ནས་ཉེན་ཁ་ཆེན་པོ་ཡོད་སོང་ཙང་ཡང་དེ་འདྲས་ཀྱི་ཅིག་མང་གཙོའི་གི་ལམ་ལུགས་དགོས་ཀྱི་རེད། ཨ་ནི་དབང་ཆ་མི་གང་མང་ལ་བགོ་བཤའ་ཐེབས་དགོས་ཀྱི་རེད། ཨ་ནི་དབུས་གཞུང་དང་ས་གནས་གཞུང་ལ་དབང་ཆ་བགོ་བཤའ་དེ་ཡག་ཐེབས་དགོས་ཀྱི་རེད། དེ་འདྲས་ཡོད་པ་ཡིན་ན་ཨ་ནི་ཅིག་མང་གཙོའི་ལམ་ལུགས་འདི་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་དང་གང་ཅིའི་ཐོག་བརྟན་ལྷིང་ལ་ཕན་ཐོགས་རེད། དེ་འདྲས་བྱུང་པ་ཡིན་ན་ཨ་ནི་ཅིག་ད་Democratic Peace Theory ཟེར་ཡོད་རེད་ད། རྒྱ་ནག་རྒྱལ་ཁབ་ཅིག་ད་འདི་ཐིའོ་རི་འདི་ག་རེ་བྱེད་དགོས་ཟེར་ན་དམངས་གཙོའི་རྒྱལ་ཁབ་ཅིག་གིས་ད་ལྟ་བར་དུ་དམངས་གཙོའི་རྒྱལ་ཁབ་གཞན་པ་ཅིག་ལ་དམག་རྒྱག་མྱོང་ཡོད་མ་རེད། བྱས་ཙང་རྒྱལ་ཁབ་ཅིག་དམངས་གཙོའི་རྒྱལ་ཁབ་ཆགས་པ་ཡིན་ན་འདི་ག་སོག་རེད། ད་བདེ་འཇགས་ཀྱི་ཐོག་ཡིན་པ་ན་བཟང་ཕྱོགས་ཀྱི་གནས་ཚུལ་རེད། བྱས་ཙང་ད་ནུབ་ཕྱོགས་རྒྱལ་ཁབ་མང་ཆེ་མང་གཙོའི་ལམ་ལུགས་མ་ཡིན་ཙང་ཨ་ནི་རྒྱ་ནག་འདི་མང་གཙོའི་ལམ་ལུགས་ལ་ག་ཚོད་ཉེ་རུ་ཕྱིན་པ་ཡིན་ནའི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཁེ་ཕན་ཆེ་རུ་ཅིག་བརྩི་རོགས། ད་འདིའི་ནང་ལོགས་ལ་ཡང་ཅིག་བོད་ཀྱི་གནད་དོན་དང་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ཚང་མ་ཡང་ཅིག་དབྱེ་ཞིབ་ཕྲན་བུ་ཕྲན་བུ་ལོགས་ཀ་ལོགས་ཀ་བྱེད་ཀྱི་ཡོད་རོགས། ཉེ་ཆར་དེ་བ་ད་ལྟ་ཚོགས་འདུ་ད་ལྟ་བྷི་རིག་སི་ཚོགས་འདུ་ཅིག་ཚོགས་རོགས། ལགས་ལགས། འདི་གི་ཚོགས་འདུ་གི་ཐོག་ཁ་སྤྱི་བཏང་གི་སི་ཊེ་ཊ་སི་དེ་བོད་རང་ཆེད་དུ་ག་ཚོད་ཟེར་ན། གལ་ཆེ་ལོས། ལགས། འདི་གལ་ཆེན་པོ་གི་བརྩི་དགོས་རེད། དོ་སྣང་ཆེན་པོ་བྱེད་ཀྱི་རེད། དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ཚོ་རེད། གང་ཟེར་ན་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ད་ག་ཚོད་འགྲན་ཟླ་འདྲ་བོ་ཅིག་ལངས་ཀྱི་ཡོད་རེད། བྷི་རིག་སི་གི་ད་དེ་བྷ་ཛིལ་དང་ར་ཤི་ཡ་དང་རྒྱ་གར་དང་ཅིག་སའུཐ་ཨ་ཧྥི་རི་ཀ་དེ་ཚོ་རྒྱལ་ཁབ་དེ་ཚོ་ད་ག་ཚོད་དེ་ཚོ་middle emerging powers སྟོབས་རྒྱས་བཞིན་པའི་རྒྱལ་ཁབ་ཡིན་ཟེར་གོ་རོ། བྱས་ཙང་དེ་གས་ཀྱི་ད་ནུབ་ཕྱོགས་ཀྱི་ད་ལྟ་གི་རྒྱལ་སྤྱི་གི་ད་ཨོ་ཌར་ཅིག་ཡོད་རོ། ལམ་ལུགས་སྒྲིག་འཛུགས་ད་དེ་ཚོ་ཚང་མ་ད་ག་ཚོད་རེད། བཟོ་མཁན་གྱི་ནུབ་ཕྱོགས་རྒྱལ་ཁབ་ཚོ་རེད། ཨ་ནི་ད་ལྟ་དབང་ཆ་ཆེ་ཤོས་དེ་ཚོ་ནུབ་ཕྱོགས་རྒྱལ་ཁབ་ཚོ་གིས་ཉར་བསྡད་གོ་རོ། ཨ་ནི་ཉར་བསྡད་པའི་སྒང་ལ་ཨ་ནི་འདི་སྒང་ལ་ད་ཅིག་འདི་སྒྲིག་འཛུགས་དེ་ཚོ་གི་འགྲོ་གྲོན་དེ་ཚོ་ཡང་ནུབ་ཕྱོགས་རྒྱལ་ཁབ་ཚོས་མང་ཤོས་བཏང་བསྡད་གོ་རོ། ད་དེ་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ལ་ད་བྷི་རིག་སི་གི་ད་ཁ་གཏད་བཅག་གི་ཡོད་པའི་གི་ད་མཐོང་སྣང་ཞིག་ཡོད་རེད། དེ་བྱས་ཙང་དོ་སྣང་ངས་ཞེ་པོ་བྱེད་ཀྱི་རེད། དམིགས་བསལ་ད་རེས་ཀྱི་བྷི་རིག་སི་འདི་ལ་ཁོང་ཚོས་BRICS Bank། Development Bank ཟེར་ཞིག་འདི་སྒོ་ཕྱེ་གི་འདི་ད་གྲོས་མཐུན་བྱུང་རེད། ད་དེ་ལ་རྒྱལ་ཁབ་བཞི་དེ་གི་ཨ་རི་གི་སྒོར་ཐེར་འབུམ་50 50 ཡར་བསྡུས་བྱས་ད་མ་རྩ་འདྲ་བོ་བཞག་ཨ་ནི་རྗེས་ལ་ཨ་ནི་ཡང་བསྐྱར་50 རེ་50 50 བླུགས་ནས་ད་གང་བྱས་ ཐེར་འབུམ་100 ཨ་རི་གི་དེ་འདྲས་ཀྱི་100 billion US dollars རོ། དེ་མ་ཟད་དེ་བེང་དེ་ལ་བཞག་ནས་ད་ད་ལྟ་World Bank ཟེར་དང་IMF ཟེར་དེ་འདྲ་ཡོད་རོ། ད་དེ་གས་དེ་ད་development འཛུགས་སྐྲུན་གྱི་ཆེད་དུ་དངུལ་ད་སྤྲད་མཁན་དེ་ཚོ་ཡོད་ན་མ་དེ་ཚོ་རོ། ད་དེ་གས་ལ་བེང་དེ་ཚོ་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་གི་ད་དབང་ཆའི་འོག་ལ་ཤོར་ཡོད་རེད་ཟེར་གོ་རེད། ད་ཁོང་ཚོས་བྱས་ཙང་ཨ་ནི་དེ་ཚོར་ཁ་གཏད་བཅག་ཡ་ཆེད་དུ་ཨ་ནི་BRICS གི་དངུལ་ཁང་དེ་འགོ་བཙུགས་ཀྱི་ལབ་གི་ཡོད་རེད། བྱས་ཙང་འདི་ཚོ་ལ་བལྟས་ནས་ད་ག་ཟེར་རེད། དོ་སྣང་མང་པོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་BRICS གི་རྒྱལ་ཁབ་འདི་ཚོ་ཅིག་ད་འཕྲལ་སེལ་གྱི་སོ་སོའི་ཁེ་ཕན་བལྟས་ནས་མཉམ་མཐུན་བྱུང་རྒྱུ་ཟེར་རོ། དེ་མ་གཏོགས་ཅིག་ཆབ་སྲིད་ལྟ་བའི་ཐོག་ནས་མཐུན་པོ་ཡོད་མ་རེད། དཔེར་ན་རྒྱལ་ཁབ་ཁ་ཤས་ཡོད་པ་ཡིན་ན་ཅིག་ད་རྩོད་རྙོག་ཆེན་པོ་དེ་འདྲ་ཡོད་རྒྱུ་དེ་ཡོད་རེད། རྒྱ་ནག་དང་རྒྱ་གར་ཡིན་ན་ཅིག་བོད་ཐོག་ལ་ཡིན་ནའི་རེད། ཅིག་ས་མཚམས་ཀྱི་ཐོག་ནས་ཡིན་ནའི་རེད། ད་དཔལ་འབྱོར་གྱི་ཐོག་ནས་གང་ཅིའི་ཐོག་ནས་འགྲན་བསྡུར་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་ར་ཤི་ཡ་དང་རྒྱ་ནག་ཡིན་པ་ཡིན་ན་དེ་འདྲ་ཨ་རི་ལ་ཁ་གཏད་བཅག་ཆེད་དུ་ཅིག་འཕྲལ་སེལ་གྱི་བསྟུན་མཁས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་དེང་གི་ནང་ལ་ཅིག་ཁོ་གཉིས་འབྲེལ་བ་དེ་གཏིང་ཟབ་པོ་དང་ཟབ་པོ་དེ་འདྲས་ཡོད་མ་རེད། Fundamental level ལ། བྱས་ཙང་ད་དེ་འདྲས་ཀྱི་རྒྱལ་ཁབ་མང་པོ་ཅིག་ད་བསྟུན་མཁས་ཀྱི་ཐོག་ནས་ཅིག་འཕྲལ་སེལ་གྱི་ཁེ་ཕན་ཐོག་ནས་སླེབས་པའི་སྐབས་སུ་ད་རྒྱུན་འཁྱོངས་དེ་ཡོང་ཡ་ཅིག་ཡོད་རེད། ཁོང་ཚོས་ཀྱི་ད་ཤོག་ཁག་བཟོ་འདྲ་དེ་རྒྱུན་འཁྱོངས་ཐུབ་པའི་དེ་ཡང་ཅིག་ཐེ་ཚོམ་ཆེན་པོ་བྱེད། ལགས་སོ་ལགས་སོ། ན་ནིང་ལོ་ཅིག་རེད་ཤག་འདི་རྒན་ལགས་རྣམ་པ་ཚོ་ཌོག་ཊར་དི་པེ་ཤ་ནན་གྱི་བགྲོ་གླེང་ཅིག་དེ་ཅིག་གནང་ རེད་རེད། གོང་ས་མཆོག་ནུབ་ཕྱོགས་རྒྱལ་ཁབ་ལ་ཉེན་ཁ་ཡོད་དམ་མེད་འདྲ་ཅིག་ རེད་རེད། རྒན་ལགས་ཀྱིས་གསུང་བཤད་གནང་དེ་དུས་སྐབས་ལ་རྒྱ་ནག་མཁས་དབང་ཅིག་གིས་ཡོད་པ་ཟེར་ནས་གསུང་བཤད་གནང་སོང་། རེད། ད་དེ་དུས་སྐབས་ལ་ང་རང་ལ་ཨ་འདྲ་ཅིག་ཚོར་བ་ཅིག་བྱུང་སོང་། ད་རྒན་ལགས་ད་ལྟ་ཅིག་ཕ་གིའི་བཞུགས་ས་ཁོང་ལ་ཕྱག་ལས་གནང་ས་ཡིན་ནའི་རེད། དཀྱིལ་འཁོར་ནང་ལོགས་ལ་གང་ལྟར་རྒྱ་ནག་ཤེས་ཡོན་པ་ཡིན་ནའི་རེད། རྒྱ་ནག་མཁས་དབང་དེ་འདྲ་གཡས་གཡོན་མང་པོ་ཡོད་རེད་བ། རེད། ད་རྣམ་པ་ཚོ་གི་ཡང་ནམ་རྒྱུན་གྱི་བཀའ་མོལ་ནང་ལོགས་ལ་ཨ་ནི་ཅིག་ཡང་ད་ང་ཚོ་བོད་རྒྱ་འབྲེལ་མོལ་ད་གང་ལྟར་སེལ་ཐབས་ཀྱི་ཆེད་དུ་ད་དབུ་མའི་ལམ་ཡིན་ནའི་རེད། དེ་ཚོ་ཅིག་བོད་རྒྱའི་གི་དཀའ་རྙོག་དེ་འདྲའི་ཐོག་ལ་ཁོ་རང་ཚོའི་གི་ཨ་ནི་ཅིག་ལྟ་ཕྱོགས་དང་ཁོ་རང་ཚོའི་གི་མཐོང་ཚུལ་དང་ཁོ་རང་ཚོའི་གི་བསམ་ཚུལ་འདྲ་ཅིག་དེ་འདྲའི་གསུང་བ་བྱུང་ཡོད་ན། ད་བསམ་ཚུལ་འདྲ་མི་འདྲ་སླེབས་རེད། རྒྱ་ནག་གི་ད་ཁ་སང་ང་ཚོའི་མཉམ་པོ་གཏམ་བཤད་བྱེད་མཁན་ཞིག་འདུག་ཁོ་ད་འདི་རེད། ཁ་སང་བོད་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་དང་འགྲོ་བ་མིའི་ཐོབ་ཐང་དགོས་ཟེར་དང་རྒྱ་ནག་ལ་དམངས་གཙོ་དགོས་ཡོད་ཟེར་མཁན། ཁོ་རང་དེ་སྔ་མ་ཏེན་ཨན་མེན་གྱི་སྐབས་སུ་ཆབ་སྲིད་བཙོན་པ་བཟོ་འདྲ་དེ་འདྲ་རེད། ད་བྲོས་ཡོང་མཁན་དེ་འདྲ། བྱས་ཙང་འདི་ཅིག་བོད་པ་ལ་ཞེན་ཁོག་དང་རྒྱབ་སྐྱོར་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་ཡང་ངས་དེ་ག་ཚོད་ལས་ཀ་བྱེད་པ་དང་དེ་འདྲའི་སྐབས་སུ་རྒྱ་ནག་གི་མཁས་པ་གཞན་པ་དེ་འདྲས་ཐུག་མྱོང་ར། ད་ཁོ་ཚོ་མང་པོ་ཅིག་གིས་ཅིག་བོད་ཀྱི་ཐོག་ལ་ཐད་ཀར་ཞིབ་འཇུག་བྱེད་མཁན་དེ་འདྲ་མ་རེད། དཔེར་ན་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་དང་རྒྱ་ནག་དང་ཨ་རི་དང་དེ་འདྲས་ཀྱི་འབྲེལ་བ་ཞིག་ཡོད་ར། དེ་འདྲའི་ཐོག་ལ་ཉམས་ཞིབ་བྱེད་མཁན་དེ་འདྲས་ར། ཁོ་ཚོས་ཀྱི་ཡང་ཅིག་སྐད་ཆ་མ་འདྲ་བ་དེ་འདྲ་ཁ་ཤས་ཀྱིས་ཡིན་ན་མིན་ན་ད་གུང་ཁྲན་ཏང་དང་རྒྱ་ནག་གཞུང་གི་ལངས་ཕྱོགས་ཅིག་ཡོད་ར། འདི་ལ་མཁྲེགས་བཟུང་བྱེད་བསྡད་མཁན་དེ་འདྲ་ཡོད། མཁས་པ་འདི་ཡིན་པས་ན་དེ་འདྲ་མང་པོ་འདུག་ར། ཁ་ཤས་ཀྱིས་ཡང་ཅིག་སོ་སོ་གི་ཕ་གི་ལ་ཅིག་གཏམ་བཤད་བྱེད་པའི་སྐབས་སུ་ད་ཕོར་མལ་འདི་ར། གཏམ་བཤད་བྱེད་པའི་སྐབས་སུ་ད་རྒྱ་ནག་གཞུང་གི་ལངས་ཕྱོགས་དང་དེ་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བཤད་པ་ཡིན་ནའི། རྗེས་ལ་ཨ་ནི་ཡང་ང་ཚོ་ལྷོད་ལྷོད་བྱས་ནས་ཅིག་ཇ་དང་ཆང་དང་དེ་ནས་བཏུང་ག་འགྲོ་བའི་སྐབས་སུ་ཡང་སྐད་ཆ་ཕྲན་བུ་མ་འདྲ་དེ་ནས་བཤད་མཁན་དེ་འདྲ་ཡོད། ད་ཁ་ཤས་ཀྱིས་ཡིན་ན་བོད་ཀྱི་གནད་དོན་འདི་ཡོད་མ་རེད་ཟེར་ནས་ཡོད་རེད། ད་རྒྱ་ནག་གཞུང་གིས་བཤད་ནས་དེ་འདྲའི་འགྲོ་གི་ཤེས་ཀྱི་རེད། ཤེས་ཀྱི་ན་ཁ་ཤས་ཀྱིས་ཡིན་པ་ན་ཅིག་ད་ང་ཚོ་སྐད་ཆ་མང་པོ་བཤད་པའི་སྐབས་སུ་ཨ་ནི་ཅིག་ཁོང་ཚོ་གོ་བརྡ་འགྲོ་འཕྲོད་ནས་ཨ་ནི་ཡང་ཅིག་ང་ཚོ་བོད་པའི་གི་ཅིག་ག་སོང་རེད། ད་ག་སོང་མངོན་འདོད་བཟོ་འདྲ་དེ་འདྲ་ཡོད་རེད། དེ་ཚོ་ལ་ཕྲན་བུ་ཡང་ཅིག་རྒྱབ་སྐྱོར་སྤྲད་མཁན་འདྲ་བོ་དེ་འདྲ་ཡོང་གི་འདུག་ཡིན་པ་ན་ཁོང་ཚོས་མཐའ་གཅིག་ཏུ་ཅིག་དཀའ་རྙོག་འདི་སེལ་ཡས་ཀྱི་ཐབས་ལམ་འདི་རེད་ཟེར་དེ་འདྲ་བཤད་མཁན་དཀོན་པོ་རེད། ད་གཅིག་ཡོད་རེད། མ་རོང་ཟེར་ཅིག་པེ་ཅིང་ཡུ་ནི་ཝར་སི་ཊི་ལ་ཅིག་དགེ་རྒན་བྱོས། མ་རོང་ཁོ་རང་སྔ་མ་ང་ཧར་ཝར་ཌི་ཡུ་ནི་ཝར་སི་ཊི་འདི་བ་ལ་མཇལ་མྱོང་། ཁོ་རང་གིས་ད་ཉེ་ཆར་བྲིས་རྩོམ་དང་གཏམ་བཤད་དེ་ཚོ་ཁྱེད་ཚོས་མཁྱེན་གྱི་ཡོད་ཀྱི་རེད། དེ་བས་ཁོ་རང་རྒྱ་གར་དང་ཨ་རི་ལ་ཨ་ནི་ཅིག་མི་རིགས་འདྲ་མི་འདྲ་ཅིག་ཡོད་རེད། མི་རིགས་འདི་ཚོ་ལ་ཨ་ནི་ཨ་རི་གཞུང་གི་སྲིད་བྱུས་འཛིན་སྟངས་ཡོད་རེད། དེ་གས་དེ་དཔེ་དྲངས་ནས་ཨ་ནི་ རྒྱ་ནག་ལ་ཡོད་པའི་གི་གྲངས་ཉུང་མི་རིགས་ཚོ་ལ་ཡ་ད་ལྟ་ཅིག་གྲངས་ཉུང་ཁྱེད་རང་གྲངས་ཉུང་མི་རིགས་འདི་རེད། བོད་པ་རེད། ཝི་གུར་རེད། སོག་པོ་རེད་ཟེར་ནས་ཨ་ནི་ཅིག་ཐོབ་ཐང་འདི་འདྲས་ཡོད་རེད་ཟེར་ན་ཐོབ་ཐང་དངོས་གནས་མེད། དོན་གྱི་ཐོག་ནས་ཐོབ་ཐང་མེད་པ་ཡིན་ན་ཡིག་སྒང་ཐོབ་ཐང་མང་པོ་ཞིག་སྤྲད་བཞག་ཡོད་རེད་བ། ཨ་ནི་སོ་སོའི་གི་མིང་བྱང་ཁ་སང་identity card ཡོད་རེད་བ། འདི་སྒང་ལ་བོད་པ་སོག་པོ་ལ་བྲིས་ཀྱི་ཡོད་རེད། དེ་ཨ་ནི་ཅིག་ཁོང་ཚོ་ལ་ཡང་ཅིག་གྲངས་ཉུང་མི་རིགས་ཀྱི་ཆེད་དུ་ཡང་ཁ་སང་མཐོ་སློབ་དེ་འདྲས་བཙུགས་བཞག Nationalities Universities ཡོད་རེད། ད་དེ་གས་དེ་གས་ཁོས་ག་རེ་བྱེད་དགོས་ཟེར་ན་དེ་གས་དེ་གས་ཨ་ནི་གྲངས་ཉུང་མི་རིགས་ཚོའི་སེམས་ནང་ལ་རོ། སོ་སོའི་མི་རིགས་ཀྱི་ཞེན་ཁོག་དང་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསླངས། ཨ་ནི་རྒྱ་མི་རིགས་ཟེར་བ་Chineseness འདི་ཨ་ནི་ཤུགས་ཆུང་ཆུང་བཏང་གི་ཡོད་རེད། དེ་བྱས་ནས་ཨ་ནི་བོད་དང་ཤིན་ཅང་འདི་བ་ལ་རྩོད་རྙོག་དཀའ་རྙོག་མང་པོ་འབྱུང་གི་ཡོད་རེད། ངོ་རྒོལ་དང་དེ་ཚོ་དེ་འདྲས་བྱས་ནས་ལངས་ཀྱི་ཡོད་རེད། དེ་མིན་པ་ཅིག་དེ་གས་ཚང་མ་མེད་པ་བཟོ་དགོས་རེད། ཐོབ་ཐང་དང་མིང་དང་ཅིག་ཡོད་རེད། དེ་ཚོ་ཚང་མ་མེད་པ་བཟོས་བྱས་གང་བྱས་ཅིག་ཧན་མི་རིགས་དང་བོད་མི་རིགས་དང་དེ་ཚོ་ཚང་མ་གཅིག་མཚུངས་བཟོ་དགོས་རེད། ཐོབ་ཐང་གཅིག་པ། ཅིག་མི་རིགས་གཅིག་བརྩི་དགོས་རེད། དེ་ལ་དཔག་པའི་ནི་སྲིད་ཇུས་དང་ད་ཅིག་ཞབས་ཞུ་བྱེད་དང་དེ་ཚོ་ཡོད་རེད། Public service དེ་ཚོ་ཚང་མ་དེ་འདྲས་བྱེད་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་རྒྱ་མི་རིགས་ཀྱི་བསམ་བློ་ཡོད་རེད། དེ་ཤུགས་ཆེ་རུ་འགྲོ་གི་རེད། ཨ་ནི་མི་རིགས་ཀྱི་རྩོད་རྙོག་དེ་ཚོ་མེད་པ་ཆགས་འགྲོ་གི་རེད། ད་དེ་འདྲས་ཀྱི་ཁོང་གཏམ་བརྗོད་དང་དེ་འདྲས་གནང་གི་ཡོད་རེད། ཨ་ནི་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ཚོའི་སྐད་ཆ་དེ་འདྲས་འགྲོ་དེང་སང་བཤད་ཀྱི་ཡོད་རེད་ད། བྱས་ཙང་དེ་མིན་ད་ཁོ་རང་གཅིག་པུ་མ་རེད། ད་ཧུ་ཨན་ཀང་ཟེར་གྱི་ཡང་རྒྱ་ནག་ནང་ཅིག་ཨིན་ཊེ་ལེག་ཅུ་ཨལ་གལ་ཆེན་པོ་ཅིག་ཡོད་རེད། རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་འབྲེལ་བ་ཡོད་པ། ཁོ་རང་གིས་དེ་འདྲས་བཤད་ཀྱི་ཡོད་རེད། གཅིག་པ་གཅིག་རྐྱང་འགྲོ་སྐད་ཆ། ཨ་ནི་དེ་མིན་པའི་རྒྱ་ནག་ནང་ཡང་liberal scholars, intellectuals ལབ་ནས་ཡང་དེ་འདྲས་ཡོད་རེད། ཁོ་ཚོ་མང་པོ་ཅིག་གི་བསམ་བློ་དེ་འདྲས་འགྲོ་དེ་འདྲས་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་འདྲས་ཡོད་རེད། བྱས་ཙང་དེ་མིན་པའི་ཅིག་ཡང་ཅིག་སི་ཀོ་ལར་གཞན་པ་གིས་ཅིག་ཐབས་ལམ་དེ་འདྲས་ཅིག་བསྟེན་དགོས་རེད། དེ་འདྲས་ང་བཤད་མཁན་དེ་འདྲས་བྱུང་མ་སོང་། ད་ལྟ་རྒྱ་ནག་གི་ཡང་ཨ་ཧྥེ་རི་ཁ་ལ་འགྲོ་སོང་ཞེ་པོ་ཅིག་བཏང་གི་འདུག་རེད། དེ་ཡང་ཁ་ཅིག་གིས་འདི་གསུང་གི་ཡོད་ཟེར་ཡང་རྒྱ་ནག་གི་དེ་ཆབ་སྲིད་ཁེ་ཕན་དེ་འདྲ་མེད་པ་བྱེད་ཀྱི་ཡོད་ཟེར། ཡང་ཁོང་ཚོ་ཡང་འགྲེལ་བཤད་མང་པོ་བྱེད་ཀྱི་ཡོད། ཡང་དེ་ཚོ་དཀའ་ངལ་མེད་ན་འདི་འདྲ་བྱུང་ན། རྒྱ་ནག་གིས་ཨ་ཧྥེ་རི་ཁ་དང་ལེ་ཊིན་ཨ་མེ་རི་ཁ་དེ་བ་ལ་ཅིག་འབྲེལ་བ་ཡོད་རེད། དེ་གཙོ་བོ་དེ་དཔལ་འབྱོར་ཁེ་ཕན་ཆེད་དུ་རེད། རྒྱ་ནག་གི་དཔལ་འབྱོར་དེ་འདྲ་ཡར་རྒྱས་འགྲོ་བཞིན་པ་རེད་བ། ཆེད་དུ་དཔལ་འབྱོར་གྱི་མཐུན་རྐྱེན་དགོས་རེད། རི་སོར་སེས། དཔེར་ན་བཟོ་གྲྭ་དང་ག་རེ་ཡིན་པ་ཡིན་ན་དང་པོ་ཅིག་raw material ཡོད་རེད། སྣུམ་ཡིན་ནའི་རེད། རྡོ་སྣུམ་ཡིན་ནའི་རེད། ཨ་ནི་ཅིག་ག་རེ་ཡིན་པ་ཡིན་ནའི་ཅིག་raw material དེ་ཚོ་དགོས་དུས་ཨ་ནི་རྒྱ་ནག་དེ་ལ་raw material ཚང་མ་རག་གི་ཡོད་མ་རེད། ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཅིག་ནས་རག་གི་ཡོད་མ་རེད། དེ་ཁོང་ཚོ་ཨ་ཧྥེ་རི་ཁ་དང་དེ་བར་འགྲོ་ག་འགྲོ་དགོས། བྱས་ཙང་ཁོང་ཚོ་ལ་ཨ་ཧྥེ་རི་ཁ་གི་རྒྱལ་ཁབ་དེ་ཚོ་ལ་འབྲེལ་བ་ཡག་པོ་བཟོས། དངུལ་གཞུང་དང་འགོ་ཁྲིད་དེ་ཚོ་ལ་དངུལ་སྤྲད། ཨ་ནི་ཅིག་ལྐོག་ཟ་གི་ལམ་ལུགས་དེ་འདྲ་བེད་སྤྱོད་བྱས་ནས། གང་ཅི་ཐབས་ལམ་མང་པོ་བྱས་ནས། ཨ་ཧྥེ་རི་ཁ་ལ་ཅིག་སི་ཊེ་ཌི་ཡམ་དང་ལམ་ཁ་དང་འདྲ་འདྲ་འདྲ་བརྒྱབ། ཨ་ནི་འགོ་ཁྲིད་ཚོའི་གི་ཕྲུ་གུ་ཚོ་པེ་ཅིང་དང་དེ་བ་ལ་སློབ་སྦྱོང་བྱེད་ཀྱི་སློབ་ཡོན་དེ་འདྲ་སྤྲད། ཨ་ནི་ཨ་ཧྥེ་རི་ཁ་གི་ད་ཤིང་ནགས་ཡིན་ནའི་རེད། ཨ་ནི་རྡོ་སྣུམ་ཡིན་ནའི་རེད། ཨ་ནི་ད་ག་སོགས་ད་natural resources མཐུན་རྐྱེན་མང་པོ་ཅིག་ཡོད་རེད། དེ་གས་དེ་རྒྱ་ནག་ལ་དབོར། ཨ་ནི་རྒྱ་ནག་གི་བཟོ་གྲྭ་དེ་ཚོ་འདུག་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་འཛུགས་སྐྲུན་འདི་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་ཕྱོགས་གཅིག་ནས་ཨ་ནི་དཔེར་ན་རྡོ་སྣུམ་འདྲ་བོ་ཅིག་མེད་ན་རྒྱ་ནག་ལ་དཔལ་འབྱོར་ལ་གལ་ཆེན་པོ་ཞེ་པོ་ཅིག་རེད་བ། རྡོ་སྣུམ། རྡོ་སྣུམ་དེ་ད་ཐོན་ཁུངས་ཆེ་ཤོས་དེ་Middle East རེད། Middle East ལ་ཡང་ཅིག་ད་ཆོས་དང་དེ་འདྲས་ཀྱི་ད་རྩོད་རྙོག་མང་པོ་ཞིག་ཡོད་རེད། ཅིག་བརྟན་ལྷིང་ཡོད་མ་རེད། བརྟན་ལྷིང་མེད་དུས་ཨ་ནི་དཔལ་འབྱོར་གྱི་ཁ་སོ་བར་ད་མ་རྩ་བཞག་པ་ཡིན་ན་རེད། དེ་ཚོ་ཚང་མ་གི་ཅིག་ཁ་སོ་བདེ་འཇགས་འགྲོ་གི་ཡོད་མ་རེད། མེད་དུས་ཨ་ནི་diversify བྱེད་དགོས་རེད་ད། Middle East གཅིག་པོ་ཞིག་ལ་བརྟེན་མ་བསྡད་པ་བྱས། ཨ་ནི་ཨ་ཧྥེ་རི་ཀ་ལ་ཡང་ཚད། ཨ་ནི་Latin America ཨ་ནི་Venezuela དང་Brazil ལ་དེ་ཚོ་ལ་ཅིག་རྡོ་སྣུམ་དང་གི་ཡོད་ར། natural gas ཟེར་དེ་ཚོ་ཐབས་ཤེས་བྱས་ནས་ཨ་ནི་Middle East ལ་ཕྱོགས་གཅིག་ནས་ཨ་ནི་ཨ་རི་གི་དེ་ཚོ་གནོན་ཤུགས་དང་དེ་ཚོ་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ར། བྱས་ཙང་འདི་ལ་ཡང་འཛེམ་ཟོན་བྱས་ནས་ཨ་ནི་ད་diversify བྱས་ནས། གཅིག་ལ་ཅིག་ཁ་སོ་ དམག་འཁྲུག་དང་དེ་འདྲ་ཤོར་ནས་ཨ་ནི་རྡོ་སྣུམ་ཡོང་ཁུངས་དེ་ཆད་པ་ཡིན་ན་ཨ་ནི་གཞན་པ་ཅིག་ལ་བརྟེན་ཆོག་ཆོག་ཡོད་རེད་བ། བྱས་ཙང་དེ་ཅིག་ད་གལ་ཆེ་ཤོས་དེ་ད་དཔལ་འབྱོར་རེད། ད་གཉིས་པ་དེ་ད་འདིར་ད་ཆབ་སྲིད་ཅིག་ཨ་རི་ལ་ཁ་གཏད་བཅག་ཐུབ་ཐབས་དང་ཨ་ནི་ཅིག་རྒྱ་ནག་ལ་ཅིག་མང་གཙོ་དང་ཅིག་འགྲོ་བ་མིའི་ཐོབ་ཐང་དང་བོད་དང་དེ་ཚོའི་སྐོར་ལ་སྐྱོན་བརྗོད་ད་ནུབ་ཕྱོགས་རྒྱལ་ཁབ་ཤུགས་ཆེ་བ་དེ་ཚོ་བྱེད་དགོས་རེད་བ། དེ་ཚོ་དེ་གའི་ལ་ཐོག་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་དང་དེ་བ་ལ་སྒྲིག་འཛུགས་དེ་ཚོ་ལ་རྒྱབ་སྐྱོར་ཐོབ་པའི་ཆེད་དུ་ཨ་ནི་དེ་developing countries ཡོད་རེད་བ། ད་ཨ་ཧྥི་རི་ཀ་དང་དེ་ཚོའི་གི་རྒྱལ་ཁབ་དེ་ཚོའི་གི་རྒྱབ་སྐྱོར་ཐོབ་པའི་གི་ཆེད་དུ་རེད་བ། གཙོ་བོ། ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་དགོངས་པ་རེད་བསམ་གྱི་འདུག་ང་ཚོས་ད་ལྟ་དབུ་མའི་ལམ་གཞི་བཟུང་བྱས་ནས་རྒྱ་ནག་གཞུང་གི་ཕྱོགས་ནས་དེའི་ཐོག་ཅིག་ཐག་གཅོད་ར་ཡོང་གི་ཡོད་དགོངས་ཀྱི་ཡོད་ན། ད་དེའི་དྲི་བ་དེ་ལ་ང་འཛེམ་ཟོན་ཞེ་པོ་ཅིག་ཡོད་ད། རྡ་རམ་ས་ལ་ཡོང་བྱས་ངས་འདྲ་མི་འདྲ་བཤད་བྱས་ཉེན་ཁ་ལ་ཚུད་ན་ར། མ་རེད་དེ་ད་ལྟ་དེ་རྒྱ་ནག་གཞུང་གི་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཡིན་ནའི་རེད། དེ་བོད་མིའི་སྒྲིག་འཛུགས་སྐུ་ཚབ་ཡིན་ནའི་རེད། གྲོས་མོལ་ཐོག་ནས་དེ་ཐག་གཅོད་བྱེད་ཡ་རེད། ཁོང་ཚོའི་ཆོད་སེམས་དང་ཅིག་འདོད་པ་ར་ཡོད་ན་མེད་ན་དེ་ཡིན་གཅིག་མིན་གཅིག་དབུ་མའི་ལམ་ནས་གོ་མ་རེད་བ། དེ་ངས་དུ་ལྟ་དུས་ད་ལྟ་རྒྱ་ནག་གི་འགོ་ཁྲིད་ཚོ་དང་ཅིག་གནད་ཡོད་མི་སྣ་ཡོད་རེད་བ། དེ་ཚོ་གི་སེམས་ནང་ལ་ཅིག་ང་ཚོ་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་གི་གནས་བབ་ཅིག་དགོས་འདུན་ཡོད་རེད་བ། འདི་དེ་སྤྲད་ཀྱི་འདོད་པ་ཡོད་མ་རེད་བསམ་གྱི་འདུག་འདི་ལ་ཅིག་ཞེད་སྣང་དང་ཉེན་ཁ་ཐེ་ཚོམ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཉེན་ཁ་འདི་ད་ང་ཚོ་བོད་མི་ཚོས་ག་རེ་བྱེད་འགྲོ་བསམ་པ་ཅིག་མ་འོངས་པ་ལ་རེད་བ། གཉིས་པ་དེ་ལ་ཨ་ནི་རྒྱལ་ཁབ་གཞན་པ་ཚོས་རྒྱ་གར་ལ་སོགས་པ་དང་ཨ་རི་སོགས་པ་གིས་ཨ་ནི་ག་འདྲས་བྱས་མ་ཡོང་བསམ་པའི་གི་ཐེ་ཚོམ་དང་ཞེད་སྣང་། ཨ་ནི་བོད་པ་ལ་དེ་འདྲས་ཀྱི་གནས་བབ་ཅིག་སྤྲད་པ་ཡིན་ན་རྒྱ་ནག་ལ་གྲངས་ཉུང་མི་རིགས་མང་པོ་ཡོད་རེད་བ། གཞན་པ་དེ་ཚོས་ག་རེ་བྱས་ཡོང་བསམ་པ་རེད་བ། ཨ་ནི་དེ་ལ་བརྟེན་ནས་ད་རྒྱ་ནག་གི་ད་ལྟ་གི་འགོ་ཁྲིད་ཚོས་ཀྱི་ད་ག་ཚོད་རྩིས་གལ་ཆེ་ཤོས་དེ་རྒྱལ་ནང་གི་ཆབ་སྲིད་ཡིན་པ་ཡིན་ན་རེད། ཕྱི་འབྲེལ་ཡིན་པ་ཡིན་ན་རེད། རྩིས་དཀྱིལ་ལ་ག་རེ་ཡོད་ཟེར་ན། གུང་ཁྲན་ཏང་གི་དབང་ཆ་ཡོད་རེད་བ། དེ་མུ་མཐུད་ནས་གནས་ཐུབ་ཡ་དང་། ཨ་ནི་གུང་ཁྲན་ཏང་མི་འགོ་ཁྲིད་ཚོས་ཀྱི་ད་སོ་སོའི་གི་སྒེར་གྱི་ཁེ་ཕན་དང་དབང་ཆ་དང་དེ་ཚོ་བརྟན་པོ་བཟོས་ཡོད་རེད་བ། དེ་རྩིས་ཀྱི་དཀྱིལ་ལ་ཡོད་རེད་ད་ག་དུས་ཡིན་ན། བྱས་ཙང་ཨ་ནི་བོད་པ་ལ་དེ་འདྲས་ཅིག་གནས་བབ་ཅིག་སྤྲད་ནས་ཨ་ནི་ད་ག་སོག་རེད། ད་འདི་རོ། རྒྱ་མི་གི་སེམས་འདི་worst case scenario ཟེར་གྱི་རོ། ཅིག་ད་ག་སོག་འགྱུར་བ་འགྲོ་ཅིག་ཐེབས་པ་ཡིན་ན་ག་རེ་ཡིན་ན་སྡུག་ཤོས་དེ་ཡོང་གི་རེད་བསམ་པའི་ཅིག་ང་ཚོ་ཡོད་ན་རེ་བ་བཟང་ས་ལ་བརྒྱབ་ཟེར་ཡོད། རྒྱ་མི་ཚོས་ཀྱི་གྲ་སྒྲིག་སྡུག་ཤོས་དེ་ལ་བྱེད་ཀྱི་རེད་ད། དེ་emphasis ཡོད་རོ། དེ་སྡུག་ཤོས་དེ་ཡོང་གི་རེད། དེ་ལ་དཔག་པའི་ང་ཚོས་སྲིད་ཇུས་བསྟེན་དགོས་རེད། བྱས་ཙང་བོད་མི་ལ་གནས་བབ་དེ་འདྲས་ཤིག་སྤྲད་ནས་བོད་མི་གི་དེ་ལས་ཆེ་བའི་གི་ད་དུང་ཐོབ་ཐང་ཆེ་དེ་འདྲས་རྩོད་པ་དང་། ཨ་ནི་ཡང་གྲངས་ཉུང་མི་རིགས་གཞན་པ་གི་རྩོད་རྙོག་མང་པོ་བརྒྱབ་པ་དང་། ཨ་ནི་བོད་འདི་རང་དབང་གི་ཁ་སོ་བ་ད་རང་དབང་བཟོ་འདྲ་ག་ལ་གང་འཚམ་ཡོད་དུས་ཨ་ནི་རྒྱལ་ཁབ་གཞན་པ་གི་བོད་མིའི་སེམས་ལ་ཁ་སོ་བ་སྤྱི་ཚོགས་དང་སེམས་ནང་འཛུལ་ནས་ག་རེ་རྒྱ་ནག་ལ་ག་རེ་ག་རེ་བྱེད་མ་དེ་འདྲས་ཀྱི་དང་ཨ་ནི་ཅིག་དེ་གས་ལ་བརྟེན་ནས་ཨ་ནི་གུང་ཁྲན་ཏང་གི་དབང་ཆ་ཡོད་རོ། འདི་ལ་ཡང་དོ་ཕོག་ག་འདྲས་སླེབས་མ་ཡོང་དེ་འདྲས་ཀྱི་ཞེད་སྣང་མང་པོ་ཡོད་རོ། དེ་ཚོ་བལྟས་ན་ཝང་ལི་ཞུང་ཟེར་དུས་ད་ང་ཚོས་དེང་སང་བོད་ཀྱི་ཐོག་ལ་རྒྱ་ནག་ནང་ཅིག་གུ་ཡངས་ཤོས་དང་ཨ་ནི་སྙིང་ཉེ་ཤོས་འདྲ་ཅིག་བརྩི་གི་ཡོད་རོ། ཝང་ལི་ཞུང་གིས་1999ལ Tibet the Fatal Underbelly ཟེར་ཅིག་རྩོམ་ཞིག་བྲིས་ཡོད། ཕྱི་ལོ་1999ལོ་ལ། དེའི་རྩོམ་འདི་ཀློག་པའི་སྐབས་སུ་ཨ་ནི་ད་ལྟ་གི་ཝང་ལི་ཞུང་འདི་བཅད་ཡོད་མ་རེད། དེ་དུས་རོ། དེ་དུས་ད་ལྟ་ང་ཚོའི་དབུ་མའི་ལམ་གྱི་རང་སྐྱོང་དང་དེ་ཚོ་ཅིག་ཁ་སོ་རེད། ད་ལྟ་རྒྱ་ནག་གི་འགོ་ཁྲིད་ཚོས་འགྲེལ་བཤད་རྒྱག་ཡོད་རོ། Independence in disguise ཟེར་འགྲོ་དེ་འདྲས་རེད། ཨ་ནི་ཡག་པོ་བྱེད་ཀྱི་ཡོད་མ་རེད། ཨ་ནི་ང་ཚོ་worst case scenario དེ་ལ་གཞི་བཞག་ནས་ཨ་ནི་ང་ཚོའི་national security རྒྱལ་ཁབ་ཀྱི་བདེ་འཇགས་ལ་ཐུག་གི་ཡོད་རེད། བྱས་ཙང་ཨ་ནི་ཏཱ་ལའི་བླ་མ་དང་ཅིག་རྡ་རམ་ས་ལ་དེ་ནས་དགོས་འདུན་བཏོན་པ་དེ་ཡག་པོ་བྱེད་ཀྱི་ཡོད་མ་རེད། དེ་འདྲས་བཤད་ཡོད་ད། བསམ་བློ་དེ་འདྲས་སུ་འགྱུར་བ་ཕྱིན་པ། འདི་ཁོ་རང་གི་རྩོམ་དང་དེ་གཏམ་བཤད་དེ་འདྲ་གསུང་གི་འདུག་ཕྱི་ལོགས་སླེབས་ནས་ཨ་ནི་ད་བོད་ནང་ལ་ད་འོད་ཟེར་དང་དེ་ཚོ་སྔོན་མ་འབྲེལ་བ་ཡོད་རོ། འབྲེལ་བ་བྱུང་སྟེ་བོད་མི་ཚོ་སྐད་ཆ་བཤད། དེ་ནས་ཕྱི་རྒྱལ་ཁག་ལ་སླེབས་ནས་སྐུ་མདུན་མཇལ་དང་ཨ་ནི་བོད་པ་གཞན་པ་ལ་ཅིག་སྐད་ཆ་བཤད་དུས་ཨ་ནི་ད་ག་སོག་རེད། བསམ་བློ་འགྱུར་བ་ཐེབས་རོ། བྱས་ཙང་ད་དེ་འདྲ་རྒྱ་མིའི་འགོ་ཁྲིད་དང་མི་མང་པོ་ཅིག་གི་བསམ་བློ་བཏང་ཕྱོགས་ཡོད་ར། དེ་99ལོ་གི་ཝང་ལི་ཞུང་གི་བསམ་བློ་བཏང་སྟངས་དེ་ད་འདྲ་གཅིག་པ་གཅིག་རྐྱང་དེ། ད་ཝང་ལི་ཞུང་དེ་མི་ཉུང་ཤས་འགྲོ་བཞིན་ར་ཁོང་ཚོའི་དེ་ཤོག་ཁག་དེ། མ་རེད། དེ་བྱས་ནས་ཝང་ལི་ཞུང་བསམ་བློ་འགྱུར་བ་ཐེབས་ནས་དེ་ཞི་ཅིན་ཕིང་གི་སུ་ར་དེ་བསམ་བློ་འགྱུར་བ་ཐེབས་ཡ་འགྲོ་བ་རེད། ཝང་ལི་ཞུང་ད་ག་སོག་རེད། ངས་འདུག་ད་དེ་ད་སི་ཊེག་ཅིག་ཡོད་ར། གུང་ཁྲན་ཏང་གི་དབང་ཆ་དང་དེ་འདྲ་ཨོ་ཐོ་རི་ཊེ་རི་ཡན་སིས་ཊེམ། སྲིད་དབང་སྒེར་གཅོད་པའི་གི་ལམ་ལུགས་ཤིག་ཡོད་ར། དེ་ལ་ག་སོག་རེད། འདི་གི་འཚོ་གནས་ཤིག་ཡོད་ར། འཚོ་གནས་དེ་དང་སོ་སོ་སྒེར་གྱི་ཁེ་ཕན་དང་ཅིག་ད་དབང་ཆ་དེ་ཚོ་འབྲེལ་བ་ཅིག་ཡོད་ར། དེ་ཝང་ལི་ཞུང་དེ་གན་དེ་ཆེན་པོ་ཡོད་མ་རེད། བྱས་ཙང་ཁོ་ན་འདི་ད་ག་སོག་རེད། ཤེས་ལྡན་མི་སྣ་དཀྱུས་མ་བྱེད་དུས་ཨ་ནི་ཏིག་འགུལ་སྐྱོད་རྒྱག་ས་གི་ས་ཆ་ཡོད་རེད། ད་ཞི་ཅིན་ཕིང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་གུང་ཁྲན་ཏང་མགོ་གཞུག་ལོག་པ་ཡིན་ན། མགོ་རྟིང་ལོག་ན། ཨ་ནི་ཁོ་རང་གི་ཁྱིམ་ཚང་དང་དེ་ཚོ་ཚང་མས་ཀྱི་ད་ག་སོག་རེད། རྒྱུ་ནོར་ལོངས་སྤྱོད་ཡིན་ན་རེད། དབང་ཆ་དང་སོ་སོའི་གི་མ་འོངས་པའི་བུ་ཕྲུག་གི་མ་འོངས་པ་དང་དེ་ཚོ་ཚང་མར་བསམ་བློ་བཏང་དགོས་ཀྱི་རེད་བ། ཨ་ནི་དེའི་སྒང་ལ་ད་ཁོང་ཚོ་ཚང་མ་རྒྱལ་ཞེན་པ་རེད་བ། Chinese nationalist། བྱས་ཙང་དེ་རྒྱ་ནག་དེ་ག་སོག་རེད། སྔས་མ་ལོ་100གི་རིང་ལ་ཞེ་པོ་མྱངས་པའི་གི་མྱངས་གཏམ་ཡོད་རེད། དེ་གས་དེ་ག་སོག་རེད། མ་འོངས་པ་ལ་སྔོན་འགོག་གི་དེ་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། རྒྱ་ནག་དེ་ཧྲིལ་པོ་ཅིག་ནས་ཤུགས་ཆེན་པོ་ཅིག་ནས་དེ་བཟོ་ཐུབ་པའི་ཅིག་རེད། དེ་ཚོ་ད་སོ་སོ་སྒེར་གྱི་ཁེ་ཕན་དང་ཨ་ནི་རྒྱལ་ཞེན་གྱི་བསམ་བློ་ཚང་མ་འདྲེས་བསྡད་རེད། ད་ལྟ་ང་རང་ཕྱི་ལོགས་ཀྱི་ད་ལྟའི་གི་དེ་བགྲོ་གླེང་འདི་ནང་ལོགས་ནས་འདུག་སེ་བསམ་བློ་ཞིག་འཁོར། སྤྱིར་བཏང་ད་ལྟ་ང་རང་སྒེར་གྱི་བསམ་ཚུལ་ཡིན་རོགས་དང་། ད་ལྟའི་ད་དབུ་མའི་ལམ་གྱི་སྲིད་བྱུས་ཡོད་རོགས། ད་ལྟའི་ཆ་ལ་ཡ་ད་ཅིག་གི་ལམ་ལྷོང་། ད་ལྟའི་ཆ་ལ་ཡ་ལས་ཀ་བྱེད་ཐུབ་ཀྱི་མ་རེད། གྲུབ་འབྲས་ཐོན་ཐུབ་ཀྱི་མ་རེད། ད་དེ་མེད་དུས་ཕྱོགས་གཞན་པ་མང་པོ་ཞིག་ནས་ད་ཅིག་གི་དེ་འདྲའི་གི་བསམ་ཚུལ་བསམ་འཆར་ཕུལ་བསྡད་ཡོད་རེད་ལ། ད་ཐབས་ལམ་ཅིག་འདི་རེད། ཅིག་ཀ་ད་ཁ་རེད་ཟེར་འདི་ཞུ་ཐུབ་མ་རེད། ཡིན་པ་ཡིན་ནའི་སྤྱིར་བཏང་གི་ད་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་གི་ནང་ལོགས་ཀྱི་རྒྱ་ནག་ནང་ལོགས་ཀྱི་གནས་སྟངས་ནི་དཀའ་ངལ་དེ་ཚོའི་ཐོག་ལ་ཡང་མར་བལྟས་པ་ཡིན་ན་ཨ་ནི་ཅིག་རྒྱ་ནག་ནང་ལོགས་ཀྱི་civil society ཡོད་ར། དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཅིག་ལོ་རེ་ནས་ལོ་རེ་ཁོ་ཅིག་གི་རྒྱ་ནག་ནང་ལོགས་ལ་ད་ཅིག་ཆེ་ས་ལ་བསམ་བློ་བཏང་ན་ཅིག་རྒྱ་ནག་གི་གྲོང་ཁྱེར་ཆེ་ས་པེ་ཅིང་ཤང་ཀང་ད་ཁྲུང་ཆིང་དུ་བ་ལ་ཡ་ཅིག་མང་པོ་ཅིག་ཡ་ད་རེ་པིཌ་ཁོང་ཚོ་ཡར་སླེབས་ཡོང་དགོས་བ། ད་དེ་འདྲ་ཅིག་ཡོང་དུས་སྐབས་ལ་ཡ་ཁོང་ཚོའི་གི་སེམས་ནང་ལོགས་ལ་ཡ་ད་ལྟ་རོ་ལ་སོང་ན་ཅིག་རེད། ད་དེ་སྔོན་མ་གི་ཝང་ལི་ཞུན་ཁོ་རང་གི་ད་ལྟ་ཅིག་ཁོང་ཚོ་ཤོ་ཝི་ནི་ཛམ་ཡོད་ར། ཁོང་ཚོ་དེ་འདྲའི་གི་ཤུགས་ཆེན་པོ་ཞིག་ད་ལྟའི་ཆར་ཡོད་རེད། ད་མ་འོངས་པ་ལ་ཁོང་ཚོའི་སེམས་ནང་ལོགས་ལ་ཅིག་གི་ད་དབུ་མའི་ལམ་ད་དེ་འདྲའི་མེད་ནའི་ད་ཅིག་གི་གནས་སྟངས་ཅིག་ཡོད་ར། ད་ད་ལྟའི་ཆ་ལ་ཅིག་གི་དངོས་ཡོད་ཀྱི་གནས་སྟངས་ནས་མགོ་མ་ཚོས་ཡོད་ཡོད་ར། ད་དེ་སེལ་ཡ་ཨ་ནི་ད་intellectual hub ཡོད་ར། དེའི་ཐོག་ནས་ཨ་ནི་བརྒྱུད་ལམ་ཅིག་ལམ་ཁ་way out དེ་འདྲ་ཅིག་གཟིགས་འདུག་ཞུ་ཡིན། Civil society། རྒྱ་ནག་civil society དེ་ད་ལྟ་དེ་རེད། ག་ས་ནུས་པ་ཆུང་ཆུང་རེད། ནུས་པ་ཐོན་ན་རོ། ཅིག་གནད་དོན་ཁ་ཤས་ཐོག་ལ་ནུས་པ་ཆེན་པོ་ཐོན་གི་རེད། གནད་དོན་ཁ་ཤས་ཐོག་ལ་civil society གནས་ཐབས་ཁོ་རང་ཡོད་མ་རེད། དཔེར་ན་ཅིག་འཕྲོད་བསྟེན་དང་ཅིག་ཁོར་ཡུག་དང་ཨ་ནི་འདི་འདྲས་བརྗོད་རོགས། ད་སློབ་གསོ་དང་འདི་འདྲས་ཅིག་ཁ་སོགས་དང་གུང་ཁྲན་ཏང་དང་རྒྱ་ནག་གཞུང་གི་དབང་ཆ་དེ་འདི་འདྲས་ལ་འདི་གམ་གྱི་ཉེན་ཁ་དང་འདི་འདྲས་ད་ཁ་སོགས་མེད་པའི་གི་གནད་དོན་འདི་འདྲས་ཡོད་རོགས། དེ་ཚོ་ལ་གལ་གང་འཚམ་civil society ཡོང་ཐུབ་གོ། ད་དཔེར་ན་2008རེད། 2009ལོ་ལ་ད་ཁ་སང་ཀོང་མང་དེ་པེ་ཅིང་ལ་དེ་ཁྲིམས་རྩོད་པའི་ཚོགས་པ་ཞིག་ཡོད་རོ། ཁོང་ཀོང་མང་ག་རེ་གུ་རུབ། ཁོང་ཚོས་དེ་ཁྲིམས་རྩོད་པའི་ཚོགས་པ་དེ་གི་ཨ་ནི་2008ཀྱི་སྐབས་སུ་ངོ་རྒོལ་བྱས་པའི་གི་བོད་མི་ཆབ་སྲིད་བཙོན་པ་མང་པོ་ཞིག་ལ་རྒྱབ་སྐྱོར་བྱས་ཀྱི་ཁྲིམས་ཁང་ནང་རྒྱབ་སྐྱོར་བྱས་ཀྱི་དེ་འདྲ་དང་ཨ་ནི་ཞིབ་འཇུག་བྱས་ནས་ཁོང་ཚོས་ཀྱི་སྙན་ཐོ་དེ་འདྲ་བཏོན་ཡོད་རོ། དེ་གའི་སྟེང་ནས་ཁོང་ཚོས་ཀྱི་ཚོགས་པ་དེ་རྦད་སྒོ་བརྒྱབ། འདི་ག་ས་ཁྲིམས་རྩོད་པ་དེ་ཚོ་སོ་སོ་གི་ཁྲིམས་རྩོད་ཀྱི་ལག་ཁྱེར་དེ་ཚོ་ཅིག་རི་ནིའུ་མ་བྱས་པ་དང་། དེ་འདྲས་ཀྱི་ད་མདུན་ལམ་དང་དེ་འདྲས་གང་ཅི་ནས་དཀའ་ངལ་འཕྲད་ཡ་རོ། བྱས་ཙང་ཨ་ནི་དེ་དཔེར་ན་འཕྲོད་བསྟེན་གྱི་ཡིན་པ་ཡིན་ནའི་ཨེ་ཌི་སི་དང་དེ་ཚོ་རྒྱ་ནག་གི་དང་པོ་གཞུང་གིས་གསང་བ་ཞེ་པོ་ཞིག་ནས་བཞག་གོ་རོ། དམིགས་བསལ་གྱི་ས་གནས་གཞུང་ཚོས་ཨེ་ཌི་སི་གི་ན་ཚ་དེ། དེའི་སྐབས་སུ་དེའི་ཐོག་ལ་ལས་ཀ་བྱེད་མཁན་ཅིག་མངོན་གསལ་དོད་པོ་ཐོག་ནས་ཨ་ནི་རྒྱ་ནག་ཨེ་ཌི་སི་གི་དེ་ནད་གཞི་དེ་གི་ཐོག་ལ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་དེ་ཚོ་ལ་ངོ་རྒོལ་ཤུགས་ཆེན་པོ་བྱེད་མཁན་དེ་ཚོ་ལ་རྒྱ་ནག་གཞུང་གིས་དཀའ་ངལ་ཞེ་པོ་དེ་འདྲ་སྤྲད་རོ། བྱས་ཙང་སི་ཝིལ་སོ་སའི་ཊི་དར་གྱི་ཡོད་རེད། ཨ་ནི་གནད་དོན་ཁ་ཤས་ལ་ག་ལ་གང་འཚམ་ལས་ཀ་བྱེད་ཐུབ་ཀྱི་ཤུགས་ཆེན་པོ། ཡིན་ན་བོད་དང་དེ་ཚོ་སླེབས་པའི་སྐབས་སུ་རོ། བདེ་འཇགས་དང་ཆབ་སྲིད་ཀྱི་གནད་དོན་དེ་ཚོ་སྐབས་སུ་སླེབས་པའི་སྐབས་སུ་ཁག་པོ་ཞེ་པོ་ཅིག་ཡོད་རེད་སི་ཝིལ་སོ་སའི་ཊི། ད་ཡིན་པ་ཡིན་ན་ཅིག་རྒྱ་མི་ལ་དེ་ག་སོགས་རེད་འབྲེལ་བ་བྱས་ནས་ཨ་ནི་ཅིག་ཁོང་ཚོའི་གི་བསམ་བློ་ལ་ཅིག་འགྱུར་བ་བཏང་ཐབས་དང་ཅིག་དེ་ཚོ་ད་བྱེད་གལ་ཆེན་པོ་རེད་བསམ་གི་འདུག་ཡིན་པ་ཡིན་ན་ད་ངས་ད་གིན་ཞུས་ཡོད་ནང་བཞིན་དབུ་མའི་ལམ་གྱི་དེ་ད་ལྟ་གི་ཆ་ནས་ད་ག་སོགས་རེད་འགྲིག་ཐབས་མེད་པ་བཟོ་འདྲ་ཞིག་འགྲུབ་ཐབས་མེད་པ་བཟོ་འདྲ་ཞིག་ད་རྒྱ་ནག་གི་མི་ཚོའི་བསམ་བློ་བཏང་ཕྱོགས་ཤོར་རོ། ཡིན་ནའི་འདི་ངས་ག་རེ་ལབ་དགོས་མ་ཟེར་ན་ད་དབུ་མའི་ལམ་གྱི་འདི་སྲིད་བྱུས་འདི་གཡུག་ནས་གཞན་པ་དེ་བྱེད་དགོས་རེད་བཤད་དགོས་མ་རེད། ངས་ག་ཟེར་ན་ད་དབུ་མའི་ལམ་ལབ་ཚར་བའི་སྐབས་སུ་ཨ་ནི་རང་བཙན་གྱི་ཤོག་ཁག་འདི་གི་སྐོར་ལ་ཅིག་སྐད་ཆ་བཤད་དགོས་རེད། ངས་ང་རང་སྒེར་གྱི་བསམ་ཚུལ་ལ་དབུ་མའི་ལམ་དང་ཅིག་རང་བཙན་གྱི་ཅིག་བར་ལ་ཅིག་རྩོད་རྙོག་ཡོད་རེད། རྩོད་རྙོག་དང་ཅིག་དེ་གདམ་ག་བཟོ་འདྲ་བོ་དེ་དབྱིན་སྐད་ལ་ཞུས་ན་false choice ཟེར་གྱི་ཡོད་རེད། གདམ་ག་དེ་དངོས་གནས་ཡོད་མ་རེད་བསམ་གྱི་འདུག་མ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ག་རེ་ཟེར་ན། ད་གདམ་ག་ཟེར་དུས་གཅིག་རག་ན་སོ་སོ་གི་ཁེ་ཕན་ཆེན་པོ་དང་ཡག་པོ་ཡོད་པ་དང་ནི་གཞན་པ་དེ་རག་ན་སོ་སོ་ལ་ཁེ་ཕན་མེད་པ་དང་སྡུག་ག་ཡོད་པའི་གི་ད་ཅིག་ག་སོ་རེད་བསམ་བློ་ཞིག་ཡོད་རེད། ངས་ལྟ་ཚུལ་དབུ་མའི་ལམ་གྱི་རང་སྐྱོང་དང་རང་བཙན་ག་འདི་རག་པ་ཡིན་ནའི་བཀྲ་ཤིས་བདེ་ལེགས་ལབ་ཡ་རེད། བཟང་ཕྱོགས་ཀྱི་འགྱུར་བ་ཅིག་རེད་བསམ་གྱི་འདུག་ར། ད་ལྟའི་གི་བོད་ནང་ལ་གནས་སྟངས་འདི་དང་བསྡུར་བ་ཡིན་ན། རང་བཙན་རག་ན་ད་ཡག་ཤོས་རོ། དེ་རང་སྐྱོང་གི་གནས་བབ་ད་ལྟ་དབུ་མའི་ལམ་གྱི་རང་སྐྱོང་རྩོད་ཡ་ཅིག་ཡོད་རོ། འདི་རག་པ་ཡིན་ནའི་བཟང་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་རོ། བྱས་ཙང་ག་རེ་རག་པ་ག་འདི་སྔོན་ལ་རག་པ་ཡིན་ནའི་བཀྲ་ཤིས་བདེ་ལེགས་ལབ་ཡ་རེད། ཅིག་བྱས་ཙང་གདམ་ག་འདི་གཅིག་ཡག་ག་དང་གཅིག་སྡུག་ག་འདི་བརྩི་ཡས་ཀྱི་གཞི་རྩ་འདི་གཅིག་ཡོད་མ་རེད་བསམ། གཉིས་ནས་ད་ལྟ་ངས་ཞུས་པ་ནང་བཞིན། ད་theoretically བཏང་དུས་ཅིག་ད་རང་སྐྱོང་གི་གནས་བབ་འདི་དགོས་འདུན་ཕྲན་བུ་ཤུགས་ཆུང་བ་ཡིན་ཙང་འདི་སྒྲུབ་ཡས་ཀྱི་རེ་བ་ཆེ་ཡོད་པ་འདྲ་ཞིག་ཚོར་རོ། ཡིན་པ་ན་ད་གིན་ངས་ཞུས་པ་ནང་བཞིན་རྒྱ་ནག་གི་འགོ་ཁྲིད་དང་མི་སྣ་ཚོའི་བསམ་བློ་བཏང་སྟངས་ལ་བལྟས་པ་ཡིན་ན། རང་བཙན་དང་རང་སྐྱོང་གཉིས་ཀ་སྒྲུབ་ཡས་ཀྱི་རེ་བ་ཡོད་རོ། དེ་ཆེ་ཆུང་གཅིག་པ་ཡོད་རེད་བསམ་གྱི་འདུག་གཅིག་རེ་བ་ཆེ་ཡོད་པ་དང་གཞན་པ་རེ་བ་ཆུང་བ་འདྲ་ཅིག་མཐོང་གི་མི་འདུག་བྱས་ཙང་། བྱུང་བ་ཡིན་ན་ག་འདི་བྱུང་བ་ཡིན་ནའི་བཟང་ཕྱོགས་ཀྱི་འགྱུར་བ་བཀྲ་ཤིས་བདེ་ལེགས་ལབ་ཡ་རོ། ཡིན་ནའི་རེ་བ་ཆེ་ཆུང་འདི་གཅིག་པ་འདྲ་ཞིག་མཐོང་གི་འདུག་ཅིག་རང་སྐྱོང་གི་ད་ལྟ་དབུ་མའི་ལམ་གྱི་རང་སྐྱོང་དགོས་ཟེར་དེ་དེ་ངས་སྔོན་ལ་འགྲེལ་བཤད་རྒྱག་པ་ནང་བཞིན། བྱས་ཙང་ཡིན་པ་ཡིན་ནའི་གཉིས་ཀ་རྩོད་མཁན་དགོས་ཀྱི་རེད་བསམ་གྱི་འདུག་ངས་བསམ་ངས་ག་རེ་གསུངས་ཟེར་ན་དབུ་མའི་ལམ་གྱི་རང་སྐྱོང་དང་ཅིག་རང་བཙན་རྩོད་མཁན་རྩོད་ཀྱི་རེད་བ། ད་ན་ཚ་ལ་མ་སོང་ནས་མ་འདྲ་བ་གཉིས་ལ་བཅོས་ཐབས་རེད་བསམ་གྱི་འདུག་ར། ཨ་ནི་འཕྲལ་དང་ཕུགས་ཀྱི་དམིགས་ཡུལ་མ་འདྲ་བ་གཉིས་ལ་བརྒྱུད་ནས་ཨ་ནི་ད་ཐབས་ཤེས་བྱེད་དགོས་རེད་བསམ། བྱས་ཙང་གཉིས་ཀ་གལ་ཆེན་པོ་ཡིན་པ་བྱས་རོགས། བྱས་ཙང་ཨ་ནི་གཉིས་ཀ་རྩོད་མཁན་དགོས་རེད་བསམ་གྱི་འདུག་ངས་བོད་མི་སྤྱི་ཚོགས་ནང་རོགས། ཡིན་པ་ཡིན་ན་ངས་གཉིས་ཀ་རྩོད་དགོས་ཟེར་དུས་གཅིག་མི་གང་ཟག་གཅིག་དང་སྒྲིག་འཛུགས་གཅིག་དང་གཞུང་གཅིག་གིས་གཉིས་ཀ་རྩོད་དགོས་རེད་ཤེས་དགོས་མ་རེད། ངས་བྱས་ན་ཅིག་ད་བཙན་བྱོལ་སྒྲིག་འཛུགས་ད་ག་ཚོད་བོད་མིའི་སྒྲིག་འཛུགས་དང་འདི་ཁྱབ་ཁོངས་ལ་ཡོད་པའི་ཡིག་ཚང་ཚོས་ཀྱིས་དབུ་མའི་ལམ་རྩོད་དགོས་རེད་བསམ་འདུག་གང་ཡིན་ཟེར་ན་ད་ལྟ་རྒྱ་ནག་ལ་ཡ་ཅིག་ཞུ་ཅིག་སྒོ་བརྒྱབ་བསྡད་ཡོད་པས་ནས་མ་འོངས་པ་ལ་ཅིག་སྒོ་ཕྱེ་བ་ཡིན་ན། ཨ་ནི་ཡང་རྒྱ་ནག་གིས་ཚུར་འབྲེལ་བ་བྱེད་ས་ཅིག་དགོས་ཀྱི་རེད། ཚུར་འབྲེལ་བ་བྱེད་ས་གི་ལམ་ཁ་ཅིག་དང་སྒོ་ཅིག་དགོས་ཀྱི་རེད། བྱས་ཙང་ད་བཙན་བྱོལ་སྤྱི་ཚོགས་ཚང་མས་དཔེར་ན་ད་ག་ཚོད་རེད་རང་བཙན་རྩོད་ཀྱི་ལབ་པ་ཡིན་ན་རྗེས་མ་རྒྱ་ནག་ནས་སྒོ་ཅིག་ཕྱེ་ནས་རང་སྐྱོང་གི་གནས་བབ་སྤྲད་འདོད་ཡོད་པ་ཡིན་ན་ང་ཚོ་ཚུར་འབྲེལ་བ་བྱེད་ས་གི་ལམ་ཁ་དང་སྒེའུ་ཁུང་ཟེར་ནས་རེད་སྒོ་ཡིན་ན་འདི་ཡོད་མ་རེད། བྱས་ཙང་གཉིས་ཀ་རྩོད་མཁན་དེ་དགོས་རེད་བསམ་གྱི་འདུག་དེ་ངས་དེ་ནམ་རྒྱུན་ཅིག་དབུ་མ་པ་དང་རང་བཙན་བར་ལ་མང་པོ་ཐུག་བསྡད་ཡོད་རེད། དེ་དུས་ང་དེ་ཅིག་གདམ་ག་མེད་པའི་གདམ་ག་ཅིག་གི་ཐོག་ལ་ཨ་ནི་བོད་མི་ནང་ཁུལ་ལ་ཅིག་བཤད་རེས་དང་ཅིག་མང་པོ་ཞིག་ཡོད་རེད། ད་མཚམས་མཚམས་སྐབས་རེ་སྐབས་རེ་སྡུག་གི་གཉེན་ཚན་ལ་རེ་བརྩི་གི་ཡོད་རེད། དེ་ཞེ་དྲག་མཐོང་ཚུལ་དེ་འདྲ་ཞིག་ཡོད། ཨ་ནི་རྒན་ལགས་ཀྱིས་འདི་གསུངས་སོང་། ང་ཚོ་ད་རྒྱ་ནག་གིས་ང་ཚོ་ལ་རང་སྐྱོང་གི་གནས་བབ་ཀྱི་ཅིག་གནང་ཡ་ལ་ཐེ་ཚོམ་དང་དོགས་པ་དང་ཞེད་སྣང་དངངས་སྐྲག་ཅིག་ཡོང་གི་རེད་ཟེར་གསུངས་སོང་། དེ་འདྲ་ཡིན་པ་ཡིན་ན་ཨ་ནི་འོ་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་ཨ་ནི་ཁོ་ཚོ་ལ་ཅིག་རྒྱུ་མཚན་མང་པོ་ཞིག་ད་ཡོད་ཀྱི་རེད། འོ་དེ་ག་རེ་ལ་བརྟེན་ནས་ཁོ་ཚོ་འདི་འདྲའི་དོགས་པ་ཡོང་གི་རེད། ཨ་ནི་དེ་ཚོའི་རྒྱུ་མཚན་དེ་ནས་ང་ཚོས་གཡོལ་ཐབས་སེལ་ལ་ཡང་ང་ཚོའི་ངོས་ནས་ཀྱི་ག་རེ་བྱེད་ཐུབ་ཀྱི་རེད། མི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་ཡང་ན་བོད་མི་ད་གང་ལྟར་སྤྱི་ཡོངས་རྣམ་པའི་ངོས་ནས་གང་ལྟར་ང་ཚོས་ཁོ་ཚོའི་དོགས་པ་སེལ་ལ་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད། དོགས་པ་སེལ་ལ་ད་མང་པོ་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། དཔེར་ན་རྒྱ་ནག་གཞུང་ལ་འདི་སྐུ་ཚབ་བཏང་ནས་གསལ་བཤད་དང་རབ་དང་རིམ་པ་གནང་ཡོད་རེད། སྙན་ཐོ་དེ་འདྲ་ཕུལ་ཡོད་རེད། དེ་འདྲས་ཅིག་དེ་ཡོད་རེད། ཨ་ནི་འདི་བ་འདི་ནས་ཨ་ནི་གཏམ་བཤད་དང་རྩོམ་མང་པོ་བྲིས་ཀྱི་ཡོད་རེད། ད་རྒྱ་ནག་གི་ཐེ་ཚོམ་དང་ཞེད་སྣང་དེ་ཚོ་སེལ་གྱི་ཆེད་དུ་རེད། ད་མང་པོ་ཅིག་བྱེད་བསྡད་པ་དེ་ཚོ་མུ་མཐུད་ནས་བྱེད་དགོས་རེད་ལ། ཨ་ནི་ད་གང་ཅི་ན་ངེད་ཀྱིས་དེ་ང་ཚོ་དེ་རྒྱ་བོད་གཉིས་རྩོད་རྙོག་སྐོར་ལ་ངས་དེ་PhD་བྱས་རོ། བྱས་ཙང་ད་བདེ་འཇགས་ཀྱི་གནད་དོན་ཡོད་རོ། དེ་གལ་ཆེན་པོ་ཞིག་སེ་ཀུ་རི་ཊི་ངས་གལ་ཆེན་པོ་ཞིག་མཐོང་གོ། དེ་དུས་སེ་ཀུ་རི་ཊི་ཟེར་དེ་ཁ་སོ་རེད། དེ་ནང་ལ་ཡང་ཨིན་སེ་ཀུ་རི་ཊི་ཌའི་ལེ་མ་ཟེར་ནས་ཡང་ཅིག་ཕ་རེམ་ཝརཀ་ཅིག་ཡོད་རེད་ད། ད་དེའི་ནང་ལ་ད་ཁ་སོ་ཨན་སར་ཊིན་ཊི་ཟེར་ཡོད་རོ། འདི་ད་ངས་འགྲེལ་བཤད་རྒྱབ་པ་ནང་བཞིན་འདི་གལ་ཆེན་པོ་ཞིག་རེད། ད་ཨན་སར་ཊིན་ཊི་ཟེར་དེ་སོ་སོའི་གི་ཁ་སོ་རུ་ཀུན་སློང་ག་ཚོད་ཡག་པོ་ཡོད་པ་ཡིན་ནའི་རོ། ཕར་ཕྱོགས་དེ་གི་སོ་སོ་ལ་ཀུན་སློང་ག་འདྲས་བཅང་གི་ཡོད་མེད་དང་། མ་འོངས་པ་ལ་ཀུན་སློང་ག་འདྲས་བཅང་གི་ཡོད་མེད་དང་། ཕར་ཕྱོགས་དེ་གི་ཚུར་བྱ་བ་ག་འདྲས་བྱས་ཡོང་བསམ་པའི་གི་ཅིག་ཐེ་ཚོམ་བྱོས་རོ། ཐེ་ཚོམ་འདི་དེ་ཁ་སོ་རེད། མི་གི་བསམ་བློ་དང་ཨ་ནི་ལས་ཀ་ལ་ཅིག་ཁ་ཕྱོགས་ངེས་བྱོས་རོ། དེ་ཤུགས་ཆེན་པོ་ཅིག་ཡིན་དུས་རྒྱ་ནག་གི་སེམས་ནང་ད་ང་ཚོའི་བོད་མི་གི་ད་ལྟ་རང་དབང་རྩོད་ཀྱི་འདུག་ག་ས་རང་སྐྱོང་རྩོད་ཀྱི་འདུག་སྐུ་མདུན་དང་བོད་མིའི་སྒྲིག་འཛུགས་ཀྱི། ཨ་ནི་ད་ལྟ་ཁོང་ཚོ་ལ་རང་སྐྱོང་གི་གནས་བབ་དེ་སྤྲད་པ་ཡིན་ན། ཨ་ནི་རྗེས་མ་ཨ་ནི་ཡང་ཁོང་ཚོས་ག་རེ་ལབ་ཡོང་ར། དེ་ལས་ཆེ་བའི་གི་རང་བཙན་དང་དེ་འདྲའི་རྩོད་ཡས་ཀྱི་ད་རྡོབ་རྒྱག་འདྲ་བོ་ཅིག་བེད་སྤྱོད་བྱས་ནས། དེ་འདྲའི་གི་ད་ཐེ་ཚོམ་འདི་ད་ཝང་ལི་ཤོང་ལ་སྔ་མ་99ལོ་ལ་དེ་ཚོ་བྲིས་ཀྱི་ཡོད་རེད་ད། བྱས་ཙང་དེ་འདྲ་ཡོད་དུས་ད་དེ་ཚོ་ལ་ད་ཁ་སོ་རེད། འདི་གི་ཐེ་ཚོམ་དང་ཞེད་སྣང་དེ་ཚོ་སེལ་ཆེད་དུ་ད་མུ་མཐུད་ནས་བྱེད་དགོས་བསམ་གི་འདུག་ད་ལྟ་གི་རྒྱ་ནག་གི་འགོ་ཁྲིད་དང་དེ་ཚོའི་གི་སེམས་ནང་ལ་ཤོང་གི་མེད་པ་ཡིན་ནའི། ལོ་10 15 20གི་རྗེས་ལ་ཨ་ནི་ཡང་རྒྱ་ནག་ལ་འགོ་ཁྲིད་གསར་པ་དེ་འདྲ་སླེབས་ཀྱི་རེད། ཨ་ནི་རྒྱ་ནག་ནང་ལ་ཆབ་སྲིད་ཀྱི་འགྱུར་བ་དེ་འདྲ་ཐེབས་སྲིད་ཀྱི་རེད། ད་གང་ཅི་ད་ལྟ་ང་ཚོ་བོད་ཀྱི་གནས་སྟངས་འདི་ཐབས་སྐྱོ་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་ནང་ལ་ཡང་ཅིག་ཆབ་སྲིད་ཀྱི་ལམ་ལུགས་འདི་ད་ག་ཚོད་རེད། དམ་པོ་ཡོད་རེད་དེ། ཡིན་ནའི་རིག་གནས་གསར་བརྗེ་དང་ཅིག་ཕྱི་ལོ་1970དོན་གྲངས་དང་དེ་ཚོ་དང་བསྡུར་བ་ཡིན་ན་རོ། ད་རྒྱ་ནག་གི་སྤྱི་ཚོགས་ནང་ལ་རང་དབང་དེ་ཆེ་རུ་ཞེ་པོ་ཆེ་རུ་ཕྱིན་ཡོད་རོ། ད་དེ་ཁ་ཕྱོགས་བཟོ་རུ་དེ་ད་མགྱོགས་མྱུར་བཟོ་རུ། འདི་དེ་ད་ང་ཚོའི་འདོད་པ་ཁེངས་པ་ཅིག་ད་ཡོང་གི་ཡོད་མ་རེད་མ་གཏོགས་ནས་ཁ་ཕྱོགས་དེ་རང་དབང་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ད་རྒྱ་ནག་ནང་སྤྱི་ཚོགས་ནང་ད་ཡིན་ནའི་བོད་ཀྱི་ཐོག་ལ་ག་དུས་ཡིན་ནའི་རྗེས་ལུས་ཡོད་རེད། སྲིད་བྱུས་འགྱུར་བ་ཐེབས་པ་ཡིན་ན། རྒྱ་ནག་རྒྱལ་ཡོངས་ལ་སྲིད་བྱུས་ཐེབས་དུས་རོ། བོད་དང་ད་དེ་རྩོད་རྙོག་ཡོད་པའི་ས་ཆ་དེ་ཚོ་ལ་སྲིད་བྱུས་དེ་ཚོ་ལག་བསྟར་བྱེད་སྟངས་ཅིག་ཡོད་རོ། ད་སྲིད་བྱུས་འགྱུར་བ་ཐེབས་པའི་གི་ཁེ་ཕན་དང་དེ་ཚོ་ག་དུས་ནས་རྗེས་ལུས་དེ་ཐེབས་ཀྱི་ཡོད། བྱས་ཙང་ད་ལོ་མང་པོའི་རྗེས་ལ་ད་བཟང་ཕྱོགས་ཀྱི་འགྱུར་བ་དེ་འདྲ་ཐེབས་སྲིད་རོ། ཐེབས་པ་ལ་བརྟེན་ནས་ཨ་ནི་རྒྱ་ནག་ནང་ལ་ཨ་ནི་བོད་མིའི་གི་རྩ་དོན་དང་ཐོབ་ཐང་རྩོད་ཡས་ཀྱི་ད་ཆབ་སྲིད་ཀྱི་ས་ཆ་ཅིག་རོ། འདི་ཆེ་རུ་ཆེ་རུ་འགྲོ་སྲིད་པ་རེད་བསམ་འདུག། ད་ད་རིང་གི་གཏམ་བཤད་ལས་རིམ་འདི་འདུག་སེ་ད་ག་རང་འདུག་མཇུག་བསྡུ་ཡིན། ཌོག་ཊར་ཚེ་རིང་སྟོབས་རྒྱལ་ལགས་ཨ་ནི་ད་ལྟ་ཁྱེད་རང་གི་ད་མཛད་བྲེལ་ཆེ་བའི་ངང་ནས་ཨ་ནི་འདི་འདུག་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམས་ལ་གཏམ་བཤད་གནང་བར་ཕེབས་པ་དང་ཉམས་ཞིབ་པ་རྣམས་ལ་གོ་བསྡུར་ལྷུག་པོ་བྱུང་བ་དེ་ལ་ཨ་ནི་མཛད་བྲེལ་ཚང་མ་ཚང་མ་ནས་འདུག་ཐུགས་རྗེ་གནང་ཞུ་ཡིན། དེ་ནས་རྗེས་མ་ད་ལྟ་ཕྱི་ཟླ་8པའི་ཚེས་6ཉིན་ནི་ལྷག་དཀར་གྱི་གཏམ་བཤད་ལས་རིམ་ནང་ཨ་ནི་བསྟན་འཛིན་ནོར་རྒྱས་ལགས་ཀྱིས་རེ་ཕ་རེན་སིང་དང་སའི་ཊེ་ཤན་སྐོར་ལ་འདུག་གཏམ་བཤད་གནང་ཡ་རེད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། འདི་རི་ཀོར་ཌིང་འདི། ང་ལ་ཀོ་པི་ཅིག་གནང་ཐུབ་ར། ག་གི། དེ་རི་ཀོར་ཌིང་ཅིག་ཨོ་ཡིན། འདི་ང་ཚོ་དེ་ཨི་མེལ་ཕུལ་ཤག་ཨི་མེལ་ང་ཚོ་དེ་དྲ་རྒྱའི་ནང་ལ། ལགས་སོ། tibetpolicy.